of bodhicitta and thinking that one is going to attain a state of enlightenment, by all means, as to liberate, to benefit all sentient beings. ད་ནི་མཆོད་བསྟོད་ཚར་ནས། ང་རྒྱལ་དང་གསལ་སྣང་སྒྲུབ་པ་ཟེར་བསྐྱེད་རིམ་སྒོམ་ཡ་དེ་རེད། བསྐྱེད་རིམ་སྒོམ་པ་ལ་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བརྟེན་པའི་རྒྱུ་ལས་བྱུང་བའོ་ཟེར་ཡ་གི་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒྲུབ་ལུགས་དེ་ཞི་གནས་སྒྲུབ་ལུགས་ལྟེ་བ་དེ་དེ་རེད། ཞི་གནས་སྒྲུབ་པ་དེ་ལྷ་སྐུ་ལ་དམིགས་ནས་ཞི་གནས་སྒྲུབ་ན། བསྐྱེད་རིམ་རགས་པ་བརྟན་པ་སྔོན་ལ་སྒྲུབ། ཨ་ནི་བསྐྱེད་རིམ་ཕྲ་མོ་ལ་བརྟེན་ནས་ལྷག་མཐོང་སྒྲུབ་བྱེད་ཡ་ཞིག་ཡིན་པ་རེད་དེ། ད་དེ་ད་རིང་ཞི་གནས་སྒྲུབ་ལུགས་ཞུ་མི་དགོས་པ་ཡིན། So after making the offering, the usual offerings, then there's the offering of the praise, and after that there's the stage where one goes to develop the special pride of being in the divine form, and as well as the clarity of the deity, and which could be combined with the meditation to achieve calm abiding of the mind, with abandoning the five faults, and as well as applying eight favorable conditions, and through that one, by concentrating on the figure, on the form of the deity, one develops stability on the gross aspect of the generation, and then also there is a way to achieve special insight based on subtle meditation on the generation stage. ཞི་གནས་ཡག་པོ་ཅིག་སྒོམ་གྱི་ཡིན་ན། སླར་ཡང་འཇམ་མགོན་བླ་མའི་གསུང་གི་ཐོག་ལ་ཡག་པོ་ཅིག་ཁྲིད་ནས། འཕགས་པ་ཐོགས་མེད་ཤིང་རྟ་ཆེན་པོའི་གཞུང་འཇམ་མགོན་བླ་མས་གསུང་ཡག་གི་རྩ་བ་འདྲ་བོ་དེ། ཨ་ནི་དབུས་མཐའ་དང་ཉན་ས་དང་ཀུན་བཏུས་དང་སྒོམ་རིམ། ཀ་མ་ལ་ཤཱི་ལའི་སྒོམ་རིམ་བར་པ་ལ་སོགས་པ་ལས་པའི་ཁུངས་བྱས་ནས་གསུངས་ཡོད་རེད་དང་། དེ་ཚོ་རྒྱས་ཤིང་རྒྱས་པ་ཡག་པོ་ཅིག་ཕར་མཛུབ་ཁྲིད་བྱས་ནས་ངེས་ངེས་ཏག་ཏག་ཅིག་མ་བཟོ་བ། ཨ་ནི་ཞི་གནས་བཅོས་མེད་ཅིག་སྒྲུབ་ཐུབ་ཀྱི་མ་རེད། So, if one would like to achieve calm abiding of the mind, then one has to study the different presentations of great master Lama Tsongkhapa based on many great works in the past, such as like the works by Asanga, and as well as the great work by Kamalashila, which is the middle stage of meditation to achieve calm abiding of the mind. If one doesn't study those precisely, there's no way to achieve a perfect calm abiding of the mind. དེ་མ་ཡིན་པ་པའི་ཞི་གནས་སྒྲུབ་ཚུལ་ཞེ་པོ་ཡིན་ཟེར་བའི་གདམས་ངག་པའི་ཞེ་དྲག་པའི་ཟབ་པོ་ཡིན་ཅེས་མཆོག་ཏུ་གྱུར་པ་ཡིན་ཟེར་ཅེས་སྒོམ་མཁན་ཚོ་ལ་མི་ཚེ་ཧྲིལ་པོ་དེ་ལ་བརྩོན་འགྲུས་བྱས་ནས་ཡང་ཏིང་ངེ་འཛིན་གོལ་ས་མ་ཤོར་བ་རྣམ་དག་སྐྱེས་པ་ཅིག་ད་ཅང་ཨ་ཡོད་ན་བསམ་པ་རུ་ཅིག་སྲིད་མཐའ་འགྲོ་བ་ཅིག་མ་གཏོགས་དཀོན་པོ་ཡོད་རེད། And even those who sort of devote all of their life in meditation simply to achieve calm abiding of the mind, it's difficult to achieve this, and even to develop a certain powerful meditative stabilization is very rare to be found. ད་ཞི་གནས་དངོས་གནས་དྲང་གནས་ཀྱི་ཞི་ལྷག་སྒྲུབ་ཡོད་ན། ལམ་རིམ་ཆེན་མོའི་ཕར་ཕྱིན་ཐ་མ་གཉིས་ཀྱི་སྐབས་དང་ལམ་རིམ་འབྲིང་པོ་གི་འོ་དེའི་སྐབས་ལ་ལྟ། ཨ་ནི་ཁུངས་ཀྱི་གང་ག་དེ་ན་ཡོད་རེད། དཔེ་ཆ་མང་པོ་ལྟ་མི་དགོས་ཀྱི་དེ་ཐོག་ལ་བྲིས་ཡིན་ནས་ཡག་པོ་ཡོང་གི་རེད། So, if somebody would be interested in achieving this calm abiding of the mind, then he should study the part of the Gradual Path to Enlightenment by Lama Tsongkhapa, the long version, which contains special methods to achieve this samatha, this mental quiescence, and as well as the special insight. And also, there's another way to achieve that, to study precisely the medium-sized Lamrim by Lama Tsongkhapa. དེ་འདྲ་རེད། ད་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒྲུབ་ཚུལ་དེ་གཙོ་བོ་དེ་རེད། དེ་ཁ་སང་དེ་བ་ཡོད་པའི་ཞིབ་ཕྲ་རུ་བཤད་ཚར་རེད། ད་རིང་འདི་ཡ་ད་ལུང་ཙམ་གྱིས་འགྲིག་གི་རེད་ཡ། Actually, His Holiness had already explained to achieve calm abiding of the mind based on the abandoning the five faults of the mind and to use eight favorable factors, and this has already been explained. དེ་ལྟ་བུའི་སྒྲུབ་ཚུལ་ཁྱད་འཕགས་ལུང་རིགས་བྱེ་བའི་རྒྱ་མཚོ་དང་བཅས་པ་མཆིས་པར་བྱང་ཆུབ་ལམ་རིམ་ཆོས་ཀྱི་འབྲེལ་མེད་སོགས་ལས་གསལ་བར་བྱ་ཞིང་། བྱ་ཡི་འདིར་ཐམས་ཅད་བཀོད་པ་མི་ལང་ལ། འོན་ཀྱང་གནད་ཀྱི་སྙིང་པོ་ཙམ་བསྐྱེད་རིམ་དང་སྦྲགས་ནས་འཆད་པར་བྱེད་ན། ཏིང་ངེ་འཛིན་སྒོམ་པའི་སྔ་རོལ་དུ་ཏིང་ངེ་འཛིན་ལ་འཇུག་ཏུ་མི་སྟེར་བའི་ལེ་ལོ་ཉེས་པ་ཡིན་པས། དེའི་གཉེན་པོ་འདུ་བྱེད་བརྒྱད་ལས་པའི་ཏིང་ངེ་འཛིན་གྱི་ཡོན་ཏན་བཀོད་ནས་ བསམ་པའི་དད་པ་བསྐྱེད། དེ་ནས་དེ་ལས་པའི་དོན་གཉེར་གྱི་འདུན་པ་དང་། དེ་ལས་རྩོལ་བའི་བརྩོན་འགྲུས་དང་། དེ་ལས་རྩོལ་བའི་འབྲས་བུ་ཤིན་སྦྱངས་སྐྱེ་ཞིང་དེའི་ལེ་ལོ་རྩ་བ་ནས་ལྡོག་པར་བྱེད། ལས་དང་པོ་བར་དེ་ལྟ་བུའི་ཤིན་སྦྱངས་མེད་ཀྱང་དད་པ་དང་འདོད་པ་སོགས་ཀྱིས་ལྡོག་དགོས་ལ། དེ་ཡང་ཏིང་ངེ་འཛིན་གྱི་ཡོན་ཏན་ལ་རིན་ཆེན་ཕྲེང་སོགས་ལས་གསུངས་པ་ལྟར་སྒོ་དུ་མ་ནས་བསམས་ཏེ་སྤྲོ་བ་བསྐྱེད་པ་གནད་ཆེ། དེ་ལྟ་བུའི་ལེ་ལོ་ལྡོག་པར་ནུས་པའི་ཏིང་ངེ་འཛིན་ལ་འཇུག་པའི་ཚེ་གདམས་ངག་བརྗེད་པའི་ཉེས་པ་ཡིན་པས་དེའི་གཉེན་པོར་དྲན་པ། ཞེས་གསུངས། དེ་བས་གདམས་ངག་ནི་འདིར་དམིགས་རྟེན་དང་བརྗེད་པ་ནི་འཛིན་འགྱུར་གྱི་དཔེ་ཆ་བློ་ཡུལ་ནས་བརྗེད་པ་ལྟ་བུ་མ་ཡིན་པར་དམིགས་རྟེན་དྲན་པའི་སྒོ་ནས་ཤོར་བ་ལ་བྱ་དགོས། དམིགས་རྟེན་ཡང་ཐུན་མོང་བའི་སྐབས་སུ་མཁས་པའི་དམིགས་པ། ཁྱབ་པའི་དམིགས་པ། སྐྱེས་པ་རྣམ་སྦྱོང་གི་དམིགས་པ། ཉོན་མོངས་རྣམ་སྦྱོང་གི་དམིགས་པ་སོགས་དུ་མ་གསུངས་ཤིང་། ལྷག་པར་སངས་རྒྱས་པའི་རྗེས་སུ་དྲན་པའི་ཕྱིར་ཐུན་མོང་གི་སྐོར་ལ་དམིགས་པ་སོགས་དང་། དགའ་ལྡན་ཕྱག་རྒྱ་ཆེན་པོ་ལ་སེམས་གསལ་རིག་ལ་དམིགས་པ་གསུངས་མོད། བསྐྱེད་རིམ་བྱེད་པའི་སྐབས་འདིར་ལྷ་སྐུ་ཉིད་ལ་དམིགས་རྟེན་དུ་བྱ་དགོས། དེས་ན་དམིགས་རྟེན་འཚོལ་བ་ལ། རང་རྗེ་བཙུན་མར་གསལ་བའི་དབུའི་གཙུག་ཏོར་ནས་པད་ཟླའི་གདན་གྱི་བར་འདི་ནས་འདི་ལྟ་བུ་སྙམ་དུ་རྣམ་པ་རེ་རེ་ནས་དཔྱོད་པའི་དཔྱད་སྒོམ་དང་། ཡང་པད་ཟླ་ནས་ཡར་དབུའི་གཙུག་ཏོར་གྱི་བར་དུ་དེ་བཞིན་དུ་བྱས་ཏེ་ད་དཔྱད་སྒོམ་ཁ་ཡར་རེ་བྱས། ལས་དང་པོ་བས་སྐུ་ཡི་རྣམ་པ་ཐམས་ཅད། སྐུ་ཡི་རྣམ་པ་ཆ་ཐམས་ཅད་ནས་གསལ་བའི་གསལ་སྣང་ཐོན་དཀའ་ཡང་། དབུ་དང་ཕྱག་དང་ཞབས་དང་སྐུ་ཡི་དབྱིབས། བྱིངས་སོགས་ཆ་ཤས་ཙམ་བློ་ཡུལ་དུ་ཤར་ན། དམིགས་རྟེན་རྙེད་པ་ཡིན་པས་དེ་ལས་གསལ་དུ་མི་རེ་བ་དེ་ཀས་ཆོག་ཤེས་པ་བྱས་ནས་དྲན་པའི་འཛིན་སྟངས་དང་འབྲེང་བ་ཐོ་རེ་བཟུང་སྟེ་བྱིང་རྒོད་ཀྱི་དབང་དུ་མ་ཤོར་བར་རྩེ་གཅིག་ཏུ་འཇུག་པའི་འཇུག་སྒོམ་ལ་བརྟེན་ནས་གནས་ཆ་དྲུག་ཡང་མི་གསལ་བར་སོང་ན་ལྷ་སྐུའི་ཆ་རེ་ཆ་གང་གསལ་བ་བཟུང་ཞིང་། དེ་ཡང་མི་གསལ་ན་གོང་ལྟར་དཔྱད་སྒོམ་བྱས་པའི་གསལ་ན་གསལ་ཆ་འདོན། གསལ་བ་ན་འཇུག་སྒོམ་གྱི་གནས་ཆ་འགྲུབ་པ་སྟེ། དེ་ལྟར་བས་མར་བསྐྱངས་དེ་ལྟར་བསྒོམས་པའི་ཚེ་བྱིང་རྒོད་གཉིས་ཉེས་པ་ཡིན་པས་དེའི་གཉེན་པོ་ཤེས་བཞིན་བསྐྱེད་པ་སྟེ། དེ་ཡང་བྱིང་རྒོད་སྐྱེས་མ་ཐག་ཤེས་བཞིན་བྱས་པས་རིག་པར་བྱས་ཏེ་སྤོང་བ་ཡིན་ཞིང་། དེ་ལ་དེ་དག་གི་མཚན་ཉིད་ཤེས་པ་གལ་ཆེ་བས་དགོས་པ་ནི་སེམས་འདོད་ཆགས་ཀྱི་ཡུལ་ལ་འཕྲོ་བ་སྟེ། དེ་ཡང་དམིགས་རྟེན་མ་ཤོར་བར་འཕྲོ་བ་རྒོད་པ་ཕྲ་མོ་དང་། ཤོར་ནས་འཕྲོ་བ་རྒོད་པ་རགས་པ་ཡིན་ནོ། ཡང་ཞེ་སྡང་དང་གཏི་མུག་གི་ཡུལ་ལ་འཕྲོ་བ་སོགས་ནི་རྒོད་པ་མིན་ཡང་འཕྲོ་བ་ཡིན་པས་ཏིང་ངེ་འཛིན་ལ་བར་དུ་གཅོད་ན། དེ་ཡང་དེ་ལྟར་འཕྲོ་བ་ནི་ཆེས་ཉུང་བའི་རྒོད་པ་ཉིད་གཙོ་བོར་གསུངས་སོ། ལུས་ལྕི་ཞིང་དམིགས་པ་མི་གསལ་ལ་གཉིད་བྲོ་བའི་རྣམ་པ་ལྟ་བུ་བྱུང་བ་ནི་རྨུགས་པ་དང་། དམིགས་རྟེན་ལ་གསལ་ཆ་དང་གནས་ཆ་ཡོད་ཀྱང་དྭངས་ཆ་མེད་པ་སེམས་ལ་མུན་པ་བབས་པ་ལྟ་བུ་ནི་བྱིང་བ་རགས་པ་དང་། གསལ་ཆ་དང་དྭངས་ཆ་གནས་ཆ་སོགས་ཡོད་ཀྱང་འཛིན་སྟངས་དྭངས་འབྲིང་ངེས་པ་མེད་པ་ལྷོད་ཤིག་གེ་འགྲོ་བ་ལྟ་བུ་ནི་བྱིང་བ་ཕྲ་མོར་ཤོར་བ་ཡིན་ལ། དེ་ལྟར་རྒོད་པ་ཕྲ་རགས་དང་བྱིང་རྨུགས་རགས་པ་རྣམས་རྟོགས་སླ་ཡང་བྱིང་བ་ཕྲ་མོ་ནི་ཤིན་ཏུ་རྟོགས་པར་དཀའ་བས་འཇམ་མགོན་བླ་མའི་ལེགས་བཤད་དང་མཇལ་བའི་དགོངས་ཆེན་མང་པོ་ཞིག་གིས་འདི་ལ་གནས་ཆ་དང་གསལ་ཆ་ཡོད་པའི་སྐྱོན་དགོངས་སྐྱོན་མེད་དུ་འཁྲུལ་བ་དང་། སྣ་བུག་གི་རླུང་རྒྱུ་བ་ཡང་ཆད་པས་རྫོགས་རིམ་གྱི་རླུང་དབུ་མར་ཐིམ་པ་དང་ནོར་བ་ཆེས་མང་ངོ་། དེ་ལྟར་བྱིང་བ་ཕྲ་མོ་ཤོར་ན་ནི་བརྗེད་ངས་ཇེ་ཆེར་ཇེ་ཆེར་འགྱུར་བ་དང་། ཆོས་རབ་དང་རྣམ་འབྱེད་ཤེས་རབ་རྟུལ་དུ་རྟུལ་དུ་སོང་ནས་ཚེ་ཕྱི་མ་ལྟ་ཅི་ཚེ་འདི་ཉིད་ལའང་དྲན་ཤེས་ཅུང་ཟད་ཡོད་པ་དེ་ཡང་ཉམས་ནས། དེ་ཡང་ཉམས་ཉམས་ནས་དུད་འགྲོ་ལྟར་ཅི་ཡང་མི་ཤེས་པའི་བླུན་རྨོངས་སུ་གྱུར་པར། བླུན་རྨོངས་སུ་གྱུར་པ་བ་གམ་སོགས་སུ་ཁོའི་མཐོང་ཐོས་ཀྱི་ཡུལ་དུ་གྱུར་པའང་འགའ་རེ་སྣང་ངོ་། ད་དེ་ཚོ་ཁ་སང་ཞུ་བ་ནང་བཞིན་རེད། བྱིང་བ་སྒོམ་རྒྱབ་བསྡད་ན་ཞག་པོ་ཁ་ཤས་རིང་ལ་བའི་སྒོམ་རྒྱབ་རྒྱུ་ཡོད་རེད། རླུང་བསྒོམས་པའི་སྒང་ལ་བྱིང་བ་ལ་སྒོམ་རྒྱབ་བསྡད་ན་ཞག་པོ་ཁ་ཤས་དབུགས་སྣ་ཁུག་གི་དབུགས་ཆད་འགྲོ་བ་ཡང་ཡོད་རེད། རེད་དེ་བྱིང་བ་བསགས་ནས་སྒོམ་དུས་ལྟོ་བ་འགུལ་སྐྱོད་རྒྱག་དགོས་རེད། དེ་འདྲའི་བྱིང་བ་སྒོམ་བསྡད་པ་ཡིན་ན་དུད་འགྲོ་བྱེད་ཡག་དང་ཚེ་འདི་ལ་ཤེས་རབ་ཞན་རུ་འགྲོ་ཡག་སྐྱེ་བ་ཕྱི་མ་དུད་འགྲོ་འདྲ་པོ་ལྐུགས་པ་འདྲ་པོ་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡོད་ཡིན་ཙང་། ཡིན་གཅིག་མིན་གཅིག་གི་ཏིང་ངེ་འཛིན་སྒོམ་གྱི་ཡིན་ན། སེམས་དེ་ལ་བའི་གསལ་ཆ་ངར་འདོན་པ་དེ་གཙོ་ཆེ་བ་རེད། So, དེ་ལ་བའི་གཟབ་གཟབ་བྱིང་ཟོན་བྱེད་པ་དེ་གཙོ་ཆེ་བ་བྱུང་ཡོད་རེད། So, one has to be very careful with respect to the very subtle type of the lethargy that arises in one's state of mind, and sometimes it's possible even to remain many days in that meditation with respect to the arising of this subtle type of mental lethargy and connect with the wind, and sometimes even the breathing also ceases through this. And if one would do like that with arising of this subtle type of mental lethargy, then one loses intelligence, and also one accumulates imprints to take very unfavorable rebirths like animals, and so through this that one becomes more sort of more stupid. And so, on the other hand, if one would like to achieve a very perfect type of meditative stabilization, then one should try to develop the best possible, the clarity, in order to make one's mind free from those, the different agitations. དེས་ན་ཤེས་བཞིན་གྱི་རྟོག་པ་སྤྱང་པོའི་བྱིང་རྒོད་གང་དུ་ཤོར་བ་སྐབས་དང་སྐབས་སུ་ལེགས་པར་བརྟགས་ནས། གང་དུ་ཤོར་བ་དེའི་གཉེན་པོ་ལ་འཇུག་པ་དེའི་འཕྲལ་ཉིད་དུ་བྱ་དགོས་སོ། དེའི་འོག་ཏུ་བྱིང་རྒོད་གང་རུང་བྱུང་བའི་ཚེ་ན། གཉེན་པོ་མངོན་པར་འདུ་མི་བྱེད་པ་ཉེས་པ་ཡིན་པས། དེའི་གཉེན་པོ་མངོན་པར་འདུ་བྱེད་པའི་འདུ་བྱེད་སེམས་པ་བསྟེན་དགོས་ལ། དེ་ལྟར་འདུ་བྱེད་སེམས་པ་བསྟེན་པའི་གཉེན་པོ་ཇི་ལྟར་འདུ་བྱ་བ་ནི། རྒོད་པ་ཕྲ་མོ་བྱུང་ན་འཛིན་སྟངས་ཅུང་ཟད་དྲི་མི་བྲལ་བའི་སྐྱོན་ཡིན་པས། ཐུན་དང་དམིགས་པ་གཏོང་མི་དགོས་པར་འཛིན་སྟངས་ཅུང་ཟད་ལྷོད་ཙམ་བྱས་ཀྱང་། དེ་ལྟར་བྱས་ཀྱང་རྒོད་པ་མི་ཆོད་ན་ཅུང་རགས་པ་ཡིན་པས། དེ་རེ་ཞིག་ཐུན་མ་བཏང་བར་དམིགས་པ་བཏང་སྟེ། རྒོད་པ་ནི་སེམས་འཕང་མཐོ་བ་ལས་བྱུང་བ་ཡིན་པས། སེམས་ཞུམ་པའི་དམིགས་པ་བསྟེན་དགོས་ལ། དེ་ནས་སྐྱེས་བུ་ཆུང་འབྲིང་ལས་བྱུང་བ་ལྟར་སྐྱེ་བའི་མི་རྟག་པ་དང་སྡུག་བསྔལ་བའི་དམིགས་པ་ཡང་ཡང་བསམས་ནས་སེམས་ཞུམ་པར་གྱུར་པའི་རྒོད་པ་ཆོད་ལ། དེས་ཀྱང་མ་ཆོད་ན། རྒོད་པ་བཙན་ཐབས་སུ་གཅོད་པའི་གདམས་པ་དང་། དབུགས་འབྱུང་རྔུབ་ལ་དམིགས་པ་དང་། འདི་གའི་ཕྲ་ཐིག་བསྒོམ་པ་སོགས་བྱའོ། རྒོད་པ་ཆོད་པ་ན་རྩ་བའི་དམིགས་རྟེན་ཉིད་ལ་འཇུག། དེ་ལྟར་བྱས་ཀྱང་མི་ཆོད་པའི་རྒོད་པ་བྱུང་ན་རྒོད་པ་ཤིན་ཏུ་རགས་པ་ཡིན་པས། ཨུ་ཚུགས་མི་བྱ་བར་རེ་ཞིག་ཐུན་བཏང་སྟེ། ངལ་གསོ་ནས་སླར་འཇུག་པར་བྱ་དགོས། ཡང་སེམས་དམིགས་པ་ལ་གཏོད་པའི་ཚེ་ན་གསལ་ཆ་དང་གནས་ཆ་ཡོད་ཀྱང་། གསལ་ཆའི་ངར་མེད་པའི་འཛིན་སྟངས་ལྷོད་ཤིག་གེ་བ། ལྷོད་ཤིག་ཤིག་པ་བྱུང་ན་བྱིང་བ་ཕྲ་མོ་ཡིན་ལ། བྱིང་བ་ཕྲ་མོ་ནི་འཛིན་སྟངས་ཅུང་ཟད་ལྷོད་པས་བྱུང་བ་ཡིན་པས། དམིགས་པ་དང་ཐུན་གཏོང་མི་དགོས་པར་འཛིན་སྟངས་དྲན་ཙམ་དྲན་ཙམ་བྱས་པས་བྱུང་བ། དེས་ཀྱང་བྱིང་བ་ཆོད། བྱིང་བ་མ་ཆོད་ན་ཅུང་ཟད་རགས་པ་ཡིན་པས། ཐུན་མ་བཏང་བར་རེ་ཞིག་དམིགས་པ་བཏང་སྟེ། བྱིང་བ་ནི་སེམས་ཞུམ་པ་ལས་བྱུང་བ་ཡིན་པས། སེམས་གཟེངས་བསྟོད་པའི་ཐབས་བྱ་དགོས། དེ་ནས་བསྟན་བཅོས་དོན་གཞན་གཉིས་ཀ་ཐོབ་ཚུལ་དང་། སྐྱབས་ཡུལ་གྱི་ཡོན་ཏན་ཁྱད་པར་ཅན་དྲན་པ་དང་། སེམས་བསྐྱེད་ཀྱི་ཕན་ཡོན་དྲན་པ་དང་། ཏིང་ངེ་འཛིན་གྱི་ཡོན་ཏན་དྲན་པ་རྣམས་བྱ། དེས་ཀྱང་མ་ཆོད་ན། བྱིང་བ་བཙན་ཐབས་སུ་གཅོད་པའི་གདམས་ངག། རླུང་སེམས་ནམ་མཁའ་དང་བསྲེས་པའི་མན་ངག་དང་། འདི་གའི་ཕྲ་ཐིག་བསྒོམ་པ་རྣམས་ཉམས་སུ་ལེན། བྱིང་བ་ཆོད་པ་ན་རྩ་བའི་དམིགས་རྟེན་ལ་འཇུག། དེ་ལྟར་བྱས་ཀྱང་མ་ཆོད་ན་ཤིན་ཏུ་རགས་པ་ཡིན་པས། རེ་ཞིག་ཐུན་བཏང་སྟེ་ཁམས་བསིལ་བ་དང་སྣང་བ་གསལ་པོ་དང་རྒྱང་རིང་པོའི་རི་མགོ་མཐོན་པོ་ལ་ལྟ་བ་སོགས་བྱའོ། དེ་ལྟར་བྱིང་བ་ཆོད་ནི་བས་བྱིང་། དེ་ལྟར་བྱིང་བ་ཆོད་ནི་བས་བྱིང་། ཡང་དེ་དག་གིས་བས་བྱིང་བ་ཆོད་པས། བྱིང་བ་ཆོད་པ་ན་ཐུན་ལ་འཇུག་པར་བྱ། དེ་ལྟར་འཁྲུལ་རྒོད་རགས་པ་དང་བྱིང་བ་རགས་པ་རྣམས་ངོ་ཆོད་སླ་ཡང་བྱིང་བ་ཕྲ་མོ་ནི་ཤིན་ཏུ་ངོ་ཆོད་དཀའ་བས་ཉམས་མྱོང་ལ་ཀ་ར་སྟེ་བས་ལེགས་པར་བརྟག་དགོས། ཡང་དེ་ཡང་ཏིང་ངེ་འཛིན་བཅོས་མིན་དང་བྱིང་བ་ཕྲ་མོ་གཉིས་ཀྱི་བར་ལ་གསལ་ཆའི་ངར་ཡོད་མེད་ཀྱི་ཁྱད་པར་ཙམ་ལས་མེད་ཅིང་། གསལ་ཆའི་ངར་ཐོན་པ་ཞེས་པ་ཡུལ་དམིགས་རྟེན་དམིགས་རྟེན་གྱི་གསལ་ཆ་ལས་དང་པོ། གསལ་ཆ་ལས། གསལ་ཆ་ལས་དང་པོ་བ་ལས་དང་པོ་བ་ལ། ཐོན་ཐབས་མེད་པས་ཡུལ་དམིགས་རྟེན་གྱི་གསལ་ཆ་ལ་མི་བྱེད་ཅིང་། འདི་ཡི་གསལ་ཆ་ཞེས་པ་ནི་ཡུལ་ཅན་སེམས་ཀྱི་གསལ་ཆ་ལ་བྱེད་དགོས་ཏེ། ལམ་རིམ་ཆེན་པོ་ལས་སྒོམ་རིམ་བར་པ་ལས་ཀྱང་། དེས་ན་བྱིང་བ་ཞི་བར་བྱས་ནས་ཅི་ནས་ཀྱང་། དམིགས་པ་དེ་ཉིད་སེམས་ཀྱིས་ཤིན་ཏུ་གསལ་བར་མཐོང་བར་འགྱུར་བ་དེ་ལྟར་བྱའོ་ཞེས་གསུངས། སེམས་ཀྱིས་གསལ་བར་མཐོང་བ་ཞེས་གསུངས་པ་དེ་ཡུལ་གསལ་བ་ཙམ་ལ་མི་ཟེར་གྱི། བློ་ཡི་འཛིན་སྟངས་ཤིན་ཏུ་གསལ་ཞིང་དྭངས་པ་ལ་ཟེར་བ་ཡིན་ནོ་ཞེས་གསུངས་པ་ལྟར། དམིགས་རྟེན་གྱི་གསལ་ཆ་ཐོན་མིན་ཇི་ལྟར་ཡང་ཡུལ་ཅན་གྱི་སེམས་གསལ་ཆའི་ངར་དང་ལྡན་པའི་འཛིན་སྟངས་དྭངས་འབྲིང་བ། དྭངས་འབྲིང་བ་གཉིས་མ་ཤོར་བར་བྱ་བ་ནི་གནད་ཀྱི་དོན་པོ་ཡིན་ནོ། དེ་ཡང་འཛིན་སྟངས་འདི་ཙམ་ལྷོད། འདི་ཙམ་ལྷོད་ན་བྱིང་བ་དང་བྱིང་བ་སྐྱེ་བར་འདུག་སྙམ་པ་ལས་ཅུང་ཟད་སྒྲིང་། འདི་ཙམ་སྒྲིང་ན་རྒོད་པ་སྐྱེ་བར་འདུག་སྙམ་པ་ལས་ཅུང་ཟད་ལྷོད། དེ་ལྟར་བྱིང་རྒོད་དུ་མ་ཤོར་བའི་སྒྲིང་། སྒྲིང་ལྷོད་ཀྱི་མཚམས་རིམ་པ་ན་གནས་ཆ་འཚོལ། གནས་ཆ་ཅུང་རིང་གཅིག་བྱིང་སུན་བྱས་ཏེ་གསལ་ཆའི་ངར་འདོན། གསལ་ཆ་ཅུང་རིང་གཅིག་རྒོད་སུན་བྱས་ཏེ་གནས་ཆ་འཚོལ། དེ་ལྟར་བྱིང་རྒོད་ཕྲ་མོ་ཙམ་གྱི་དབང་དུ་མ་ཤོར་བའི་གསལ་ཆའི་ངར་དང་ལྡན་པའི་གནས་ཆ་བརྟན་པོ་སྒྲུབ་པ་ལ་རྩེ་གཅིག་ཏུ་འགྲུས་པར་བྱའོ། མདོར་ན་རྒོད་པར་མ་ཤོར་ན་འཛིན་སྟངས་གང་སྒྲིང་བ་ཉིད་ལེགས་པ་ཡིན་ནོ། དེ་ལྟར་མིན་པར་འཛིན་སྟངས་ལྷོད་ན་བྱིང་བ་བྱིང་ཕྲར་ཤོར་བ་མ་ཤེས་པར་གནས་ཆ་མྱུར་པོ་སྐྱེ་བ་མཐོང་ནས། བློས་རོལ་ལ་སྒོམ་རབ་ཅིག་རྒྱག་སྣོན་དུ་ས་ར་ཧའི་མ་གཅིག་གིས་གསུམ་དྲངས་ཏེ། གསུམ་དྲངས་ཏེ་གློད་པ་གཙོ་བོར་བྱས་ནས། ས་ར་ཧ་དང་མ་གཅིག་གིས་གསུམ་དྲངས་ནས་གློད་པ་གཙོ་བོར་བྱས་ནས་སྒོམ་པར་བྱེད་པ་དེ་དག་ནི་མི་ཚེ་ཧྲིལ་པོ་བྱིང་བ་བསྒོམས་ཏེ་ཟབ་དོན་སྒོམ་པར་རློམ་ཀྱང་དལ་འབྱོར་སྟོང་ལོག་ཏུ་ཤོར་བ་ཆེས་མང་ངོ་། འདི་དག་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལེགས་བཤད་པའི་བླ་ན་མེད་པ་དང་མཇལ་བའི་སྐལ་བས་ཕོངས་པས་ཤིན་ཏུ་ཕངས་པ་ཡིན་ནོ། དེ་ལྟར་བྱུང་ཚུལ་གྱི་གནད་ལ་མཁས་པར་བྱས་ཏེ། དང་པོ་ཉིད་ནས་གནས་ཆ་རིང་པོར་མི་འཇུག་པར་སེམས་དམིགས་པ་ལ་བཞག་ཙམ་བཞག་ཙམ་གྱི་ངང་ནས་འཕྲོ་བཅད་དེ་ཡུན་ཐུང་ལ་གྲངས་མང་བ་བྱ། དེ་ལྟར་བསྐྱངས་པས་ནམ་ཞིག་ན་དམིགས་རྟེན་ལ་རང་ཤུགས་ཀྱིས་གནས་པའི་ཉམས་ཤར་བས། དེ་དུས་གནས་ཆ་ཅུང་ཟད་ཡུན་བསྲིང་ལུགས་ཤེས་པར་བྱས་ཏེ་བསྐྱངས་ན་གནས་ཆ་བཟང་པོ་མྱུར་པོ་སྐྱེ་བར་འགྱུར་རོ། དེ་ལྟར་བསྐྱངས་པས་ བྱིང་རྒོད་དང་བྲལ་བའི་གནས་ཆ་རྙེད་ན་ཤེས་བཞིན་གྱིས་རྩོལ་བ་མང་པོ་བྱས་ན་གནས་ཆ་ལ་གནོད་པས། སྐབས་དེར་གཉིས་པོ་མངོན་པར་འདུ་བྱེད་པ་ཉེས་པ་ཡིན་པས་དེའི་སྐབས་སུ་ཤེས་བཞིན་རྩོལ་བ་མི་བྱ་བར་གློད་ནས་མི་འཇུག་པའི་འདུ་བྱེད་བཏང་སྙོམས་བསྟེན་དགོས་སོ། ས་ར་ཧས་མ་གཅིག་གིས། ས་ར་ཧ་དང་མ་གཅིག་གིས་གློད་ཅེས་པ་གསུངས་པ་ཡང་མཚམས་འདི་ནི་ཤེས་བཞིན་གྱི་རྩོལ་བ་གློད་དོན་ཡིན་ཏེ། ཡིན་ཏེ་དྲན་པའི་རྫས་བཏང་ནས་ནམ་ཡང་གློད་པའི་གོ་སྐབས་མེད་དོ། དེ་ལྟ་བུའི་སྒོ་ནས་བསྐྱངས་པས་ལམ་ཁྲིད་ལས་བྱུང་བ་ལྟར་སེམས་གནས་པ་དགུ་རིམ་གྱིས་ཐོབ་ནས་ཞི་གནས་ཀྱི་དོན་ཐོབ་ཅིང་། རགས་པའི་ལྷ་སྐུ་ཅན་དཀར་ནག་ཚོན་ཀྱང་མ་འདྲེས་པའི་གསལ་སྣང་དང་བྱིང་རྒོད་མེད་པའི་གནས་ཆ་བརྟན་པོ། ཉེར་བཞག་གི་དྲུག་ཆ་བྱུང་བ་ན་བསྐྱེད་རིམ་རགས་པའི་གསལ་སྣང་ལ་བརྟན་པ་ཐོབ་པ་ཡིན་ནོ། ཞི་གནས་སྒྲུབ་ཚུལ་ཙམ་ལ་དེས་ཆོག་ཀྱང་། བསྐྱེད་རིམ་གྱི་སྐབས་འདིར་ངོ་སྐལ་གྱི་སྒྲིབ་པ་ཐ་མལ་གྱི་སྣང་ཞེན་གཉིས་གཉིས་ཀྱི་གཉེན་པོ་སོ་སོ་ནས་སྒྲུབ་དགོས་པའི་གསལ་སྣང་དགོས་པས། གསལ་སྣང་ལ་བརྟན་པ་ཐོབ་པ་ན་ཐ་མལ་པའི་སྣང་བའི་གཉེན་པོ་ཙམ་ཐོབ་ཀྱང་ཐ་མལ་གྱི་ཞེན་པའི་གཉེན་པོར་མི་འགྱུར་བས། ཐ་མལ་གྱི་ཞེན་པའི་གཉེན་པོར་ལྷ་ཡི་ང་རྒྱལ་བརྟན་པོ་ཐོབ་དགོས། དེས་ན་ང་རྒྱལ་བཟུང་དགོས། ང་རྒྱལ་སྒྲུབ་དགོས། དེ་ཡང་དང་པོ་གསལ་སྣང་སྒྲུབ་པའི་སྐབས་ཉིད་ནས་སྒྲུབ་པ་ལེགས་ལ། ལས་དང་པོ་བས་གསལ་སྣང་དང་ང་རྒྱལ་སོ་སོར་མ་བསྒྲུབས་ན་མཉམ་པོར་སྒྲུབ་མི་ནུས་པས། རིམ་འཇུག་སོགས་སྒྲུབ་པར་བྱ། སྒྲུབ་ལུགས་ཇི་ལྟར་བྱ་དགོས་ན། ང་ཉིད་སྤངས་རྟོགས་ཡོན་ཏན་ཐམས་ཅད་དང་ལྡན་པའི་རྗེ་བཙུན་འཕགས་མ་སྒྲོལ་མ་དངོས་དེ་ངའོ་སྙམ་དུ་ང་རྒྱལ་ཕྱུར་གྱིས་འགྲོ་བ་ཞིག་དགོས་ལ། དེ་ཡང་གདགས་གཞི་ཐ་མལ་པའི་ཕུང་པོ་ལ་བཏགས་པའི་ང་འདི་ཉིད་འཕགས་མ་དངོས་ཡིན་སྙམ་པ་བྱ་བ་མེད་ཅིང་། དེ་ལྟར་བགྱིས་ཀྱང་དེ་ལྟ་བུའི་ང་རྒྱལ་སྐྱེ་མི་སྲིད་པས། དེས་ན་འདིར་གདགས་གཞི་སྤོ་བ་སྤོ་དགོས་པ་བླ་མའི་གསུང་དགེ་བའི་བདུད་རྩི་ཡི་མན་ངག་ཁྱད་པར་ཅན་ཡིན་པས། གདགས་གཞི་ཐ་མལ་པའི་ཕུང་ཁམས་སོགས་སྔར་ཆོས་སྐུའི་ལམ་ཁྱེར་གྱི་སྐབས་སྟོང་སྦྱངས་ཟིན་པས། འདིར་ཡང་རང་གི་ཡིད་ངོར་མི་སྣང་བ་དགོས་ཀྱང་། རང་རེ་ལྡོག་ཏུ་མེད་པར་སྣང་བ་འདི། སྔར་སྟོང་སྦྱངས་ལེགས་པར་མ་སོང་བའི་རང་རྟགས་ཉིད་ཡིན་ནོ། གུང་ཐང་རྒྱལ་པོའི་དབྱངས་ལ་གྲུབ་དབང་ཀློང་རྡོལ་བླ་མས་སྟོང་སྦྱངས་བྱས་པ་འདི་དགོས་པ་གང་ཡིན་ཞེས་གསུངས་པས། གུང་ཐང་པས་ཡེ་ཤེས་ཀྱི་ཚོགས་བསགས་པ་ཡིན་ཞུས་པར། དེ་ཡང་ཡིན་མོད། སྟོང་སྦྱངས་འདི་ལེགས་པར་མ་བྱས་ན་ཐ་མལ་གྱི་སྣང་ཞེན་འདི་ཡི་ཁ་ཡ་མི་ཆོད་ཅེས་གསུངས་པ་རྗེས་སུ་དྲན། གུང་ཐང་ཨ་མདོར་ཕེབས་ནས་ཀྱང་། ར་སྟོད་བླ་མའི་གསུང་འདི་ཚིག་གཅིག་ཡིན་ཡང་བརྗེད་དུ་ཕངས་པ་ཞིག་ཡོད་ཅེས་གསུང་ཆོས་དུ་ཡང་ཡང་གསུངས་པ་ལྟར། ཐ་མལ་གྱི་སྣང་ཞེན་སྦྱོང་བ་ལ་སྟོང་སྦྱངས་ནན་ཏན་དུ་བྱས་པ་ཉིད་གལ་ཆེའོ། དེ་ལྟར་གདགས་གཞི་ཐ་མལ་པའི་ཕུང་ཁམས་དང་། དེ་ལ་བཏགས་པའི་ང་སོགས་རང་གི་ཡིད་ངོར་གཏན་མེད་དུ་སྟོང་སྦྱངས་བྱས་ནས། རང་རྒྱུད་ལ་འབྱུང་འགྱུར་གྱི་རྗེ་བཙུན་མའི་ཆོས་ལོངས་སྤྲུལ་གསུམ་གྱི་གོ་འཕང་རིམ་གྱིས་མངོན་དུ་བྱས་ཏེ། དམ་ཡེ་དབྱེར་མེད་དུ་གྱུར་པའི་སྐུ་དང་། དེའི་ཚེ་ཚོགས་པ་ན་ཡོད་པའི་ཕུང་སོགས་ཀྱི་ཚོགས་པ་གདགས་གཞིར་བྱས་ནས། དེ་ལ་ངའོ་སྙམ་དུ་ང་རྒྱལ་བཟུང་། དེ་ལྟ་བུའི་གདགས་གཞི་ལ་བཏགས་པའི་ང་དེ་ནི་རྗེ་བཙུན་འཕགས་མའི་སྐུ་གསུམ་གྱི་བདག་ཉིད་ལས་གཞན་དུ་མེད་པར་རིགས་པས་ཀྱང་སྒྲུབ་པར་ནུས་སོ། འདི་དག་ལ་ཆོས་ཐམས་ཅད་མིང་བརྡས་ཕར་བཏགས་ཙམ་གྱི་བཏགས་ཡོད་ཙམ་ཡིན་པ་ཡིན་ལ་ངེས་པར་འགྲོ་ན། འདི་ཡང་གདགས་གཞི་སྤོ་བས་ཕར་བཏགས་ཀྱི་ང་ལ་ང་རྒྱལ་འཇུག་པ་བདེའོ། དེ་ལྟ་བུའི་ཐབས་མཁས་ཀྱིས་རི་ཁྲོད་བླ་ན་མེད་པའི་འབྲས་དུས་ཀྱི་རྗེ་བཙུན་མ་དངོས་དེ་ངའོ་སྙམ་པའི་ང་རྒྱལ་བསྐྱེད་ནས་དེ་ལ་འཇུག་སྒོམ་བྱེད། ཡང་ང་རྒྱལ་ཤོར་ན་གོང་བཞིན་སྐྱེ་སྒོམ་བྱེད་པའི་ང་རྒྱལ་བསྐྱེད་ནས་དེ་ལ་ཡང་འཇུག་པ་སྤེལ་མར་བྱ་ཞིང་དྲན་ཤེས་སྐྱོང་ཚུལ་ནི་བྱིང་རྒོད་གཅོད་ལུགས་སོགས་གོང་གི་གསལ་སྣང་གི་སྐབས་ལྟར་ཤེས་པར་བྱ་བ། དེ་ལྟར་བསྐྱངས་པས་ང་རྒྱལ་བརྟན་པོར་བྱིང་རྒོད་ཀྱིས་རྐྱེན་མ་ཆོད་པར་ཉེར་བཞག་གི་དྲུག་ཆ་བྱུང་བ་ན་ང་རྒྱལ་ལ་བརྟན་པ་ཐོབ་པ་ཡིན་ནོ། དེ་ལྟ་བུའི་ང་རྒྱལ་དང་གསལ་སྣང་སོ་སོར་བསྒྲུབས་ནས་བརྟན་པ་ཐོབ་པ། རང་ཉིད་འཕགས་མའི་སྐུར་གསལ་བ་གསལ་སྣང་ཅན་དཀར་ནག་དང་སྐུ་ཡི་རྒྱན་སོགས་ཀྱང་མ་འདྲེས་པར་གསལ་བ་ལ་གསལ་བར་གདགས་གཞི་བྱས་ནས། དེ་ལ་འབྲས་དུས་ཀྱི་འཕགས་མ་དངོས་དེ་ངའོ་སྙམ་པའི་ང་རྒྱལ་གཉིས་ཟུང་འབྲེལ་དུ་བསྒྲུབས། བྱིང་རྒོད་མེད་པར་ཉེར་བཞག་གཅིག་གི་དྲུག་ཆ་བྱུང་བ་ན་བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་པ་ཡིན་ནོ། དེ་ཙམ་ན་བསྐྱེད་རིམ་རགས་པ་ཐ་མལ་གྱི་སྣང་ཞེན་འགོག་ནུས་ཤིང་། དེ་ཡང་བསྐྱེད་རིམ་གྱིས་ཐ་མལ་སྣང་ཞེན་གཉེན་པོར་བྱེད་ཅེས་པ་ས་བོན་རྩ་བ་ནས་སྤངས་པ་ལ་མི་བྱ་བར། ཐུན་དེའི་རིང་ལ་ཐ་མལ་གྱི་སྣང་ཞེན་ཡིད་ངོར་འགོག་ནུས་པ་ལ་བྱེད་པ་ཡིན་ནོ། ཐ་མལ་གྱི་སྣང་ཞེན་ཅེས་པ་ཡང་བདེན་གྲུབ་ཀྱི་སྣང་ཞེན་ལ་ཐ་མལ་གྱི་སྣང་ཞེན་བྱེད་པ་དང་། ཕུང་པོ་དང་ཁམས་དང་སྐྱེ་མཆེད་རང་དགར་བ་སྣང་བ་ལ་སྣང་ཞེན་ཞེན་པའི་ཐ་མལ་གྱི་སྣང་ཞེན་གཉིས། སྔ་མ་ནི་ཉན་རང་རྣམས་ཀྱིས་ཀྱང་འགོག་ནུས་པས་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་ནི་ཕྱི་མ་ཉིད་ཡིན་ནོ། དེ་སྤོང་བ་ལ་གནས་དང་ལུས་དང་ལོངས་སྤྱོད་རྣམས་ལ་ཁྱད་པར་ཅན་གྱི་གསལ་སྣང་དང་ང་རྒྱལ་སྒྲུབ་པ་བྱེད་པ་ཉིད་ཡིན་ནོ། དེའི་ཕྱིར་གོང་དུ་བཤད་པ་ལྟར། དག་པའི་རྟེན་དང་བརྟེན་པའི་གསལ་སྣང་གིས། དེ་འདྲ་བའི་ཐ་མལ་གྱི་སྣང་བ་འགོག་པ་དང་། ང་རྒྱལ་བརྟན་པོས་དེ་འདྲ་བའི་ཐ་མལ་གྱི་ཞེན་པ་འགོག་པར་བྱེད་པ་ནི་བསྐྱེད་རིམ་གྱི་དགོས་པའི་གཙོ་བོ་ཉིད་དུ་རིག་པར་བྱའོ། དེ་ལ་གསལ་སྣང་དང་ང་རྒྱལ་ལ་བརྟན་པ་རྙེད་པ་ཙམ་གྱིས་མི་ཆོག་པར་གོང་དུ་རྒྱ་ཆེར་སྨོས་པ་ལྟར་བདེན་འཛིན་གྱི་སྣང་ཞེན་ལྡོག་པ་དང་། བསྐྱེད་རིམ་ཁོ་བོའི་གཉེན་པོར་འགྲོ་བ་ལ་རང་བཞིན་མེད་པའི་འཛིན་སྟངས་ཤུགས་དྲག་སྐྱེ་དགོས་པས། སྣང་ཕྱོགས་ལྷ་ཡི་འཁོར་ལོའི་ང་རྒྱལ་དང་གསལ་སྣང་བརྟན་པོའི་ངང་ནས། སྟོང་ཕྱོགས་སྤྱིར་ཆོས་ཐམས་ཅད་རང་བཞིན་གྱིས་མེད་པ། ལྷག་པར་རང་གིས་བསྒོམས་པའི་ལྷ་སྐུ་མདོག་རྟོག་པས་ཕར་བཏགས་ཙམ་ལས་རང་ངོས་ནས་གྲུབ་པའི་རང་བཞིན་རྡུལ་ཙམ་ཡང་མེད་པ་ལ་ངེས་པ་ཤུགས་ཅན་གྱིས་ནི་ཟང་ཟིང་གཉིས་མེད། ཟང་ཟིང་གཉིས་ཚོགས་ལ་འཇུག་པ་ནི་བློ་གཅིག་གི་སྟེང་དུ་ཐབས་ཤེས་ཟུང་འབྲེལ་དང་ཚོགས་གཉིས་ཟུང་འབྲེལ་གྱི་ཆོས་གཟུགས་གཉིས་ཀྱི་སྐུ་ཡི་རྒྱུ་གཉིས་ཅིག་ཅར་དུ་སྒྲུབ་པའི་བསྐྱེད་རིམ་གྱི་ཟབ་ཁྱད་ ཡིན་ནོ། དེ་ལྟར་ཡང་སྒྲུབ་ཐབས་ཀུན་བཟང་ལས། སངས་རྒྱས་ཡེ་ཤེས་ཀྱི་གསུང་ཀུན་བཟང་གི་སྒྲུབ་ཐབས་ཐ་མལ་སྣང་རྫོགས་ཟེར་ཡ་འདི་བསྐྱེད་རིམ་གང་ག་ནང་ལུང་དྲངས་ཡོད་རེད། འདི་དཔེ་རྩ་ཆེ་ཤོས་གཅིག་རེད། འདིའི་ཐོག་ལ་བསམ་བློ་གཏོང་ནི་མ་གཏོགས་ང་རང་ཚོ་བསྐྱེད་རིམ་སྒོམ་ཡ་གང་ག་ལ་དཔེ། ཡང་ན་ཐ་མལ་སྣང་ཞེན་གྱི་གཉེན་པོ་མི་འགྲོ། ཡང་ན་འཁོར་བའི་གཉེན་པོ་མ་འགྲོ། འོ་དེ་འདྲ་བསྡད་ཀྱི་ཡོད་ཡིན་ཙང་ལུང་འདི་ག་པར་ཡིན་ས་ཁེལ་ཡོད་རེད། ཐ་མལ་རྣམ་རྟོག་གཞན་ལས་གཞན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན། དེ་དང་རྣམ་པར་འགལ་བར་འགྱུར་བའི་སེམས། འདི་ནི་མངོན་སུམ་ཉིད་དུ་རྟོགས་པར་འགྱུར། ཟབ་ཅིང་རྒྱ་ཆེ་བ་ཡི་བདག་ཉིད་ཅན་གང་ཡིན་དེ་ནི་ཀུན་ཏུ་སྣང་མི་འགྱུར། ཞེས་གསུངས་པ་དེ་ལྟར་ཞེས་གསུངས་པ་ལྟར་རོ། དེ་ལྟར་བསྐྱེད་རིམ་རགས་པ་དྲན་པ་བརྗེད་པའི་རྣལ་འབྱོར་ལ་བློ་ནི་ཕྲ་བ་རྟོག་པའི་རྣལ་འབྱོར་ལ་འཇུག་པར་བྱ་སྟེ། དེ་ཡང་རགས་པ་ལ་བརྟེན་ནས་ཞི་གནས་རྗེས་མཐུན་པ་ཙམ་ཐོབ་པས་ཞི་གནས་མཚན་ཉིད་པ་སྒྲུབ་པའི་ཆེད་དུ་བསྐྱེད་རིམ་ཕྲ་མོ་ལ་འཇུག་པ་ཡིན་ནོ། དེ་ཡང་འོག་ནས་འབྱུང་བ་ལྟར་ཕྲ་ཐིག་ལ་ཆིག་དྲིལ་བྱས་པའམ་ཡང་ན་ལུས་དཀྱིལ་གྱི་ཕྲ་བའི་སྐུ་ལ་དམིགས་པ་གཏད་དེ་བྱིང་རྒོད་དང་བྲལ་བ་སྐྱོང་ཚུལ་སྔར་བཞིན་བསྐྱངས་པས། ཕྲ་བའི་ལྷ་སྐུ་རྐྱེན་དཀར་ནག་ཚུན་ཆད་མ་འདྲེས་པའི་གསལ་སྣང་བརྟན་པོ་ལ་ཉིན་ཞག་གཅིག་གི་དྲུག་ཆ་བྱུང་བ་སོགས་བྱུང་ན་ཕྲ་མོའི་རྣལ་འབྱོར་ཐོབ་ཅིང་། དེ་ལྟ་བུའི་རྣལ་འབྱོར་དེ་ལ་བརྟེན་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་པའི་རྗེས་སུ། ཤིན་སྦྱངས་ཀྱིས་མི་གཡོ་བ་ཐོབ་པ་ན་གོང་མའི་སས་བསྡུས་པའི་ཡུལ་གནས་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་ཀྱིས་བསྡུས་པའི་ཞི་གནས་མཚན་ཉིད་པ་ཐོབ་པ་སྟེ་གཞུང་ཆེན་པོ་དག་དང་ལམ་རིམ་ལས་ཇི་ལྟར་གསུངས་པ་ལྟར་རོ། ད་ཞི་གནས་ཐོབ་དུས་ཤིན་སྦྱངས་ཐོབ་དགོས་རེད་ཁ་སང་འདི་ཟེར་ཡ་དེ་རེད། ཤིན་སྦྱངས་ཀྱི་བདེ་བ་ཤིན་སྦྱངས་ཀྱིས་ཟིན་པ་ན་ཞི་གནས་ཐོབ་པ་ཡིན་ཟེར་དཔེ་ཆ་ཕལ་ཆེར་ན་དེ་ཡོད་རེད། འགའ་ཤས་ན་ཤིན་སྦྱངས་ཐོབ་འགྲོ་དེ་ཞི་གནས་མ་རེད། ཤིན་སྦྱངས་ཐོག་མར་ཐོབ་ཡོང་དུས་ཤིན་སྦྱངས་ཀྱི་བདེ་བ་ཐོབ་འགྲོ་ཡིན་ཙང་དགའ་བ་གི་སེམས་གཡོ་བ་དེ་ཅི་ཡོད་རེད། གཡོ་བ་དེ་ཕར་ལྷིང་འཇགས་པའི་སྒོ་དུས། གཞི་ནས། དེ་རེད། ཞི་གནས་ཐོབ་པ་རེད། ཤིན་ཏུ་ལྗོན་པ་ཆེས་མཐོ་ནས། ཡིད་ལ་བྱེད་དང་བཅས་ཤེས་བྱ་ཟེར། མགུར་མ་ལེན་སྟངས་འདི་ལ་ཤིན་ཏུ་ལྗོན་པ་ཆེས་ཆེན་པོ་སྨོས་ཡ་དེ་ལ་དེ་འདྲ་ཅིག་ཡོད་རེད། ཡོད་རེད་དེ་ཤིན་སྦྱངས་ཐོབ་རོགས་བྱས་པ་ཡིན་ན་ཤིན་སྦྱངས་བདེ་བ་ཐོབ་ན་ཞི་གནས་ད་ནི་མ་ཐོབ་ནས་དགའ་བ་དེ་ཐོབ་སོང་། དགའ་བ་དེ་ཕར་འཇགས་སོང་ནས་ཞི་གནས་ཐོབ་ཐུབ་པ་རེད། དེ་ཙམ་གྱི་ཁྱད་པར་འབྱེད་དགོས་ཡ་མི་འདུག་བསམ། དཔེ་ཆ་ཁ་ཤས་ནང་ལ་ཤིན་སྦྱངས་ཀྱིས་ཟིན་པས། ཁ་ཤས་ན་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་པས་སྦྱར་ཡ་དེ་ཁྱད་གཉིས་ཡོད། གཉིས་ཀ་ལ་བས་དགོངས་པ་དེ་འདྲ་ཞིག་དང་འགལ་བ་ཡོད་མ་རེད། ད་རིང་སང་ཉིན་ཞི་གནས་སྒྲུབ་མཁན་ཞི་གནས་སྒྲུབ་ཡོད་ཟེར་མཁན་ཚོས་ཤིན་སྦྱངས་ཐོབ་རྒྱུ་བར་དུ་ཤིན་སྦྱངས་སྤྱི་ལུགས་ཀྱི་བའི་སྔ་ལྟས་ཀྱི་བའི་རླུང་རོ་བསམ་བློ་ཚན་པའི་ཧ་གོ་གི་ཡོད་མ་རེད། ད་ཡིན་ནའི་གཅིག་ད་རིང་སང་ཉིན་བཤད་དེ་ང་རང་ཚོ་ལ་ཁ་ཐུག་མེད་པ་དགོངས་རྩ་ནས་མ་རྒྱས་པ། དགོངས་རྒྱག་མཁན་ཚོ་ཡག་པོ་རེད་ཟེར་རྒྱུ་གི་ཚོད་དེ། དོན་གྲུབ་དགོངས་དེར་ཟེར་ཡ་རེད་པོ་ཞི་གནས་ཡོད་མ་རེད་ཟེར་བཤད་ན། ཨ་ནི་ལྷ་ཕོག་ལྷ་ཕོག་ལྷ་ཁང་ནང་གི་གོ་ལྡོག་རེད་མ་གཏོགས་དཔེ་ཆ་དང་བསྟུན་ན་ཡོད་མ་རེད། དཔེ་ཆ་དང་མི་མཐུན་པའི་རྟོག་པ་ཅིག་ནི་ཅི་སྟེ་ཡོད་ཤེས་ཆེ། ཡང་བསྐྱེད་རིམ་རགས་པ་མཐར་ཕྱིན་ནས་ཕྲ་མོ་ལ་མི་སློབ་པར་རྫོགས་རིམ་ལ་ཞུགས་པ་རེད། རྫོགས་རིམ་བཞི་པའི་ཕྲ་ཐིག་དམིགས་རྟེན་བསྡུ་བ་བྱས་ནས་བསྒོམས་པའི་ཕྲ་མོའི་རྣལ་འབྱོར་དང་ཞི་གནས་མཚན་ཉིད་པ་རྫོགས་རིམ་རྣམས་དཀྱུས་གཅིག་ཏུ་འགྲོགས་ཀྱིན་པའི་བསྐྱེད་པ་ཡང་ཡོད་དོ། དེ་ཨ་ལི་འཇུག་དགོས་ཡ་མེད། ངས་ཀློག་བཞག་ངས་ད་དུང་ཆབས་ཅིག་ལ་བཤད་གི་ཡིན་གསུངས་རོགས། གནད་འགག་མ་གཞི་བཤད་ཚར་རེད། ད་དུང་འདི་རྩིས་ཚང་དུ་བཤད་གི་ཡིན་ཟེར། ཨ་ལི་མ་ཀློག་ཤོག་ངས་ལུང་འདི་འགྲོ་གི་ཡོད་མ་རེད། So His Holiness will explain again this point later in the text. བསྐྱེད་རིམ་རགས་པ་ལ་རེ་བྱས་ནས་ཕྲ་མོ་ལ་མི་སློབ་པར་རྫོགས་རིམ་ལ་ཞུགས་པ་རྫོགས་རིམ་གྱི་ཕྲ་ཐིག་དམིགས་རྟེན་དུ་བྱས་ནས་བསྒོམས་པའི་ཕྲ་མོའི་རྣལ་འབྱོར་དང་ཞི་གནས་མཚན་ཉིད་པ། ཞི་གནས་མཚན་རྫོགས་པ་རྫོགས་རིམ་རྣམས་དཀྱུས་གཅིག་ཏུ་འགྲོགས་ཀྱིན་པའི་བསྐྱེད་པ་ཡང་ཡོད་དེ། རགས་པ་མཐར་ཕྱིན་ནས་རྫོགས་རིམ་ལ་འཇུག་ཏུ་རུང་བ་བསྐྱེད་རིམ་གྱི་གཞུང་ཆེན་པོ་རྣམས་ནས་མང་དུ་གསུངས། དེ་ལྟ་བུའི་བསྐྱེད་རིམ། དེ་ལྟ་བུའི་རིམ་གཉིས་རྣལ་འབྱོར་ལ་གནས་སྐབས་བཞིར་ཕྱེ་ནས་གསུངས་ཏེ། ལས་དང་པོ་བའི་གནས་སྐབས་དང་ཡེ་ཤེས་ཅུང་ཟད་འབབ་པ་དང་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་དང་ཡེ་ཤེས་ལ་ཡང་དག་པར་དབང་ཐོབ་པའི་གནས་སྐབས་བཞི་སྟེ། བསྐྱེད་རིམ་བསྒོམ་པ་ནི། བསྐྱེད་རིམ་བསྒོམ་པ་ནི་རགས་པའི་ལྷ་སྐུ་རྐྱེན་དཀར་ནག་ཚུན་ཆད་ཀྱི་གསལ་སྣང་ཅིག་ཅར་དུ་མ་འདྲེས་པར་འཆར་ནུས་པའི་བར་ནི་གནས་སྐབས་དང་པོ་དང་། དེ་ནས་རགས་པའི་ལྷ་སྐུ་གསལ་སྣང་ཅིག་ཅར་དུ་འཆར་ནུས་ཀྱང་། ཕྲ་བ་ལུས་དཀྱིལ་གྱི་ལྷ་ཚོགས་རྣམས་ཀྱི་གསལ་སྣང་ཅིག་ཅར་དུ་མ་ཐོན་གྱི་བར་ནི་གནས་སྐབས་གཉིས་པ། ཕྲ་བ་ལུས་དཀྱིལ་གྱི་ལྷ་ཡི་རྐྱེན་དཀར་ནག་ཚུན་ཆད་ཀྱི་གསལ་སྣང་ཅིག་ཅར་དུ་གྲུབ་པ་ནི་གནས་སྐབས་གསུམ་པ། གནས་སྐབས་བཞི་པ་ནི། རྫོགས་རིམ་གྱི་རྟོགས་པ་མཐོན་པོས་གསུངས་པའི་སྐབས་ཡིན་པར་གསུངས་སོ། གསུམ་པ་གསུང་གི་ཆོས་འཁོར་བ་ད་འདི་རྫོགས་བཞག་ཡ། ད་ཡང་ནི་བསྐྱེད་རིམ་གྱི་ཚུལ་དེ་ལ་བཤད་རྒྱུ་ཞེ་དྲག་ཡོད་མ་རེད། ཉེས་པ་ལྔ་སྤོང་རྡོ་རྗེ་རྒྱལ་ཟེར་ཡ་དེ། བསྟན་པའི་རྒྱུ་ལས་བྱུང་བའོ་ཟེར། ད་སྒོམ་ཡ་གཙོ་བོ་དེ། ཞི་གནས་འདྲ་སྒྲུབ་ཀྱི་ཡིན་ན་དེ་རེད། བསྐྱེད་རིམ་སྒོམ་གྱི་ཡིན་ན་དེ་རེད། བསྐྱེད་རིམ་ང་རང་ཚོའི་བའི་ཡི་གེ་མཆོད་བསྟོད་ཚར་ནས། ལྟ་བ་ཟེར་རིང་ལ་སྔགས་མ་བགྲང་བ་བྱས། བསྐྱེད་རིམ་སྒོམ་པའི་ཁུལ་བྱས། ཅིག་སྒོམ་དགོས་རེད། དེ་ལ་ཉེས་པ་ལྔ་སྤོང་རྡོ་རྗེ་རྒྱལ་ཅིག་ལ་དགོས་པ་མ་རེད། དུས་རྒྱུན་ཡིན་ན་ལམ་སང་ད་ག་བའི་རང་རྗེ་བཙུན་སྒྲོལ་མ་ཡི་གེ་ཆོས་སྐུ་ནང་ཆེན་མ་གང་ག་བ་སྟོང་སྦྱང་བྱས་ནས་ཡར་རིམ་པས་རིམ་པས་ས་གཞི་མི་འགྲོ་ཡ་ད་བཅས། དེའི་སྒང་ལ་རྗེ་བཙུན་སྒྲོལ་མ་བཅས། ལུས་དཀྱིལ་གྱི་ལྷ་གསལ་བཏབ། ཡེ་ཤེས་པ་གང་ག་མ་བྱས་བཞག་པ་ཚང་མ་བརྗེད་མ་བཅུག་པ་བྱས་ནས་མར་འཁྱེར་ཡོང་། ཨ་ནི་དབུའི་གཙུག་ཏོར་ནས་མར་གསལ་བཏབ་ནས་བས། འོག་གི་ས་གཞི་བར་དུ་བསམ་བློ་གཅིག་བཏང་། མི་ནས་ཡར་བསམ་བློ་གཅིག་བཏང་། འོ་དེ། ཨ་ནི་དེ་འདྲའི་ཅིག་ཆ་ཐམས་ཅད་རྫོགས་པའི་རྗེ་བཙུན་སྒྲོལ་མ་དངོས་དེ་ང་ཡིན་བསམ་པ་འདྲ་བོ་བྱེད། དེ་ཡང་སྣང་ལ་རང་བཞིན་མེད་པ་ཡིན། ཆོས་མིན་རྟོག་པས་ཕར་བཏགས་མ་གཏོགས་རང་ངོས་ནས་གྲུབ་པ་མེད་བསམ་པའི་སྟོང་ཉིད་ཅིག་སྒོམ། ཨ་ནི་གཞི་ནས་ སྡིག་པ་བྱས་བཞག་གི་ནི་བསྐྱེད་རིམ་སྒོམ་ཡ་དོན་དག་ཚང་བ་རེད། So when somebody would do like to meditate to achieve calm abiding of the mind, then that will be just before the stage where you do the recitation of the mantra, and when you proceed with the sadhana, the first that you arise yourself in the complete form of the deity, and then as well as the going through these various different the process of dissolving, and then generation of yourself as the deity, and then visualizing all the ground as lapis lazuli, and then also placing all the deities as a body mandala, and then so up to after making the offering of the after making usual offerings, and as well as offering of the praise, and before the recitation of the mantra, at that point, then you have to meditate to achieve the clarity of the meditation, and that is done with one's own body as the body of the deity, and from the Ushnisha, from the top of your head down to the ground, the jewel ground, then you develop in a gradual process the clarity, and then this will be done back and forth several times, and always remembering the empty nature of everything what you meditate, and that is the way to achieve the special the clarity of the mind in this, with respect to the object, and it's done with abandoning the five faults, and to achieve a special type of concentration and with respect to the object. ཞི་གནས་སྒོམ་རྒྱག་ད་སྒོམ་དགའ་པོ་སུ་ཡིན་ཙང་ཞི་གནས་ཀྱི་ཨ་འགྲོ་སང་རེ་བ་བྱེད་མཁན་འདྲ་ཡོད་ན་ནི་ཡག་པོ་སྒོམ་དགོས་རེད། དེ་འདྲ་ཡིན་དུས་སྒོམ་ལུགས་དེ་བསྡུས་བསྡུས་ཀྱིས་མ་བཤད་ན་ཡང་འདི་ལ་ཤེས་པ་མ་བྱུང་བསམ་གྱི་ཡོད་འགྲོ། ལྟེ་བ་ལྟེ་བ་བྱེད་ཀྱི་ཡིན་ན། ཞི་གནས་སྒྲུབ་ནས་ཞི་གནས་འགྲུབ་ཡོང་དུས། བསམ་གཏན་དང་པོའི་ཉེར་བསྡོགས། ད་ཉེར་བསྡོགས་དང་དངོས་གཞི་སྐད་ཆ་དེ་ཚོ་མི་དགོས་པ་བྱེད་ཡ། ཞི་གནས་ཁོ་རང་རང་འགྲོ་ལུགས་བྱེད་ཀྱི་ཡིན་ན་ཞི་གནས་དང་ལྷག་མཐོང་འགྲོ་སྟངས་བྱེད་ཀྱི་ཡིན་ན་ཏིང་ངེ་འཛིན་སྒྲུབ་དགོས་རེད། ཏིང་ངེ་འཛིན་སྒོམ་ཡ་དེ་ལ་ཉེས་པ་ལྔ་སྤངས་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒྲུབ་དགོས་རེད། ཉེས་པ་ལྔ་ཟེར་ཡ་དེ། འདི་རེད། ཉེས་པ་ལྔ་སྟེ་ལེ་ལོ་དང་ནི་བདག་བསྔགས་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ། ལེ་ལོའི་ཉེས་པ་གཅིག་བྱས། བརྗོད་དུས་སུ། ད་དངོས་གཞི་སྒོམ་དུས་ཀྱི་ཉེས་པ་དེ་ལ་བདག་བསྔགས་བརྗེད་པའི་ཉེས་པ་བྱས། བྱིང་རྒོད་ཀྱི་ཉེས་པ་བྱས། བྱིང་རྒོད་མ་བྱུང་བ་ན་གཉེན་པོ་མངོན་པར་འདུ་བྱས་པའི་ཉེས་པ་བྱས། བྱིང་རྒོད་བྱུང་ནས་གཉེན་པོ་མངོན་པར་འདུ་མི་བྱེད་པའི་ཉེས་པ་བྱས་བཞི་རེད། ཉེས་པ་ལྔ་བྱས། ད་དེ་གི་གཉེན་པོ་བསྟེན་ལུགས་དེ་ལ། So if somebody is interested to achieve the special calm abiding of the mind, then one should know that how to achieve that, the special methods to achieve this calm abiding and as well as the special insight. This is done with the meditation based on abandoning the five different types of the mental faults. And these are, the first one is the laziness, the second one is the forgetfulness of the object, and then third one is the mental sinking and mental scattering, as counted as one, and then the inability to apply the antidotes when these mental agitations arise, and then the last one is the sort of over application of the antidotes when it's no longer necessary in one's state of mind. ད་དང་པོ་ལེ་ལོ་ལེ་ལོ་ཟེར་ཡ་དེ་ག་རེ་རེད་ཟེར་ན། སྒོམ་སྙིང་མ་འདོད་པ་བྱས་གཡུག་བཞག་སང་ཉིན་སྒོམ་གནངས་ཉིན་སྒོམ་ཟེར་ཡ་དེ་ཆེ་ཤོས་ཀྱི་ལེ་ལོ་རེད། And as with respect to the laziness, it has several aspects. The first one of the aspect of the laziness is that the inclination to put the practice off for some later time. So that is one aspect of the laziness. ཆེ་ཤོས་ཟེར་ཏེ་གཞུག་ལ་བྱེད་གཞུག་ལ་བྱེད་ཅི་བྱེད་རྒྱུ་བྱེད་དགོས་དེ་ད་མཇུག་ལ་བྱེད་མཇུག་ལ་བྱེད་ཟེར་ཕར་ཕར་ཕར་འགྱངས་མི་ཚེ་དེ་ལ་མ་བྱུང་བ་དེ་ལ་ཆེ་ཤོས་ཀྱི་ལེ་ལོ་གི་ཕར་བཤོལ་བཞག་པ་རེད། ཆེ་ཤོས་བྱས་ནས་གཡུག་བཞག་པ་རེད། So with this aspect of laziness that one never comes to the practice, always sort of then putting it off for a later time, and so thus then never getting any opportunity throughout one's life to come to the actual practice. བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་ལས་ཀ་ངན་པ་ལ་ཞེན་ཁོག་བྱས་ནས་ལས་ཀ་ངན་པ་ལ་སྡུག་རུས་བརྒྱབ། མེད། སྡིག་པ་བྱེད་ཡ་འདྲ་པོ་དེ་འདྲས་དང་། ཡང་དེ་འདྲ་མེད་དེ་ཚོས་ནས་ཕན་མ་ཐོགས་པའི་ལས་ཀ་ཅིག་བཟོ་བཟོ་ཏག་ཏག་འདྲ་པོ་དང་། ས་རྡོ་ཤིང་གསུམ་ལ་བཟོ་བཅོས་རྒྱུ་དང་། ཚོང་རྒྱག་ཡ་དང་ཞིང་ལས་བྱེད་ཡ་འདྲ་དང་། དེ་འདྲ་གི་ལས་ཀ་ལ་མགོ་འཁོར་ནས་དེ་འདྲ་ལ་དཀའ་ལས་བརྒྱབ་བསྡད་ནས་དེ་ཆོས་དེ་བྱེད་རྒྱུ་མ་བྱུང་བ་དེ་བྱ་བ་ངན་པ་ལ་ཞེན་ཁོག་བྱས་ནས་དེ་འགྱངས་སོང་བ་རེད། Another aspect of the laziness is that one's whole time is being spent in unuseful, unmeaningful acts like doing business or like doing farming, and so some senseless works that whole time is being devoted, being spent. So that's never coming to the actual practice of Dharma. That is another aspect of laziness. ད་ཡང་དཔེར་ན་བས་ཨ་ལས་གཞན་མེད་ནས་ང་ཚོ་ད་རེས་ཀྱི་སྐབས་འདྲ་ཚོ་བ་རྗེ་བཙུན་སྒྲོལ་མའི་བདག་བསྐྱེད་བཏོན་སྒོམ། བསྐྱེད་རིམ་མ་བསམ་བློ་གཏོང་། ཡག་པོ་ཞེ་དྲག་མེད་ནས་ཁོ་ར་ཁ་རུ་ཁ་ཐུག་པའི་ཆོས་ཡག་པོ་གནང་ད་བྱས་འདི་དང་འདི་བྱ་བ་སྒོམ་དགོས་ཞེས་མ་ལབ་ཡོང་དུས། ཨ་ཕོ་ད་མང་པོ་དེ་འདྲ་ཡིན་ན་ངས་འཇོན་པ་མི་འདུག་བསམ་པའི་ཐང་ཆད་འགྲོ་ཡ་དེ། སྒྱིད་ལུག་གི་ལེ་ལོ་སྐྱེ་བ་རེད། སྒྱིད་ལུག་ནི་དེ་ནི་པའི་སེམས་ཐང་ཆད་ནས་བསམ་རྒྱུ་དྲན་རྒྱུ་མེད་ལེ་རེད་འགྲོ་རྒྱུ་ཡོད་རེད། And then another aspect of the laziness is that when one is being explained the whole process of the practice of the sadhana, and as well as to meditate on the generation stage, then gradually that one might come to think that it's something beyond my own capacity to develop those qualities, and I don't have this ability, and I'm not for this type of practice. So this is also another aspect of laziness. ད་ནང་བཞིན་བྱ་བ་ངན་པ་ལ་མགོ་འཁོར་ནས་ཞི་གནས་མ་སྒོམ། ཏིང་ངེ་འཛིན་མ་སྒོམ་ན་ནི་ཨ་ལ་ལ་རེད། ད་ནང་བཞིན་གྱི་ཏིང་ངེ་འཛིན་ང་རང་ཚོ་ཡོང་ཐུབ་མ་ད་རེས་མང་པོ་རྙོག་དྲ་ཚ་པོ་དེ་ངས་འཇོན་པ་མི་འདུག་བསམ་པའི་ཡིད་ཐང་ཆད་བཞག་ནས་ཡོང་གི་མ་རེད། སང་སྦྱང་གནངས་སྦྱང་ཅི་བྱེད་རྒྱུ་བྱས་དེ་པས་མཇུག་ལ་བྱས་མཇུག་ལ་བྱས་བསམ་པ་ཡོད་ན་ཕྱི་བཤོལ་གྱི་ལེ་ལོ་བྱས་ནས་ཏིང་ངེ་འཛིན་སྒོམ་རྒྱུ་ཡོང་གི་མ་རེད། ལེ་ལོ་གསུམ་པོ་གསུམ་ཆ་ལོག་གིས་ཏིང་ངེ་འཛིན་སྒོམ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། Actually, all of those three different aspects of the laziness, such as that one thinks that one would like to put it off for some later time, and secondly, that one thinks something is something very complicated, that I will never achieve this, and then being sort of feeling unable to achieve this, the great aims of this meditation. So all of these three aspects of laziness then disturb one from achieving this special calm abiding of the mind. ད་གཉེན་པོ་དེ་ལ་ལེ་ལོ་གི་གཉེན་པོ་བཞི་ཡོད་རེད། So there are four possible antidotes to laziness. གཉེན་པོ་དངོས་དེ་བརྩོན་འགྲུས་རེད། The main antidote to laziness is the effort. བརྩོན་འགྲུས་ཡག་པོ་བརྩམས་ནས་སྡུག་རུས་བརྒྱབ་ནས་སྒོམ་དགོས་ཡ་དེ་རེད། སྡུག་རུས་རྒྱག་ཡ་གི་བརྩོན་འགྲུས་དེ་ཡོང་བ་ལ་ཡོང་ས་ཅིག་དགོས་ཀྱི་རེད་ཁོ། བརྩོན་འགྲུས་ཡོང་བ་ལ་འདུན་པ་མེད་ན་བརྩོན་འགྲུས་ཡོང་གི་མ་རེད། ཏིང་ངེ་འཛིན་ཐོབ་འདོད་བྱས་པས་ཐོབ་དགོས་འདུག་མ་ཐོབ་པ་ཐབས་མི་འདུག་ང་དེ་ཅིག་ཐོབ་དགོས་པ་འདུག་བསམ་པར་བྱུང་ན་ཨ་ནི་ཐོབ་ཡ་ལ་དཀའ་ལས་རྒྱག་ཐུབ་ཀྱི་རེད། འདུན་པ་དགོས་རེད། བརྩོན་འགྲུས་ཀྱི་པའི་ཚུར་ཡོང་ས་གི་གནས་འདྲ་པོ་ཁོ་ཡོང་ཡ་གི་གནས་འདྲ་པོ་འབྱུང་ས་འབྱུང་ཁུངས་འདྲ་པོ་དེ་འདུན་པ་དགོས་རེད། So the effort does not come by itself. It must be induced by something, and it must have some sort of a cause or some kind of source, and this is the aspiration. An aspiration, without aspiration, there's no way to have or to make effort. ཏིང་ངེ་འཛིན་ཐོབ་དགོས་ཀྱི་འདུག་བསམ་པའི་འདུན་པ་ཡོང་བ་བྱས་པ་ལ་ཐོབ་འདོད་ཀྱི་འདུན་པ་ཡོང་བ་ལ་དད་པ་དགོས་རེད། ཏིང་ངེ་འཛིན་གྱི་ཡོན་ཏན་མ་མཐོང་ན་འདུན་པ་ཡོང་གི་མ་རེད། ཁོ་ལ་ཡོན་ཏན་འདི་འདྲས་ཞིག་འདུག་འདི་མ་ཐོབ་ཀ་མེད་འདུག་བསམ་དགོས་པ་ཡིན་ཙང་ཡོན་ཏན་མཐོང་དགོས་རེད། And then in order to have this aspiration, then one has to have the faith, and the faith only comes when one has seen the great qualities, the great advantages of the samadhi, the meditative stabilization. Then one develops faith, and this will induce aspiration. ད་ལེ་ལོ་གི་གཉེན་པོ་ལྟེ་བ་དེ་བརྩོན་འགྲུས་བྱེད། བརྩོན་འགྲུས་ཀྱི་གནས་དེ་འདུན་པ་བྱེད། འདུན་པའི་རྒྱུ་དེ་དད་པ་བྱེད། ཨ་ལས་དང་པོ་ཏིང་ངེ་འཛིན་གྱི་དད་པ་བྱེད། ཏིང་ངེ་འཛིན་གྱི་ཡོན་ཏན་ཤེས་དགོས། ཏིང་ངེ་འཛིན་ཟེར་མཁན་དེ་ཅིག་ཐོབ་པ་ཡིན་ན་བས་སྡིག་པ་སྤང་རྒྱུ་རེད། ཚོགས་བསགས་རྒྱུ་རེད། སྒོམ་རྒྱག་རྒྱུ་རེད། བྱང་ཆུབ་སེམས་སྒོམ་རྒྱུ་རེད། ག་རེ་སྒོམ་དགོས་བྱུང་ནས་བས་ཏིང་ངེ་འཛིན་ཡོད་ན་སྒོམ་ག་རེ་མགོ་ལ་བཙུགས་བཞག་ནས་བས་ལམ་སང་ལམ་སང་སྒོམ་ནས་བས་རྟོགས་པ་རྒྱུད་ལ་སྐྱེ་ཡོང་ཡ་འདྲ་དང་། ད་ཁོའི་ཡོན་ཏན་དེ་ལ་བརྟེན་ནས་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་བྱུང་ནས་སེམས་ཅན་གྱི་དོན་པོ་རླབས་པོ་ཆེ་བྱས་ཆོག་ཡ་འདྲ་དང་། དེ་འདྲ་གི་ཡོན་ཏན་དེ་ཡག་པོ་ཤེས་ན་ཨོ་ཏིང་ངེ་འཛིན་ཅིག་མ་བྱུང་བ་ཐབས་མི་འདུག་བསམ་པ་རེད་པ་ཅིག་ཨ་ནི་འདུན་པ་དེ་ཡོང་གི་རེད། འདུན་པ་དེ་བྱུང་ནས་དེ་ཐོབ་པའི་ཆེད་དུ་བརྩོན་འགྲུས་རྩོམ་ཐུབ་ཀྱི་རེད། ད་དགོས་ཡ་དེ་ལ། གནས་དང་དེ་ལ་གནས་པ་དང་རྒྱུ་དང་ཟེར་དེ་རེད། So the first one should see the great qualities of the meditative realization, the samadhi, the concentration, and then this will induce the faith and in the faith in the samadhi. So this will induce the aspiration, and then this will make a person to make effort to achieve that. ད་གཉེན་པོ་དངོས་དེ་བརྩོན་འགྲུས་རེད་པ། བརྩོན་འགྲུས་ཀྱི་གནས་ཁོ་ཡོང་ས་ཀྱི་གནས་དེ་གནས་དང་ཟེར་བྱས་འདུན་པ་རེད། དེ་ལ་གནས་པ་དང་གནས་པ་བརྩོན་འགྲུས་རེད། འདུན་པ་ལ་ཡོང་མཁན་དེ་བརྩོན་འགྲུས་རེད། གནས་དང་དེ་ལ་གནས་པ་དང་། རྒྱུ་དང་ཟེར་དུས་འདུན་པའི་རྒྱུ་དེ་དད་པ་དེ་རེད་གསུངས་བྱས། འབྲས་བུ་ཉིད་དུ་ཟེར་དུས་བརྩོན་འགྲུས་བརྩམས་ནས་ག་རེ་ཡོང་རྒྱུ་ཡོད་རེད་ཟེར་ན་འབྲས་བུ་ཤིན་སྦྱངས་ཡོང་རྒྱུ་ཡོད་རེད། ད་དེ་རྒྱུ་ཚར་རེད། ད་ལྟ་ཡོང་གི་མ་རེད། བརྩོན་འགྲུས་བརྩམས་ཏིང་ངེ་འཛིན་ཡག་པོ་བསྒོམས་ཏེ་ཨ་ནི་བར་དུ་ཅིག་ལ་ཤིན་སྦྱངས་ཅིག་ཡོང་གི་རེད། དེ་བཞི་པོ་དེ་ཤིན་སྦྱངས་དེ་འབྲས་བུ་རེད་དེ་དེ། གཉེན་པོའི་གྲངས་ལ་ཡར་བགྲངས་པ་རེད། བྱས་ཙང་ལེ་ལོ་གི་གཉེན་པོ་བཞི་བྱས། So His Holiness says that the faith, sort of, by seeing the qualities of samadhi, that one develops very strong faith, and this will induce aspiration, and this will make a person to make effort, and then by making effort, one finally achieves the result of that, and the result of that is the mental, the suppleness, or the mental pliancy, the mental and physical pliancy is the result of that meditation. ལེ་ལོ་དེ་འགྱུར་བའི་དུས་ཀྱི་གཉེན་པོ་རེད། ཉེས་པ་རེད། བརྩོན་འགྲུས་ཏིང་ངེ་འཛིན་རྩ་ནས་མ་སྒོམ་གོང་དུ་བས་ས་སྔ་ས་ས་བས་ཐོག་མ་ནས་ཁོ་ཉེས་པ་རེད། ཁོའི་དབང་གིས་ཏིང་ངེ་འཛིན་སྒོམ་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་མ་རེད། འགྱུར་བའི་དུས་ཀྱི་རེད། So བྱས་ཙང་དེ་གི་གཉེན་པོ་དེ་བྱས་ཏེ་སྒོམ་ནས་ད་གཉེན་པོ་བརྩོན་འགྲུས་རྩོམ་ས་བར་དུ་ཡོང་ནས་བརྩོན་འགྲུས་གཉེན་པོ་སྒོམ་ས་དེ་སླེབས་པ་རེད་བ། ད་དངོས་གཞི་སྒོམ་པའི་སྐབས་ལ་ཉེས་པ་བཞི་ཡོད་རེད། So actually, this aspect of laziness is already there in the preliminary stage, that one, before that one actually comes to the active meditation, then there's this laziness which puts off everything, but then through this gradual process of developing the special, the mental determination to make effort, then there are four possible disturbances or agitations. ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད། འདི་དག་ཉེས་པ་ལྔར་འདོད་དོ་ཟེར། ཉེས་པ་ལྔ་གི་ནང་ནས་ལེ་ལོ་བྱིང་ཚར་སོང་བ་འགྱུར་བའི་དུས་ཀྱི་ཉེས་པ་བྱས། ད་ལྷག་མ་བཞི་བསྡད་ཡོད་རེད། So from the five faults of the mind, the first one, the laziness is complete. གདམས་ངག་རྣམས་བརྗེད་དང་ཟེར། གདམས་ངག་བརྗེད་པའི་ཉེས་པ། The second one is the forgetfulness of the object. བྱིང་དང་རྒོད་པ་དང་ཟེར་དུས་བྱིང་རྒོད་གཉིས་པོ་དེ་ཉེས་པ་གཅིག་བརྩི། And then the third one is the mental sinking and the mental scattering, counted as one fault of the mind. འདུ་མི་བྱེད་དང་འདུ་བྱེད་དང་བྱིང་རྒོད་མ་བྱུང་བའི་སྐབས་ལ། འོ་རེད། ད་ཨ་ནི་ཉེས་པའི་མིང་བཏགས་དུས་གཉེན་པོ་མངོན་པར་འདུ་མི་བྱེད་པའི་ཉེས་པ། འདུ་བྱེད་པའི་ཉེས་པ་ཟེར་མིང་འདུག་སེ་བཏགས་ཆོག་རེད་ཡ། Then the fourth one is the inability to apply antidotes when it is necessary, when, for example, the mental sinking and the mental scattering arises. And then the last one is the over application of those antidotes when it's no longer necessary to apply them. ད་འགྲིག་སོང་ང་། ལེ་ལོ་དང་ནི་གདམས་ངག་རྣམས། ལེ་ལོ་ཚར་བཅད་ད། བཞི་པོ་དེ་དགོས་རེད། གདམས་ངག་རྣམས་བརྗེད་དང་། བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་བཅས་བཞི་བྱས། ད་ཁོང་ཚོ་བཞི་ལ་གཉེན་པོ་དགོས་རེད་བ། གཉེན་པོ་དགོས་རེད། གཉེན་པོ་དགོས་ཡིན་ཙང་གདམས་ངག་བརྗེད་པའི་ཉེས་པ་ལ་དམིགས་པ་བརྗེད་པར་མ་གྱུར་དང་། So བྱིང་དང་རྒོད་པ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་དང་། ཞི་བསིལ་གནས་དང་འཇུག་པའོ་ཟེར་རེད། ད་ཡང་རེ་རེ་ལབ་རྒྱུ་གཅིག་ཡིན། So the second fault is the, again, being repeated, that is the forgetfulness of the object. དམིགས་པ་བརྗེད་པར་མ་གྱུར་དང་ཟེར་དུས་གདམས་ངག་བརྗེད་པའི་ཉེས་པ་གི་གཉེན་པོ་དེ་རེད། གདམས་ངག་བརྗེད་ཟེར་ཡ་དེ་བླ་མས་བཀའ་ཆོས་གསུངས་བཞག་པའི་གདམས་ངག་དགེ་རྒན་གྱིས་དཔེ་ཆ་ཁྲིད་བཞག་པའི་གདམས་ངག་དེ་བརྗེད་པ་ཟེར་བ་མ་རེད། སྒོམ་རྒྱག་དུས་ཀྱི་དམིགས་པ་ག་རེ་ལ་དམིགས་དགོས་ནི་དམིགས་པ་གསལ་པོ་དེ་དམིགས་པ་སེམས་ཀྱི་ཡུལ་ལ་ཤོར་ནས་མི་གསལ་ལེ་རེ་འགྲོ་ཡ་དེ་ལ་གདམས་ངག་བརྗེད་ཅེས་པ་རེད། དེ་ཡིན་དགོས་ཡ་དེ་གཉེན་པོ་བཤད་ཡོང་དུས་དམིགས་པ་བརྗེད་པར་མ་གྱུར་དང་ཟེར་འདུག་བ། དམིགས་པ་དེ་མ་བརྗེད་པར་དྲན་པའི་ཐོ་རེ་བཟུང་དགོས་ཡ་དེ་རེད། So here the forgetfulness does not mean that something like what one is being taught of by a teacher, like instructions or advices or teachings, to forget those. It doesn't mean that forgetting those what one has received as instructions or advices, but rather that one loses the object of meditation for being unable to apply mindfulness, the ability to remain fixed on the object. So that is the forgetfulness of the object. ད་དམིགས་པ་དེ་ག་རེ་འདྲ་པོ་ཞིག་ཡིན་འགྲོ་བསམ་ཡང་། ད་ལྟ་འདི་རྗེ་བཙུན་སྒྲོལ་མ་སྒོམ་གྱི་ཡོད་རེད། ང་ཚོ་སྒྲོལ་མའི་བསྐྱེད་རིམ་སྒོམ་གྱི་ཡོད་རེད། སྒྲོལ་མའི་བསྐྱེད་རིམ་སྒོམ་དུས་སྒོམ་བདེ་པོ་ཡོད་རེད། ལྷ་གཅིག་རང་རེད། ཞལ་ཕྱག་གཉིས། ཞལ་གཅིག་ཕྱག་གཉིས་མ་གཏོགས་ཡོད་མ་རེད། སྒོམ་བདེ་པོ་ཅིག་ཡོད་རེད། གཞན་ཡི་ཁོ་ན་སྒོམ་མི་དགོས། དེ་ཚོ་ལྷ་པའི་རྗེ་བཙུན་སྒྲོལ་མ་ད་གིན་པའི་འདོན་པ་དེ་སླེབས་ནས་དབུའི་གཙུག་ཏོར་ནས་མར་བསམ་བློ་གཏོང་ནས་སྤྱན་གསུམ་དང་རྒྱན་དང་ཚུར་མར་ར་རིང་ཅིག་མར་བསམ་བློ་ཅིག་གཏོང་། ཡར་བསམ་བློ་ཅིག་གཏོང་། པས། ཨ་ནི་འདི་ན་འདི་འདུག་དེ་འདི་འདྲས་ཅིག་འདུག་འདི་འདྲས་ཅིག་འདུག་བསམ། བསམ་བློ་ཅིག་བཏང་ཚར་རེད་བ། ད་གསལ་པོ་བེ་མིག་ལྟ་བ་རེད་བ། ད་ལྟ་ཡོང་གི་མ་རེད། ཡོང་གི་མ་རེད་དེ་བསམ་བློ་ཡག་པོ་ཅིག་འཁོར་སོང་ན། བེ་ཞིབ་ཅིང་ཕྲ་བ་བེ་གསལ་པོ་མ་བྱུང་ནས་ཆ་རགས་པ་ཅིག་བེ་ཆ་ལམ་ཅིག་བཞག་ཡོང་གི་རེད་བ། དེ་དམིགས་པ་རེད་ད། So here, the meditation, the type of meditation that we would like to do is with respect to Tara, and so this is very easy since that we have only one deity to meditate on, also very simple form with one face, two arms, and we don't need to meditate on the divine, the mandala, divine dimension of the deity. And the only thing is that we have to get clear the details of one's body, such as the crown and then the face, the three eyes, and the ornaments and all the body. And at the beginning that one doesn't get the clarity of the body of the deity, but then one sort of, one will be able to only be able to get a rough sort of rough image of the deity. ད་ལྟ་ང་ཚོ་རགས་པ་དྲན་པ་བརྗེད་པའི་དེ་འདི་རེད། རྣལ་འབྱོར་ལ་བསླབ་དགོས། ཕྲ་བ་རྟོག་པའི་རྣལ་འབྱོར་ད་ལྟ་གཞི་ནས་རེད། ད་ལྟ་ལུས་དཀྱིལ་གྱི་ལྷ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་ལྷ་ཆུང་ཆུང་གཅིག་གི་33ཡོད་རེད། མགྲིན་པ་ལ་17ཡོད་རེད། སྙིང་ག་ལ་འདི་དགུ་ཡོད་རེད། ལྟེ་བ་ལ་65ཡོད་རེད། གསང་གནས་སུ་33ཡོད་རེད་བ། ལུས་དཀྱིལ་གྱི་ལྷ་157ཡོད་རེད། དེ་ད་ལྟ་བས་གསལ་པོ་ཆགས་ཐུབ་ཀྱི་མ་རེད། ད་གི་མ་འདོན་ཡོང་དུས་ཅི་དྲན་གྱི་རེད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32པོའི་སུ་ཏཱྃ་ཡིག་དཀར་པོ་ལ་རྗེ་བཙུན་མ་དཀར་མོ། རྩ་འདབ་32ལ་རང་འདྲ་32ཀྱིས་བསྐོར་བ་ཟེར་འདོན་དུས་ཅི་དྲན་ཚར་རེད། མ་གཏོགས་ད་ལྟ་གསལ་པོ་ཆགས་ཀྱི་མ་རེད། ད་ལྟ་ཆགས་ཐུབ་ཀྱི་མ་རེད། གཡུག་བཞག། So at the moment that we are engaged only to achieve the gross aspect of the deity, as also with respect to of the deities of the body mandala, and this is then in the crown that we have 33 the deities, Taras, and in the throat that we have 17, and the heart we have nine, and the navel 65, at the secret place 33. Altogether we have 157 the deities in one's body, and it will be not possible to have the full clarity, the full vividness of those deities in one's body. Only thing is that when we come to the text that we recite, which includes those contains of the visualization, then we come to remember those type of this different type of the chakras with the deities and so forth that we visualize. Otherwise, it is impossible to have full clarity and vividness of the object at the beginning. ད་ལྟ་ན་འདིའི་ནུས་པ་འདི་ཚང་ལས་སོང་ནི་ཡ། ང་རྗེ་བཙུན་སྒྲོལ་མ་དངོས་ཡིན་བསམ་ཨ་ལས་དང་པོ་ང་རྒྱལ་གྱིས་བཟུང་། So when you come to this stage, the first thing that you have to do is to take the pride of being in the divine form of the deity. ང་ད་རིང་བའི་ཐོག་མ་ཐ་མལ་པ་ཅིག་ཡིན་པ་ལ་ད་རྗེ་བཙུན་སྒྲོལ་མ་དངོས་ག་འདྲ་རེད་གསུངས་རེད་ན། ཡི་གེ་སུ་བ་བ་ཤུ་དུ་མ་ཆད་པའི་ཐ་མལ་པའི་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་འདི་སྡིག་པ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་ནས་སྟོང་པ་བས་ཀྱང་མེད་པ་བཟོ། ད་ཟག་མེད་ཀྱི་བདེ་སྟོང་གི་ཡེ་ཤེས་ལ་ཡ་གསར་པ་སྐྱེས་ཡོང་བ་ཡིན་ཙང་ཕུང་པོ་འདི་བརྗེད་ཚར་རེད། ད་ཟག་མེད་ཀྱི་ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་ད་རྗེ་བཙུན་སྒྲོལ་མ་དངོས་རེད། གདགས་གཞི་བརྗེད་ཚར་ཡིན་ཙང་རྗེ་བཙུན་སྒྲོལ་མ་དངོས་ཡིན་བསམ་པའི་ང་རྒྱལ་ཞིག། And then to think that how it's possible to take this divine pride of being the deity is because that we are no longer at this stage any ordinary type of being, because that we had gone through the process of dissolving, this dissolution, in the sense that everything is fully dissolved, like the ordinary defiled state, including with all the negative imprints and as well as the negative latencies which has been accumulated. Everything has been dissolved into emptiness, and out of the emptiness we have arisen the wisdom, which is the union of bliss and voidness, have arisen and have taken this divine form of the deity. So through that, all the bases have been transformed from the ordinary state into the divine form of the deity. ད་འོ་ན་སྐུ་དཔེ་སངས་རྒྱས་རྗེ་བཙུན་སྒྲོལ་མ་དངོས་ཡིན་ལུགས་ག་འདྲ་རེད་བལྟས་ན། དཔེ་ནམ་མཁའི་འཇའ་ཚོན་ལྟ་བུ་མེ་ལོང་གི་གཟུགས་བརྙན་འདྲ་བོ། སྐུ་དྭངས་ཤིང་གསལ་བ། སྐུ་མདོག་ལྗང་གུ། ཞལ་གཅིག་ཕྱག་གཉིས། སྤྱན་གསུམ་ཞབས་གཉིས། ན་བཟའ་རྒྱན་འདི་དང་འདི་ཞེས་བྱ་བ་འདུག་བསམ། དེ་ནི་མ་གསལ་སྣང་སྟོན། གསལ་པོ་ཅིག་མ་ཞུ་དག་དང་། And then it's a type of reasoning to prove that one is in the divine body of a deity, is that one's body is like that of a rainbow. It's like a reflection in the mirror, does not have any true existence, with one face or two arms, three eyes, and then all of those different jewel ornaments and then dresses and so forth. All of these are the proof that one is in the form of a divine being. ཨ་ནི་ཞབས་འོག་ལ་བཞུགས་གདན་འདྲ་པོ་དེ་འོག་ལ་ཟླ་བའི་གདན། དེའི་འོག་ལ་པདྨ། And then also one is sitting on the double seats of the moon disk, and then below that is the lotus. སྐུ་ལས་སྤྲོས་པའི་འོད་ཀྱི་དཀྱིལ་འཁོར་ནུབ་པ་གང་དེ་ཞིག་མཚོན་བྱེད་འོད་ཀྱི་དཀྱིལ་འཁོར་ཕུང་པོ་ཅིག་འོད་ཀྱི་གུར་ཆེན་གྱི་ནང་ལ་བཞུགས་བསྡད་ཡོད་བསམ་པར་གསལ་པོ་ཅིག་བསམ་དང་། One is sitting in this aura of light. དེ་གསལ་སྣང་འདོན་པ་རེད། གསལ་པོ་ལྟ་ཡག་དེ་གསལ་སྣང་འདོན། ང་ཡིན་བསམ་པ་དེ་ང་རྒྱལ་བཟུང་། So that is the way to achieve the clarity of the divine deity. And then also that there's another point, which is to take the pride of being the divine deity. དེ་ལྟ་བུའི་རང་རྗེ་བཙུན་མའི་སྐུ་དེ། སྣང་ལ་རང་བཞིན་མེད་པ། སྣང་བ་ལ་དེ་འདྲ་ཅིག་ཡོད་རེད། བདེན་པར་མ་གྲུབ་པར་བློས་ཕར་བཏགས་ཙམ་རེད་བསམ་པའི་སྟོང་ཉིད་ཀྱི་ལྟ་བ་དྲན་པ་བྱེད། And also at the same time that one should continue or one should maintain the understanding of the emptiness with respect to the appearance as a deity. འོ་དེ་བསམ་བློ་བཏང་ནས་བསྐྱེད་རིམ་སྒོམ་པ་རེད། ད་ཡང་སྙིང་ཁོ། རྗེ་བཙུན་སྒྲོལ་མ་འབྲས་དུས་ཀྱི་སྒྲོལ་མ་དངོས་ཡིན་བསམ་པ་དེ་གི་ཐ་མལ་པའི་ཞེན་པའི་གཉེན་པོ་བྱས་པ་རེད། དེ་པ་གསལ་པོ་མ་ཞུ་དག་བཏང་ནས་གསལ་པོ་ཤར་བ་དེ་གི་ཐ་མལ་པའི་སྣང་བའི་གཉེན་པོ་བྱས་པ་རེད། དེ་སྣང་ལ་རང་བཞིན་མེད་པ་ཡིན་བསམ་པ་དེ་གི་འཁོར་བའི་རྩ་བ་བདེན་འཛིན་གྱི་གཉེན་པོ་བྱས་པ་རེད། དེ་ཐ་མལ་སྣང་ཞེན་ལ་ཐ་མལ་རང་ག་བ་ཡིན་བསམ་པ་དང་བདེན་པར་གྲུབ་པ་ཡིན་བསམ་པའི་བདེན་ཞེན་གཉིས་རེད། དེ་གཉིས་ཀྱི་གཉེན་པོ་དེ་ཚང་བ་རེད། དེ་བསྐྱེད་རིམ་གྱི་སྙིང་པོ་དེ་ཚང་དེ་ཡོད་རེད། So the essence of the practice of meditation on generation stage is that when you take the pride of being the deity, then that completely, that is an antidote to eradicate the idea of ordinariness with respect to one's body, and same time the clarity also eliminates the ordinary appearance of the object. So through that, through this combination, the combination, it has a direct impact on the elimination of the self-grasping attitude of one's mind. ད་ཡུན་རིང་པོ་བསྐྱེད་རིམ་སྒོམ་མཁན་ནི་དེ་རང་སྒོམ་དགོས་རེད། དཔྱད་སྒོམ་བྱས་གསལ་སྣང་སྒྲུབ། འཇུག་སྒོམ་བྱས་ནས་ང་རྒྱལ་སྒྲུབ། དེ་ལ་སྟོང་པ་ཉིད་ཀྱི་རྗེས་འདེད་ཀྱི་ལྟ་བ་དྲན། འཁོར་བའི་གཉེན་པོ་འགྲོ་བ་ཅིག་བསྒོམས་ནས། འོ་དེ་འཇུག་སྒོམ་བྱས་པ་ལ་བརྟེན་ནས་ཞི་གནས་ཨ་འགྲུབ་ལྟ་དགོས་རེད་དེ། ཞི་གནས་སྒྲུབ་པ་ལ་བསྐྱེད་རིམ་ཕྲ་མོ་མ་བསྒོམས་བར་དུ་འགྲུབ་ཀྱི་མ་རེད། བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་སོང་ན་ཞི་གནས་རྗེས་མཐུན་ཐོབ་ཡོང་བ་རེད། ཡིན་ནའི་བསྐྱེད་རིམ་སྒོམ་མཁན་གྱིས་ཞི་གནས་ལོག་ལོག་སྒྲུབ་དགོས་མ་རེད། ཞི་གནས་རྗེས་མཐུན་སྒྲུབ་སོང་ན་བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་རྫོགས་རིམ་སྒོམ་ཆོག་པ་རེད། རྫོགས་རིམ་གྱི་ཞོར་ལ་ཞི་གནས་དང་ལྷག་མཐོང་འགྲུབ་ཀྱི་རེད། རྫོགས་རིམ་མི་སྒོམ་པར་བསྐྱེད་རིམ་ཕྲ་མོ་ལ་བརྟན་པ་ཨ་ཐོབ་ལྟ་མཁན་ཡིན་ན་བསྐྱེད་རིམ་ཕྲ་མོ་སྒོམ་དུས་ཞི་གནས་འགྲུབ་ཡོང་གི་རེད། ཞི་གནས་ལོག་ལོག་སྒྲུབ་དགོས་མ་རེད། So, So then, with this attitude, then one goes to meditate on the generation stage of the Tantra, and through analytical meditation, one develops better and better clarity of the object, and through concentrated meditation, that one develops better ability to take the pride of being the deity, and through this, then one has a direct impact or effect on cutting off the self-grasping or the root of the samsara, the existence. And also that if one develops the ability to meditate on subtle aspects of the generation stage, then also one can achieve through that the calm abiding of the mind. So this comes sort of automatically with that. ད་ཏིང་ངེ་འཛིན་སྒྲུབ་ཡ་ཡིན་ན་སྡུག་རུས་བརྒྱབ། ཉི་མ་རེ་ལ་ཐུན་བཞི་ཟེར་རི་ཁྲོད་དུ་ཅིག་ལ་བསྡད། མི་དང་མ་འཕྲད་པ་བྱས། ཕྱི་ལ་མ་འགྲོ་བ་བྱས། ཞི་གནས་སྒྲུབ་སྟངས་ནང་བཞིན་བྱས་ནས་ཆིག་སྒྲིལ་བྱས་ནས་བསྒོམས་ན། ཨ་ནི་དེ་རང་སྒོམ་རྒྱུ་རེད། བད་ཀན་དཀར་ནག་ཚུན་ཆད་ཞུ་དག་རེ་རེ་གཏོང་ནས་དེ་ནི་གསལ་པོ་ཡག་པོ་ཤར་སོང་ན། ཨ་ནི་ཁོ་ར་ཆ་ཆེ་ཙམ་ལ་དམིགས་ནས་ཁྲ་ཆ་ཆ་རུ་གཅིག་གི་དམིགས་རྟེན་ཆོག་ཤེས་པ་བྱས། ཞེ་དྲག་གསལ་རུ་གཏོང་ན་དགོས་པ་ཅིག་ཡོང་གི་རེད། ཡོང་ཚོད་ཅིག་ལ་འོ་ཐུགས་ཀ་ལ་དམིགས་ནས་ཨ་ནི་གཟབ་གཟབ་བྱས་དམིགས་པ་དེ་སྒང་ལ་བཞག་ནས་ཨ་ནི་སེམས་རྩེ་གཅིག་ཏུ་བསྒྲིམས་ནས་གསལ་པོ། གསལ་པོ་སེམས་ལ་ངར་ཤ་ཡོད་མེད་གསལ་པོ། གྲིམ་པོ། འོ་དེ་འདྲ་བས། གསལ་ཆའི་ངར་དང་སེམས་དམིགས་པ་ལ་གྲིམ་པོ་བས་འཛིན་སྟངས་དང་འགྲིག་ངེས་པ་གཉིས་གཉིས་ཚོགས་བྱས་སྒོམ་དགོས་རེད། འཛིན་སྟངས་དེ་གྲིམ་དྲགས་པ་ཡིན་ན་ནི། ཨ་ནི་དམིགས་པ་དེ་ཡང་གཞན་པ་ཅིག་ལ་དྲན་འགྲོ། དམིགས་སེམས་དེ་ཅིག་ལ་འགྲོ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 ་བྱེད་ཀྱི་རེད། དེ་དུས་དགོས་པ་ཅིག་ཡོང་བ་རེད། ད་དུང་ཚོད་མ་བྱས་གྲིམ་བཞག་ན་འགྲོ་བཞག་གི་རེད། དགོས་པ་རགས་པ་ཅིག་ཡོང་བ་རེད། ཨ་ནི་དམིགས་པ་མ་ཤོར་ནས་དགོས་པ་རགས་པ་བྱས་ནས་ཡུལ་གཞན་ལ་འཕྲོ་ན་ནི་འཕྲོ་བ་ཅིག་ཡོང་བ་རེད། ཡང་བས་ཏོག་ཙམ་ལྷོད་དྲགས་ནས། སེམས་དེ་མ་ལྷོད་ཤིག་ཤིག་རུ་ཅིག་མུན་པ་འབབ་པའི་བཟོ་འདྲ་པོ་ཅིག་ལྷོད་ཤིག་སྟེ་འགྲོ་དུས་བྱིང་བ་ཕྲ་མོ་ཅིག་ཡོང་བ་རེད། ཧ་གོ་གི་མ་རེད་དེ། ད་བྱིང་བ་ཕྲ་མོའི་ངང་དུ་བཞག་བཞག་ན་དེ་ལས་ཀྱང་ནག་མོག་ཤིག་མུན་པ་འབབ་པ་འདྲ་པོ་ཅིག་རྨུགས་པ་ཅིག་ཡོང་བ་རེད། དེ་དུས་བྱིང་བ་ཚར་རེ་རེད། རྨུགས་པ་ཅིག་སོང་ན་དེ་ནི་གཉིད་ཁུག་གི་རེད་པ་འདི་དུས། དེ་འདྲ་ཡོང་ཙང་བྱིང་བ་ཅིག་སོང་ན་བྱིང་བའི་གཉེན་པོ་བྱེད། བྱིང་བ་རྒོད་པ་ཅིག་སོང་ན་རྒོད་པའི་གཉེན་པོ་བསྟེན། རྒོད་པ་ཅིག་སོང་ན་སེམས་དམའ་ཕབ། ལྟ་བ་ཙམ་མ་ལྷོད་རུ་གཏོང་། བྱིང་བ་ཅིག་སོང་ན་སེམས་གཟེངས་བསྟོད། གྲིམ་རུ་གཏོང་། དམིགས་པ་གྲིམ་རུ་སེམས་ཀྱི་འཛིན་སྟངས་གསལ་རུ་གཏོང་། ད་འདི་ལས་གྲིམ་དྲགས་ན་རྒོད་པ་ཅིག་འགྲོ་བ་འདུག་བསམ་བསམ་གྱི་མཚམས་དེ་བཞག་མར་ཕབ་ནས་འདི་ལས་ལྷོད་འགྲོ་ན་བྱིང་བ་ཅིག་ཡོང་བ་འདུག་བསམ་བསམ་གྱི་ཚོད་རིང་པོ་ཅིག་ལ་ཡག་པོ་ཅིག་སྒོམ་དགོས་རེད། ད་ཡང་མཚམས་མཚམས་རྐྱེན་འདྲ་པོ་དེ་འདྲ་གི་རྐྱེན་གྱིས་རྒོད་པ་རང་དབང་མེད་པ་ཨ་ལས་དེ་ཅིག་སོང་ནོ། So if you would like to achieve this type of calm abiding of the mind, and then in that case, then one has to do it precisely by doing four sessions a day, and also that one should have less contact with the outsiders, and then try to develop the clarity of the form of the deity, such as like the eye of the divine deity, and then first one should be quite content. So with what one gets the object, one doesn't sort of try to, one doesn't make over concentration or over sort of over effort to get the object clear, because this might induce some kind of mental scattering. So one should be content with what one achieves as the object, and then try to develop clarity and as well as the strength of the object. And then through this combination, one should maintain the meditation, and then the over sort of effort to get the force of the object can also sometimes induce the different mental agitations, such as like the mental scattering. But if one's mind is too lowered, then it's possible that it might induce some kind of mental sinking, and if it goes on, if it keeps on coming, this mental sinking, then it can also induce very gross type of mental sinking, and this will then also make a person sort of feeling very sleepy, and one might sort of even fall asleep. And so thus one has to be very skillful to apply methods. If one's mind is too lowered, it induces the type of mental sinking. If one's mind is too heightened, it induces special type of the mental scattering. So thus one has to be always very skillful to apply the different methods at the right time. ད་བྱིང་རྒོད་གཉིས་པོ་དེ་ཉེས་པ་ཡིན་ཙང་བྱིང་རྒོད་ཅིག་རྒོད་པ་ཅིག་ནི་རྒོད་པའི་གཉེན་པོ་བསྟེན། བྱིང་བ་ཅིག་ནི་བྱིང་བའི་གཉེན་པོ་བསྟེན། ད་གཉེན་པོ་དེ་ལ་ཡང་མང་པོ་ཡོད་རེད། སེམས་གཟེངས་བསྟོད་པའི་མན་ངག་འདྲ་པོ་དང་ད་མདོ་པའི་ད་དེ་ལ་ཕྲ་ཐིག་སྒོམ་པ་མཚོན་བྱེད་ཀྱི་མང་པོ་ཡོད། ད་བཤད་མི་དགོས་ཅི་ཡ། So thus one should be quite skillful to first to recognize what type of the mental agitations is arising, such as like the mental sinking and the mental scattering, and then accordingly that one should be able to apply the antidotes. And then there are also many other possibilities, such as the methods to heighten one's mind, and also to meditate on the subtle thikles or the subtle circles at the different place of the body. But His Holiness will not go into this detail. ད་བྱིང་རྒོད་མ་བྱུང་ད་སྒོམ་དེ་ཕར་བྱང་འགྲོ་དུས་བྱིང་རྒོད་མ་ཡོང་བ་ཡུན་རིང་རུ་རིང་རུ་འགྲོ་གི་རེད། བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ཡོང་གི་ཨ་མདོག་གི་བྱ་ར་བྱེད་ཡ་དེ་ཤེས་བཞིན་དེ་གཙོ་བོ་བསྟེན་དྲགས་ན་ཤེས་བཞིན་ཁོའི་བྱིང་རྒོད་ཅིག་ཡོང་རྒོད་པ་ཅིག་ཡོང་གི་རེད། ལྟ་གི་ལྟ་གི་བསྡད་ན་རྒོད་པ་ཅིག་ཡོང་གི་རེད་དང་། བྱས་ཙང་བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ཡོང་གི་ཨ་མདོག་མི་འདུག་བྱ་ར་བྱེད་ཀྱི་བསྡད་ན་ཉེས་པ་རེད་ཡང་། So then, so through this skillful method, one can expand the time of meditation, and so then, so gradually that one will be able to meditate freely, with one's mind free from the mental sinking and the mental scattering. At that point, if one over applies the introspection, the mental alertness, this can also induce some type of mental scattering arising. བྱིང་རྒོད་བྱུང་བའི་སྒང་ལ་དེ་སྤོང་མངོན་པར་འདུ་བྱེད་དང་། བྱིང་རྒོད་བྱུང་བའི་སྒང་ལ་བྱིང་རྒོད་ཀྱི་གཉེན་པོ་བསྟེན་པ་དེ་དགོས་རེད། མ་བསྟེན་ན་ནི་ཉེས་པ་ཡིན་ཙང་བསྟེན་པ་དེ་གཅིག་དགོས་རེད། བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ཀྱི་བྱིང་ཟོན་རྒོད་ཟོན་མ་བྱས་པ་བྱས་ལྷོད་ཤིག་ཤིག་བྱས་བཏང་སྙོམས་སྒོམ་དགོས་རེད། ཁ་ཁ་ལ་བཞག་དགོས་རེད། So, as a matter of fact, that when some kind of the mental agitation arises, such as like the mental sinking and the mental scattering, then at that right moment that one should be able to apply the antidotes to eliminate those agitations. And when it is no longer necessary, then one shouldn't make over effort to apply the antidotes. That is again one mistake of if one makes overuse of the antidotes when it's not necessary. བྱིང་རྒོད་བྱུང་བ་དང་བྱིང་རྒོད་བྱུང་བ་ལྟ་མཁན་གྱི་ཤེས་བཞིན་དེ་གཉེན་པོ་བྱས། བྱིང་རྒོད་བྱུང་བའི་སྒང་ལ་བྱིང་རྒོད་སྤོང་ཡག་གི་གཉེན་པོ་མངོན་པར་འདུ་བྱེད་པ་དེ་བྱས། བྱིང་རྒོད་མ་བྱུང་བའི་སྐབས་ལ་གཉེན་པོ་མངོན་པར་འདུ་མི་བྱེད་པ། ཨ་ནི་བཏང་སྙོམས་སུ་སྒོམ་པ་བྱས། ད་གཉེན་པོ་འདུ་བྱེད་ལྔ་པོ་དེ་དེ་རེད། ད་འགྲིག་སོང་ང་། ད་དུས་རྒྱུན་ཏིང་ངེ་འཛིན་དངོས་གནས་དྲང་གནས་སྒྲུབ་མཁན་ཡིན་ན་ནི་ད་དུང་འདི་ལ་དོགས་གཅོད་བྱས། བྱིང་བ་དང་རྒོད་པ་དེ་ཚོ་ངོས་འཛིན་ཡག་པོ་བྱས། ཏིང་ངེ་འཛིན་སྒོམ་ལུགས་ད་དུང་མཐའ་ཡས་པ་འདྲ་པོ་ཡོད་ཡིན་ཙང་། རྗེ་ཡབ་སྲས་ཀྱི་གསུང་ཐོག་ལ་གཟབ་གཟབ་གཟིགས་གཟིགས་ཅིག་བྲིས་ནི་མ་གཏོགས་དེ་ག་ཚོད་གོ་ཆོད་ཀྱི་མ་རེད། So thus one has to be skillful to apply the different the methods at the right time. For example, to use not, and when it's no longer, when they are not arising anymore, then one should remain in a state of equanimity without applying those antidotes. And then, even that one has very, very, very strong motivation to achieve a very powerful meditative stabilization, then there's still a lot of things to be learned about, such as the precise understanding of those different mental agitations, and one needs to study the special works on this subject, on this field, by the great masters, such as like Je Rinpoche and his disciples. ད་བསྐྱེད་རིམ་ལ་གཅིག་སྒྲིལ་བྱས་ནས་འབད་མཚམས་འདྲ་པོ་བྱས་ཕར་ཡག་པོ་བྱས་ཞལ་གཟིགས་སྒོམ་མཁན་ཡིན་ན་ནི། ཨ་ནི་ལྷ་སྐུ་རགས་པ་ལ་དམིགས་ནས་བྱིང་རྒོད་མ་བྱུང་བ། བྱིང་རྒོད་ཀྱི་སེམས་མ་གཡོས་པ་ཉིན་ཞག་གཅིག་གི་དྲུག་ཆ་བའི་མཉམ་པར་བཞག་ཐུབ་ན། ཞི་གནས་དེ་འགྲོ་རྒྱུ་ཕར་ཚད་ཚུར་ཚད་རེད་དེ། ཉིན་ཞག་གཅིག་གི་དྲུག་ཆ་ལ་མཉམ་པར་བཞག་ནས་སེམས་མི་གཡོ་བ་བྱུང་ན་ལས་དང་པོ་བའི་ཏིང་ངེ་འཛིན་ཟེར་ཡ་དེ་ཐོབ་པ་རེད། So by concentrating on the gross form of the deity, and in the sense that one's mind is free from the mental sinking and the mental scattering, and even though that one has not achieved yet the calm abiding of the mind, but if one can remain for one sixth of a day in that meditation with one's mind free from the mental sinking and the mental scattering, That is what we call the meditative stabilization of the beginners, those who are a beginner with the meditation. ལས་དང་པོ་བ་ལ་བསྐྱེད་རིམ་རགས་པ་དེ་ཤར་གི་རེད། སྤྱན་དཀར་ནག་ཚུན་ཆད་ལ་བས་གསལ་པོ་བྱས་ནས་ནི་ཤར་ཐུབ་གི་མ་རེད། སྤྱན་དཀར་ནག་ཚུན་ཆད་མ་འདྲེས་པ་བས་ཤར་ཐུབ་སོང་ན། དེ་མ་ཐུབ་ཀྱི་བར་དུ་ལས་དང་པོ་བ་བྱེད། རགས་པའི་ལྷ་སྐུ་གི་སྤྱན་དཀར་ནག་ཚུན་ཆད་བས་ཅིག་ཅར་དུ་བསམ་བློ་གཏོང་དུས་སྡེབ་གཅིག་ལ་ཤར་ཐུབ་ནས། ལུས་དཀྱིལ། ལྷ་ཕྲ་མོ་ཚུགས་པའི་བས་སྤྱན་དཀར་ནག་ཆ་ཤར་མ་ཐུབ་པའི་བར་དུ་དེ་ལ་ཡེ་ཤེས་ཅུང་ཟད་འབར་བ་དེ་རེད། ཡང་ལུས་དཀྱིལ་གྱི་ལྷ་ཕྲ་མོ་ཚུགས་པའི་སྤྱན་དཀར་ནག་ཚུན་ཆད་ཅིག་ཅར་དུ་དུས་གཅིག་ཏུ་ཤར་ཐུབ་པ་ནི། ཨ་ནི་འདི་རེད། ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ། ད་བསྐྱེད་རིམ་མཐར་ཕྱིན་སོང་བ་རེད། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་རྫོགས་རིམ། རྫོགས་རིམ་གྱི་ནང་ནས་ཡ་ཟེར་ཡ་རེད། དེ་ཡིན་ཙང་ང་ཚོ་བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་པ་འདྲ་པོ་བརྟན་པོ་འདྲ་པོ་ཅིག་ཉིན་ཞག་གཅིག་གི་དྲུག་ཆ་ཕྱི་ཐག་མ་བྱུང་ནའི་ཡག་པོ་ཅིག་སྒོམ་ཐུབ་སོང་ན་རྫོགས་རིམ་ཏོག་ཏོག་སྒོམ་གི་ཡིན་ན་ཡག་པོ་ཡོད་རེད། རྫོགས་རིམ་གྱི་རྟོགས་པ་དངོས་སུ་མ་སྐྱེས་ནའི་བག་ཆགས་ཆེན་པོ་བཞག་གི་ཡོད་རེད། རྫོགས་རིམ་གྱི་རྟོགས་པ་ཨ་ཅེ་བཏགས་ནས་པའི་མཚན་ཉིད་ཚང་བ་ཅིག་སྐྱེ་རྒྱུ་དེ་ཞེ་དྲག་ཁག་པོ་རེད་ཚེ་འདི་ལ། དེ་ལས་ཕར་གང་ག་ཅིག་སྒོམ་བཞག་གི་ཡིན་ན་བག་ཆགས་བཞག་ཡག་ཡོད་ཡིན་ཙང་ཁ་སང་བདེ་མཆོག་གི་རིམ་ལྔ་ནང་བཞིན་རིམ་པ་ལྔ་པོ་དེ་ཤར་སྒོམ་བྱས་ཆོག་གི་འདུག་འོང་དེ་ནང་བཞིན་འདི་ལ་ཡོད་རེད། ང་ཡང་། ཨོ་དེ་འདྲའི། ད་བསྐྱེད་རིམ་ཕྲ་མོ། ལུས་དཀྱིལ་གྱི་ལྷ་ཡི་སྤྱན་དཀར་ནག་ཚུན་ཆད་ལ་དམིགས་པ་ཡག་པོ་འཆར་གི་འདུག་ན་ལུས་དཀྱིལ་གྱི་ལྷ་ཕྲ་བ་གཅིག་ལ་དམིགས་པ་གཏད་ནས་སྒོམ་བཞག་ན་ཞི་གནས་འགྲོ་གི་རེད། So, so if one in this way then try to concentrate on the gross body of the deity, and up to one will be able to develop the clarity of the gross as the gross form of the deity, but still it will be not possible to get the precise details of the body, such as like the color of the eye, the shape and the form of those eyes. That will be difficult. And then when you develop ability even to get the details of the eye, such as like the shape and the color and so forth of the eye, then that is already a certain progress with respect to meditation. And then when you get even the details of the eye of those the little deities in one's body, the deities with the body mandala, then what we call one is already in the stage where one has a slight control over the wisdom. That is one stage. And then finally, when you get all the details very clearly to your mind, by one's mind, then one has already attained a certain amount of control over the wisdom. And then the full control of the wisdom can only be achieved when one is already advanced to some extent in the completion stage. And so therefore, it is difficult to bring about the great realizations of the completion stage in this life, but it's worth making effort to meditate and thus to accumulate a lot of merits, a lot of virtues by concentrating on those, in those meditations, like His Holiness explained last time, with respect to Chakrasamvara Bodhi Mandala. ད་བསྐྱེད་རིམ་ལ་གནས་སྐབས་བཞི་ཕྱེ་ནས། གནས་སྐབས་བཞི་ཕྱེ་བའི་གནས་སྐབས་གསུམ་བསྐྱེད་རིམ་གཅིག་རྫོགས་རིམ་བྱས། ཡང་ན་བསྐྱེད་རིམ་ལ་གནས་སྐབས་གཉིས་ཕྱེ། རགས་པ་དྲན་པ་བསྐྱེད་པའི་ཏིང་ངེ་འཛིན་དང་། ཕྲ་བ་རྟོགས་པའི་རྣལ་འབྱོར་གཉིས་རེད། རགས་པ་དྲན་པ་བསྐྱེད་པའི་རྣལ་འབྱོར་མཐར་ཕྱིན་སོང་ན་ཕྲ་བ་རྟོགས་པའི་རྣལ་འབྱོར་ཕྲ་ཐིག་འདྲ་གཅིག་སྒོམ་གི་ཡིན་ན་དམིགས་པ་གཅིག་ལ་ཐོན་བཞག་པ་རེད། ཐིག་ལེ་རུ་གཅིག་སྒོམ་ནས། ཕྲ་ཐིག་དེ་ལ་འོག་སྒོ་དང་གདོང་སྣ་རྩེ་གསུམ་དུ་ཐིག་ལེ་སྒོམ་པའི་སྲོག་རྩོལ་ཡོད་དང་དེ་འདྲ་གི་ཕྲ་ཐིག་གཅིག་སྒོམ་གི་ཡིན་ན་དེ་ལ་བརྟེན་ནས་ཞི་གནས་འགྲུབ་ཡོང་གི་རེད། And then one can actually divide this meditation in many different parts. We can speak of three different types of meditation that one can achieve with respect to generation stage, or one can also speak of two different types of meditations. The first one is by concentrating one's mind on a gross aspect of the mindfulness, and then there's another one which is the concentrated on the subtle aspect of the generation stage, and this is done by visualizing the subtle thikles or subtle circles at either at the end of the lower channel or at the tip of one's nose, And so by concentrating on this subtle meditation, one can also achieve calm abiding of the mind. རགས་པ་དྲན་པ་བསྐྱེད་པའི་རྣལ་འབྱོར་མཐར་ཕྱིན་སོང་ན། ཕྲ་བ་རྟོག་པའི་རྣལ་འབྱོར་དེ་ལ་ཕྲ་ཐིག་མ་བསྒོམ་པ་བྱས། ལུས་དཀྱིལ་གྱི་ལྷ་རང་བསྒོམ་བཞག་གི་ཡིན་ན། ལུས་དཀྱིལ་གྱི་ལྷ་གི་སྤྱན་དཀར་ནག་མཚོན་བྱེད་གསལ་པོ་ཤར་སོང་ན་ཕྲ་བ་རྟོག་པའི་རྣལ་འབྱོར་རེད། དེ་ལ་ཆིག་དྲིལ་གྱིས་བསྒོམ་གི་ཡིན་ན་ཡང་ཤིན་སྦྱངས་སྐྱེ་ཡོང་། ཤིན་སྦྱངས་སྐྱེ་སོང་ན་ཞི་གནས་ཐོབ་པ་རེད། So one can, instead of concentrating on that subtle thigle in one's body, like at the end of the lower channel or at the tip of one's nose, one can, instead of choosing that object, one can choose one particular deity of the body mandala and then try to develop clarity of that object, and then this will then finally induce the mental and the physical pliancy, and then this will make it possible for one to achieve the perfect calm abiding of the mind. ད་གནས་སྐབས་བཞི་ཕྱེ་བ་ཡིན་ན་རགས་པའི་ལྷ་དེ་བསྒོམ། ལྷ་ཡི་སྤྱན་དཀར་ནག་མཚོན་བྱེད་གསལ་པོ་ཤར་གི་འདུག་ན་དེ་ཡན་ཆད་ལས་དང་པོ་རེད། ལྷ་ཡི་རགས་པའི་ལྷ་སྐུ་ལས་ལྷག་ཏུ་ལུས་དཀྱིལ་གྱི་ལྷ་ཡི་པའི་འདི་རེད་བ། ལུས་འདི་རེད་བ། རགས་པའི་ལྷ་སྐུ་གི་སྣང་བ་ཅིག་ཅར་དུ་ཤར་ནུས་ན་ཡང་ལུས་དཀྱིལ་གྱི་ལྷ་ཡི་པའི་སྤྱན་དཀར་ནག་མཚོན་བྱེད་ཤར་མ་ནུས་བར་དུ་དེ་ལ་ཡེ་ཤེས་ཅུང་ཟད་བབས་པ་རེད། ལུས་དཀྱིལ་གྱི་ལྷ་ཕྲ་མོ་ཚོ་གི་སྤྱན་དཀར་ནག་མཚོན་བྱེད་ཤར་ནས་ཞག་གཅིག་གི་གྲུབ་ཆ་ལ་བྱིང་རྒོད་དང་བྲལ་བ་བྱུང་ཐུབ་ན་ཡེ་ཤེས་ལ་ཡང་ད་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་ད་བསྐྱེད་རིམ་གྱི་མཐོ་ཤོས་དེ་སླེབས་པ་རེད། ད་ཡིན་ནའི་ང་རང་ཚོ་བསྐྱེད་རིམ་པའི་ཕྲ་མོ་ཞེ་དྲག་སྒོམ་རྒྱུ་སྒོམ་ལོང་མེད་མཁན་འདྲ་ཅིག་རེད། བསྐྱེད་རིམ་ཕྲ་མོ་ལ་སྒོམ་མི་དགོས། བརྟན་པ་རགས་པ་དྲན་པ་བསྐྱེད་པའི་རྣལ་འབྱོར་དེ་བྱུང་ན་རྫོགས་རིམ་ལ་ལྷབ་ཤོག་གསུངས་ཡོད་རེད། ལྷབ་ཤོག་གསུངས། སངས་རྒྱས་བསྟན་པ་ནམ་མཁའ་ལ་གསལ་བ། མར་མེ་ཤེལ་དཀར་ལ་གསལ་བ་ནང་བཞིན་ཤམྦྷ་ལ་གི་བསྟན་པ་དེ་དག་ཡོང་བ་དེ་དུས་སྨིན་ཅིང་གྲོལ་བར་འགྲོ་གི་རེད། ཚེ་འདི་ལ་རྫོགས་རིམ་བསྒོམས་ནས་རྫོགས་རིམ་གྱི་རྟོགས་པ་མངོན་དུ་གྱུར་ན་སངས་རྒྱས་གོ་འཕང་ཐོབ་གི་མ་རེད་གསུངས་ནས་ཀློང་རྡོལ་བླ་མ་རིན་པོ་ཆེས་གསུངས་ཡོད་རེད། ད་དེ་ལ་ཚད་མ་བྱེད་དགོས་ཅིག་རེད། ཁོང་ཤམྦྷ་ལ་གི་རིགས་ལྡན་རྒྱལ་པོ་ལ་ཕེབས་མཁན་རེད། So ཨ་ལི་དེ་འདྲའི་ཅིག་གིས་འགྲིག་པ་ཅིག་བསྐྱེད་རིམ་གོ་ཡ་དེ་ཡ། So we can speak of the four stages of the generation stage. The first one is that one can meditate on the gross form of the deity, but still that one has difficulty to achieve the precise, the clarity of the certain part of the body, such as like the eye of the deity. One doesn't get precisely the form, the shape, and so forth. So until one achieves that, one remains as a beginner, and that is the first stage of a beginner. And then in the second stage, one can also then achieve the precise, the form and the color and shape and so forth of the outer body of the deity. And then at that point, what we call that one has developed a slight wisdom. So one is already in the second stage, but still one doesn't have any control over the wisdom. And then in the third stage, that not only that one can get very clearly of the outer body, but also the details of the deities of the body mandala also very clear, such as like the eyes and so forth. If one is able to maintain that meditation for one-sixth of a day, then one has already attained a certain control over the wisdom. So that is the highest point one can get with respect to the generation stage. And then it was said that as soon as that one develops a certain understanding from the generation side, one should immediately start also doing meditation on the completion stage, because that even according to རིན་པོ་ཆེ་ཀློང་རྡོལ་བླ་མས་གསུངས་ནས་ངས་ཡག་པོ་མགོ་ཚོས་མ་སོང་། འདི་ཡག་པོ་བྱུང་མ་སོང་། ཀློང་རྡོལ་ག་རེ་གསུངས་མ་སོང་། ཀློང་རྡོལ། ཀློང་རྡོལ་བླ་མ་རིན་པོ་ཆེ། ལགས། བསྐྱེད་རིམ་རགས་པ། བསྐྱེད་རིམ་རགས་པ་བློ་ཡུལ་དུ་འཆར་སོང་ན་རྫོགས་རིམ་ལ་བག་ཆགས་བཞག་ས་སྒོམ་ཤོག་གསུངས་ཡོད་རེད། སངས་རྒྱས་ཀྱི་བསྟན་པ་ནམ་མཁའ་ལ་དར་གི་རེད། མར་མེ་ཤེལ་དཀར་ལ་གསལ་བ་ནང་བཞིན་རེད། དེ་ལྟར་དར་ཡག་དེ་ག་རེ་རེད་ཟེར་ན། ཤམྦྷ་ལ་གི་བསྟན་པ་དེ་དར་ཡོང་གི་རེད། དེ་དུས་ཤམྦྷ་ལ་ལ་སྐྱེས་ན་པའི་རྫོགས་ལྡན་གྱི་བསྟན་པ་རེད། ཨ་ནི་དེ་ག་ཚེ་དེ་ལ་བས་གྲོལ་གི་རེད་གསུངས་ནས། So it has been said by great master Longdo that as soon as that one develops certain understanding of the gross of the gross aspect of the generation stage, then one should immediately start doing meditation on the completion stage, because that will then leave a special imprint, even to take a rebirth in the Shambhala, in the land of Shambhala. And if that happens, then one can achieve the full enlightenment in one single lifetime. ཡང་ང་རང་ཚོའི་བསྐྱེད་རིམ་སྒོམ་དུས། རགས་པ་དྲན་པ་སྐྱེས་པའི་བསྐྱེད་རིམ་དང་ཕྲ་བ་རྟོགས་པའི་བསྐྱེད་རིམ་གྱི་ས་བཅད་ཕྱེ་ནས་སྒོམ་དགོས་མ་རེད། རྟོགས་པ་མངོན་དུ་གྱུར་ཡག་གི་ཐབས་ལ། དཔེ་སྒོམ་ནས་ཞི་གནས་འགྲུབ་དགོས་མཁན་ཡིན་ན་ནི་ཨ་ལས་རགས་པ་དྲན་པ་སྐྱེས་པའི་བསྐྱེད་རིམ་དེ་ཡག་པོ་ཞིག་སྒོམ། ལྷ་སྐུ་རགས་པ་གི་པའི་སྤྱན་དཀར་ནག་ཚུན་ཆད་པའི་མ་འདྲེས་པ་འདྲ་ཅིག་ལ་ཡག་པོ་ཞིག་བསྒོམས་ནས། བྱིང་རྒོད་དང་བྲལ་བ་ཉིན་ཞག་གཅིག་གི་དྲུག་ཆ་བྱུང་ན་གཞི་ནས་ཨ་ནི། བསྐྱེད་རིམ་ཕྲ་མོ་ལ་བསླབ། དེ་འདྲ་དགོས་པ་རེད་དེ་མི་ཚེ་གཅིག་གི་ཚར་མ་ཡང་གང་ཤེས་དེ་ཁག་པོ་རེད། So, as soon as that one achieves a certain progress from the side of the mindfulness of the gross form of the deity, such as like achieving the details of the divine eye and so forth, and being able to maintain that meditation for one-sixth of a day, then one should immediately train oneself in the subtle aspect of the generation stage. But that's difficult. It is difficult to be able to complete that in one single lifetime. ད་འདུན་པ་དེ་སླེབས་སོང་ནས་ཨ་ནི་བསྙེན་སྒྲུབ་བྱེད་དུས་ནས་དུས་རྒྱུན་ཁ་འདོན་བྱེད་དུས་ནས་ཁྱུག་ཙམ་ཅིག་སྒོམ་ཐུབ་ན་ཡག་པོ་ཡོད་རེད། ཨ་ལས་དང་པོ་རང་རྗེ་བཙུན་མ་དངོས་ཡིན་བསམ་ནས་ང་རྒྱལ་དེ་བཟུང་། དངོས་ཡིན་བསམ། རང་གི་ཕུང་པོ་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་ཆོས་ཐམས་ཅད་ད་གི་པའི་སྟོང་སྦྱང་བྱས་ནས་མི་དམིགས་པ་བྱས། ད་གསར་པ་བྱས་ནས་པའི་གསར་དུ་པའི་ས་གཞི་བྱས། པདྨའི་གདན་དམ་ཡེ་ཨུཏྤ་ལ་ཅི་ལྟར་བྱས། དེ་ནས་ཡང་རྗེ་བཙུན་སྒྲོལ་མ་ལ་བསྐྱེད་པ་ཡིན་ཙང་གདགས་གཞི་ཕུང་པོ་གསར་པ་གྲུབ་པ་རེད་བ། གདགས་གཞི་ཕུང་པོ་དེ་རྗེ་བཙུན་མའི་ཕུང་ཁམས་སྐྱེ་མཆེད་སངས་རྒྱས་ཀྱི་ཕུང་ཁམས་སྐྱེ་མཆེད་གསར་དུ་གྲུབ་པ་ཡིན་ན་དེ་ལ་བཏགས་པའི་ང་དེ་སངས་རྒྱས་ཡིན་དགོས་ཀྱི་རེད་བ། དེ་ཡིན་ཙང་ང་རྗེ་བཙུན་སྒྲོལ་མ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཡིན་བསམ་པའི་ང་རྒྱལ་ཅིག་བཟུང་། དུས་རྒྱུན་ཉམས་ལེན་ལ་སྟབས་བདེ་པོ་ཅིག་བྱས་ན། So to make it simple, that either that one is in the retreat or one is doing one's own practice, daily practice, then at this point that one should, first thing that you do is to take the pride of being the divine deity, and then also to call up certain reasoning to one's mind, such as that one has gone through those process of dissolving in emptiness, and then arising out of that emptiness, first the ground, the base, and then the divine matter and so forth, and finally oneself also arising in the new form, that is the form of a Buddha, and which is fully endowed with all the special qualities of the Buddha. And so being in this new form, that you have every reason to take that divine pride of being in a new form of a Buddha. དེ་ནི་ང་སངས་རྒྱས་རྗེ་བཙུན་སྒྲོལ་མ་དངོས་ཡིན་ལུགས་ག་འདྲ་རེད་ལྟ་ན། ཨ་ནི་ཞལ་གཅིག་ཕྱག་གཉིས་སྐུ་མདོག་ལྗང་གུ། ཨ་ནི་ཞལ་ནི་འདྲ་འདྲ་འདུག་སྤྱན་ནི་འདྲ་འདུག་རྒྱན་ཆ་ནི་འདྲ་འདུག་ཕྱག་ནི་འདྲ་འདུག་ཕྱག་མཚན་ནི་འདྲ་འདུག་ན་བཟའ་དེ་འདྲ་འདུག་བཞུགས་གདན་ནི་འདྲ་འདུག་བསམ་གང་ག་གསལ་པོ་ཅིག་མར་ཞུ་དག་དང་། དེ་གང་ག་ལ་འོ་གསལ་པོ་ཅིག་བྱུང་ན་གསལ་པོ་དེ་བས་ཆ་ལམ་ཙི་ཡར་ཤར་ཡོང་དུས་དེ་ལྟ་བུའི་བས་རྗེ་བཙུན་སྒྲོལ་མ་དེ་ང་ཡིན་བསམ་ཡ་ཡི་ང་རྒྱལ་སྒོམ། དེ་ལྟ་བུའི་རྗེ་བཙུན་སྒྲོལ་མ་དེ་གདགས་གཞི་ཕུང་པོ་དེ་ལ་བློས་ཕར་བཏགས་པའི་བཏགས་ཆོས་ཡིན། བཏགས་པ་ཙམ་མ་གཏོགས་རང་ངོས་ནས་གྲུབ་པ་གཅིག་ཀྱང་མེད་བསམ་པའི་སྟོང་ཉིད་སྒོམ། འོ་དེ་འདྲ་གི་དཔྱད་སྒོམ་འཇུག་སྒོམ་གཉིས་ཟེར་གི་རེད། རེ་རེ་མ་གསལ་སྣང་བྱས་ཏེ་དཔྱད་སྒོམ་བྱས་པ་རེད། So བརྟག་དཔྱད་བྱས་ནས་སྒོམ་པ་རེད། དཔྱད་སྒོམ་བྱས་པ་དེ་གིས་གསལ་སྣང་སྟོན་དགོས་རེད། ང་ཡིན་བསམ་པའི་བློ་རྩེ་གཅིག་པའི་བསམ་བློ་མང་པོ་མ་གཏོང་བའི་སེམས་ཁོ་ར་ཐུ་རེ་བཞག་ནས་སྒོམ་ཡ་དེ་འཇུག་སྒོམ་བྱས། ཏིང་ངེ་འཛིན་སྒོམ་སྟངས་ཀྱི་འཇུག་སྒོམ་བྱས་ནས་ང་རྒྱལ་སྒྲུབ་དགོས་རེད། དེ་གཉིས་ཀའི་སྐབས་སུ་ཡང་བའི་རང་བཞིན་མེད་པའི་ལྟ་བ་དེ་དྲན་གི་དྲན་གི་བྱས་ནས་ཁོ་ཚོ་གསུམ་ཚོགས་དགོས་རེད། དེ་ནས་ཟབ་གསལ་གཉིས་ཚོགས། ཐབས་ཤེས་ཟུང་འབྲེལ། ཚོགས་གཉིས་ཟུང་འབྲེལ་གང་ག་དེ་བྱུང་བ་རེད། So then that one has every reason to think being in the divine form, that because that one is in a new Buddha form with one face and two arms, and then with a green body, and then the three eyes, and then all the ornaments, the jewel ornaments that one is wearing, and then the seats, the double seats, and then in this way that one comes to develop certain amount of clarity. And right after that, again, that one needs to take the pride again. So these two are combined, and so that is the analytical and concentrative meditation, that one does it in alternative way, and through analytical meditation one develops clarity of the object, and through concentrative meditation one maintains the pride of being in the divine form. And so through that, the all the aspect of the profundity and the clarity are combined in one's practice, and also the all aspects of the method and the wisdom are also united, fully unified in one practice. སྔོན་མ་ཡིན་ན་བསྐྱེད་རིམ་སྒོམ་དུས་གསལ་སྣང་འདོན་དུས་ཙམ་ན་ཆ་རེ་རེ་བཞིན་དུ་སྟོན་མཁན་ལུགས་སྲོལ་ཡོད་རེད། ཨ་ལས་སྤྱན་དབུས་མ་སྒོམ་དགོས་རེད། སྤྱན་དབུས་མ་དེ་ཤོག་གུ་ལ་བྲིས། ཚོན་ཡག་པོ་ཅིག་གཏོང་བསྡད་བྱས། ཤེལ་སྒོའི་ནང་ལ་ལྟ། ག་འདྲས་འདུག་ལྟ། ཨ་ནི་ཤེལ་སྒོ་ཕར་བཞག་ཨ་ནི་བས་སྤྱན་དབུས་མ་ནི་འདྲ་ཅིག་ཡོད་བསམ་དེ་གཟབ་གཟབ་གཟིགས་གཟིགས་སྒོམ། དེ་ཡག་པོ་བཞག་གི་འདུག་ན་སྨིན་མ་དེ་སྒོམ། དཔྲལ་བའི་བྱིན་སྒོམ། དེ་ནས་ཁོ་ཕར་མ་གསལ་ནོ་ནི་ཡང་ཁོ་སྒོམ། ད་སྣོན་མ་རྒྱག་དུས་སྔས་མ་དེ་ཕར་གསལ་པོ་ད་ག་བསྡད་ཀྱི་འདུག་སྣོན་མ་རྒྱག་གི་རྒྱག་གི་ཤངས་དང་དེ་ནས་ཞལ་གྱི་ཁུ་ཚུར་དང་སྙན་དང་དེ་ནས་མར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 ་བསྒོམས་ནས་དཔེ་གསལ་སྣང་དེ་འདྲའི་སེ་བསྡུ་རུ་བྱས་འགྲོ་གི་ཡོད་རེད། དེ་ཡུན་རིང་པོ་ཞེ་དྲག་འགོར་གྱི་ཡོད་རེད། So in the former times, that the way to achieve the clarity of the form is very precise and also takes a lot of time. That first one goes to concentrate on one single eye, and then one can even sort of make a drawing of that on a paper with color, and then also that one looks into the mirror and by putting on one's forehead, and then thus one tries to develop the clarity of one single eye, and as soon as it is achieved, then one can move to the next part of the body, such as like the forehead and the other eyes, and then gradually one can add, as you develop more clarity of those things, you can add even more part of the body, such as like the ear, and then gradually one gets the full clarity of the entire body of the deity. But this consumes a lot of time. ཙོང་ཁ་པ་ཆེན་པོའི་ལུགས་སྲོལ་གྱི་བྱེད་དུས་ཙམ་ན་གང་ག་ལ་མར་གསལ་སྣང་དེ་ལ་མར་བཏོན་ནས། ཕར་ཞུ་དག་གཏོང་ཡར་ཞུ་དག་གཏོང་ཚུར་ཞུ་དག་གཏོང་། དཔེར་ན་གསུང་མཐའ་ནས་ཚུར་གཅིག་པའི་གཙོ་བོའི་ཐུགས་ཀ་བར་དུ་ཐུགས་ཀ་ནས་ཕར་ཞུ་དག་གཏོང་དབུའི་གཙུག་ཏོར་ནས་མར་བྱས་ཡར་དུ་དུ་ཚར་ཁ་ཤས་ཤིག་བསྒོམས་ནས་དུ་སུ་འགྲོ་ཡ་དེ་གསལ་རུ་གསལ་རུ་གསལ་རུ་ནས་གསལ་སྣང་དུ་མགྱོགས་པོ་འགྲོ་དགོས་དུས་གཅིག་ལ། So, according to the tradition of Lama Tsongkhapa, then it's a little different. And here, the way to achieve the clarity is done simultaneously, that one starts to concentrate of the body from the edge to the heart, or from the head down to the feet, and from feet to the heart. So from the different parts of the body, concentrating and gathering to the heart. So in this way, then gradually, by long concentrations, or by long effort in this concentration, one achieves the simultaneous sort of clarity of the whole body, the entire body of the deity. ད་ཨ་ལས་བསྐྱེད་རིམ་སྒོམ་ལུགས་དེ་འདྲ་ཞིག་བྱེད་ཡ། ད་དེའི་འོག་ལ་གསུམ་པ་གསུང་གི་ཆོས་འཁོར་བསྐོར་བ་དང་མཐུན་པར་བཟླས་པ་བྱ་བ་ལ་བཞི། མཚམས་སྦྱར་བ་དང་བཟླས་པའི་དམིགས་པ་དང་བཟླས་པ་དངོས་བཟླས་པའི་ཚད་དོ། དང་པོ་ལ་གསུམ་ལས། མ་ཐོབ་ན་བཟླས་པ་ལ་འཇུག་པ་ནི་ཞེས་གསུངས། དེ་བས་བསྐྱེད་རིམ་ཕྲ་རགས་བསྒོམས་པས་ངལ་བ་རྣམས་བཟླས་པ་ལ་འཇུག་པའི་དོན་ནོ། གཉིས་པ་ལ་གཉིས། ལུས་དཀྱིལ་བསྒོམ་པ་དང་བཟླས་པའི་དམིགས་པ། དངོས་སོ། དང་པོ་ལ་གསུམ། རྒྱས་པ་འབྲིང་པོ་བསྡུས་པ། དང་པོ་ནི་གསུམ་ལས། རྒྱས་པར་ན་དམིགས་པ་འདི་ལྟར་ཞེས་པ་ནས་རང་འདྲ་སོ་གཉིས་ཀྱིས་བསྐོར་བ་ཞེས་པའི་བར་གསལ་གདབ། དེ་བས་ཀྱི་དེ་ཡང་སྤྱིར་ལུས་དཀྱིལ་ཞེས་པ་ལུས་ལ་ལྷ་བསྒོམས་པ་ཙམ་གྱིས་ལུས་དཀྱིལ་དུ་མི་འགྱུར་བ། སྒྲུབ་གཞི་རང་གི་ལུས་ཀྱི་ཆ་ཤས་ལས་སྐྱེས་པ་ཞིག་དགོས་པས། འདིར་སྒྲུབ་གཞིའི་གཞུང་དུ་གསལ་ཁ་མེད་ན་ཡང་འཁོར་ལོ་གང་དུ་ལྷར་བསྐྱེད་པ། བསྐྱེད་རྒྱུའི་འཁོར་ལོ་དེ་དང་དེའི་རྩ་ཁམས་ལས་བསྐྱེད་པ། དེ་བས་རང་རྗེ་བཙུན་མ་གསལ་བའི་ལུས་དཀྱིལ། སྐུ་ལུས་ཀྱི་ལུས་དབུས་གཞུང་ཞིང་གི་བའི་ཚུལ་དུ་རྩ་དབུ་མ་རོ་རྐྱང་གསུམ། འཁོར་ལོ་ལྔ་འཁོར་ལོ་ལྔ་དང་བཅས་པ་གསལ་གདབ་པ། རྩ་ཡི་ཁ་དོག་ཀྱང་རྫོགས་རིམ་གྱི་གཞུང་ལས་གསུངས་པ། སྤྱི་འགྲོ་ལྟར་གྱི་ཁ་དོག་ལྔ་ལྡན་ནམ། ཡང་ན་ཚང་མ་ཁ་དོག་དཀར་ལ་དམར་བའི་མདངས་ཅན་མདངས་ཆགས་པ་ཉིད་དུ་བསམ་ཆོག་པ་ཉི་ཟེར་ལས་གསུངས། ཉི་ཟེར་ལས་གསུངས། དེ་ལྟ་བུའི་སྤྱི་བོ་རྩ་འཁོར་གྱི་དབུས་སུ་དེའི་རྩ་ཁམས་ཀྱི་ངོ་བོ་དང་ཡི་དཀར་པོ་ཞེས་བྱ་བ་དེ་ཡོངས་སུ་གྱུར་པ་ལས། རྩ་འཁོར་གྱི་ལྟེ་བ་རྗེ་བཙུན་མ་དཀར་མོ། མཐའ་སྐོར་གྱི་རྩ་འདབ་32ཀྱི་ནང་སྣེ་ནང་སོགས་རང་འདྲ་རྗེ་བཙུན་མ་དཀར་མོ་རེ་རེ་སྟེ་རྗེ་བཙུན་མ་དཀར་མོ་རྩ་འཁོར་33དུ་གྱུར་པ་ལ་ང་རྒྱལ་དང་གསལ་སྣང་བྱ། སྤྱིར་རྩ་འཁོར་གྱི་བསྐྱེད་ཚུལ་དབུ་མ་ལས་བཞི་དང་དེ་ལས་རེ་རེ་བསྐྱེད་པའི་བརྒྱད་དང་དེ་ལས་རེ་རེ་བསྐྱེད་པའི་16སོ། མི་དགོས་ཀྱང་འདིར་རྩ་འདབ་མང་ཉུང་གི་ཁྱད་པར་མེད་པ་ཐམས་ཅད་རྩ་དབུ་མ་ལ་ ཐམས་ཅད་ཀྱི་རྩ་བ་རྩ་དབུ་མ་ལ་སོགས་པ་ཉིད་དུ་བྱ་དགོས་པ། བདག་ཅག་གི་རྩ་བའི་བླ་མ་གོང་མ་མཁན་ཟུར་རྡོ་རྗེ་འཆང་དོན་གྱི་སླད་དུ་མཚན་ལྡན་པའི་མཚན་བརྗོད་པར་དཀའ་བ་མཁྱེན་རབ་བསྟན་པ་ཆེན་པོའི་དཔལ་བཟང་པོའི་ཞལ་སྔ་ནས་མན་ངག་གི་གསུང་བཤད་དུ་ཡང་ཡང་བསྩལ་བ་ལྟར་བསམ་དགོས། དེ་བཞིན་དུ་མགྲིན་པའི་རྩ་འཁོར་གྱི་དབུས་སུ་དེའི་རྩ་སྔགས་ཀྱི་ངོ་བོ་ཏཱཾ་ཡིག་དམར་པོ་ལས་རྗེ་བཙུན་མ་དམར་པོ་རྩ་འཁོར་17་དང་། སྙིང་གའི་རྩ་འཁོར་གྱི་དབུས་སུ་དེའི་རྩ་སྔགས་ཀྱི་ངོ་བོ་ཏཱཾ་ཡིག་སྔོན་པོ་ལས་རྗེ་བཙུན་མ་སྔོན་མོ་རྩ་འཁོར་དགུ་དང་། ལྟེ་བའི་རྩ་འཁོར་གྱི་དབུས་སུ་དེའི་རྩ་སྔགས་ཀྱི་ངོ་བོ་ཏཱཾ་ཡིག་སེར་པོ་ལས་རྗེ་བཙུན་མ་སེར་མོ་རྩ་འཁོར་ལྔ། རྩ་འཁོར་65། གསང་གནས་ཀྱི་རྩ་འཁོར་གྱི་དབུས་སུ་དེའི་རྩ་སྔགས་ཀྱི་ངོ་བོ་ཏཱཾ་ཡིག་ལྗང་གུ་ལས་རྗེ་བཙུན་མ་ལྗང་གུ་རྩ་འཁོར་33་བཅས་པ་གསལ་བཏབ་སྟེ། དེ་རྣམས་རང་གི་ལུས་ཀྱི་ཆ་ཤས་དེ་དང་དེ་ལས་གྲུབ་པའོ་སྙམ་པ་དང་། རྗེ་བཙུན་འཕགས་མ་དངོས་ཡིན་སྙམ་པའི་ང་རྒྱལ་དང་སེར་སྣ་སྤྱི་མཐུན་བྱ། སྙིང་གའི་རྩ་འཁོར་ཅན་རྩ་འཁོར་ནི་མཁའ་སྤྱོད་དང་། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར་ནི་མཁའ་སྤྱོད་དང་འདྲ། གསང་བའི་རྩ་འཁོར་གཉིས་ནི་ས་སྤྱོད་དང་། ལྟེ་བའི་རྩ་འཁོར་གཉིས་ནི། སྤྱི་ལྟེའི་རྩ་འཁོར་གཉིས་ནི་ས་འོག་ན་སྤྱོད་པའི་གནས་དངོས་དང་། རྗེ་བཙུན་མ་རྣམས་ཀྱང་གནས་གསུམ་སྐྱེ་བའི་རྣལ་འབྱོར་མ་དེ་དང་དེ་དངོས་སུ་མོས་དགོས། དེ་ལྟར་བྱས་པས་དེ་དང་དེའི་རྩ་རླུང་ཐིག་ལེ་རྣམས་བྱིན་གྱིས་བརླབས་ནས་རླུང་ནང་དུ་འདུ་ཞིང་གནས་གསུམ་མཁའ་འགྲོ་མ་རྣམས་ཀྱིས་དེར་ཞུགས་ནས་བྱིན་གྱིས་བརླབས་པའི་དགོས་པ། བྱིན་གྱིས་བརླབས་པའི་དགོས་པ་ཤིན་ཏུ་ཆེའོ། དེ་ཡང་ཕྱི་དཀྱིལ་ལས་ལུས་དཀྱིལ་བསྒོམ་པ་ཟབ་པ་དང་། དེ་ཡང་ཕུང་སོགས་རགས་པ་ལྷར་བསྒོམ་པའི་ལུས་དཀྱིལ་ལས། ཕྲ་བའི་རྩ་ཁམས་ལྷར་བསྒོམ་པའི་ལུས་དཀྱིལ་ཟབ་ཅིང་། དེ་ལའང་རྩ་ཡི་ཕྱི་ནས་བསྒོམ་པ་ལས། ནང་ནས་བསྒོམ་པ་རླུང་སེམས་དབུ་མར་བསྡུ་བ་ལ་མཆོག་ཏུ་ཟབ་པར་གསུངས་པས། འདི་ལྟ་བུའི་ལུས་དཀྱིལ་ནི་ལུས་དཀྱིལ་སྒོམ་ཚུལ་གྱི་ནང་ནས་ཟབ་གནད་མཐར་ཐུག་པ་ཉིད་དོ། གཉིས་པ་འབྲིང་པོ་དེ་གསུམ་ལས། དེ་ཙམ་མི་འགྲུབ་ན་མ་ཏི་ས་རའི་ཁོ་མོའི་ངག་ལྟར་བཀོད་པའི་སྒྲུབ་ཐབས་ལས་བྱུང་བ་ལྟར་གྱི་ལྷ་15འམ་ཞེས་གསུངས་ཏེ། གྲུབ་ཆེན་བསྟན་པའི་རྒྱལ་མཚན་གྱི་གསུང་གི་སྒྲུབ་ཐབས་ཉིད་ལས་ཤེས་པར་བྱའོ། གསུམ་པ་བསྡུས་པ་ནི། གསུམ་ལས་བསྡུ་ན་སྤྱི་བོར་སྤྱན་མ་དཀར་མོ་ཞེས་པ་ནས་ཐུགས་སུ་སྒྲོལ་མ་ལྗང་གུ་གསལ་བཏབ་ཅེས་པའི་བར་གསུངས་ཏེ། གནས་དེ་དག་སྒྲུབ་བྱའི་ལུས་ཀྱི་ཕུང་སོགས་ལྔ་ཡི་ངོ་བོར་སྒྲོལ་མ་རིགས་ལྔར་བསྐྱེད་པ་ཡིན་ནོ། གཉིས་པ་བཟླས་དམིགས་དངོས་ལ་གཉིས། ལུས་ཀྱི་རྒྱས་པའི་དབང་དུ་བྱས་པ་དང་། འབྲིང་བསྡུས་ཀྱི་དབང་དུ་བྱས་པའོ། དང་པོ་ལ་གསུམ། སྙིང་གར་སྔགས་འཁོར་དགོད་པ་དང་། དོན་གཉིས་བྱེད་པའི་དམིགས་པ་སྤྱིར་བྱ་བ་དང་། དཀྱིལ་འཁོར་རྒྱས་ཆོག་རྒྱས་ཆོག་གི་ཉམས་ལེན་དང་འབྲེལ་བར་གཞན་དོན་བྱེད་པའི་དམིགས་པ་སྒོས་སུ་བྱ་བའོ། དང་པོ་ནི་གསུམ་ལས། ད་བཟླས་པ་བྱེད་པ་ལ་དངོས་དང་། འདིར་ཨ་ལས་དང་པོ་ལུས་དཀྱིལ་དགོད་པ་དེ་རེད། ལུས་དཀྱིལ་དེ་བཟླས་པའི་མགོ་དེ་གསུངས་ཡོད་པ། དེ་ཙང་ལུས་དཀྱིལ་ལ་རྒྱས་འབྲིང་བསྡུས་གསུམ་ཡོད་རེད། རྒྱས་པ་དང་བསྡུས་པ་གཉིས་པོ་འདི་འདྲའི་ཕལ་ཆེར་གསལ་པོ་ཡོད་རེད། འབྲིང་པོ་དེ་འདི་ན་གསལ་པོ་གསུངས་མི་འདུག་ང་ཚོས་གསུང་བཤད་གོ་དུས་གནང་མ་བྱུང་། So before the recitation, there's the stage where one meditates on the body mandala of the deity, and so this can be done in three different ways. One is very elaborate, and like the one you find here, and then there's one medium one, and so His Holiness hasn't received any instructions on the medium possibility to visualize, to meditate on the body mandala. ད་དེ་ཡང་གསལ་བཏབ་དུས་ཞེ་དྲག་རང་ཡོད་མ་རེད། ལུས་དཀྱིལ་དེ་ལ་རང་རྗེ་བཙུན་མ་གསལ་བའི་ལུས་ཀྱི་གཞུང་ཤིང་གི་ཚུལ་དུ་རྩ་གསུམ་འཁོར་ལོ་ལྔ་དང་བཅས་པ་གསལ་བཏབ། རྩ་དབུ་མ་སྤྱི་གཙུག་གི་བར་དུ་གསལ། Gathering to the heart. So in this way, then gradually, by long concentrations, or by long effort in this concentration, one achieves the simultaneous sort of clarity of the whole body, the entire body of the deity. ད་ཨ་ལས་བསྐྱེད་རིམ་སྒོམ་ལུགས་དེ་འདྲ་ཞིག་བྱས་ཡ། ད་དེའི་འོག་ལ་གསུམ་པ་གསུང་གི་ཆོས་འཁོར་བསྐོར་བ་དང་མཐུན་པར་བཟླས་པ་བྱ་བ་ལ་བཞི། མཚམས་བཅད་པ་དང་། བཟླས་པའི་དམིགས་པ་དང་། བཟླས་པ་དངོས། བཟླས་པའི་ཚད་དོ། དང་པོ་ལ་གསུམ་ལས། མ་ཐོབ་ན་བཟླས་པ་ལ་འཇུག་པ་ནི་ཞེས་གསུངས། དེ་བས་བསྐྱེད་རིམ་ཕྲ་རགས་བསྒོམས་པས་ངལ་བ་ན་བཟླས་པ་ལ་འཇུག་པའི་དོན་ནོ། གཉིས་པ་ལ་གཉིས། ལུས་དཀྱིལ་བསྒོམ་པ་དང་བཟླས་པའི་དམིགས་པ། དངོས་སོ། དང་པོ་ལ་གསུམ། རྒྱས་པ། འབྲིང་པོ། བསྡུས་པ། དང་པོ་ནི་གསུམ་ལས། རྒྱས་པར་ན་དམིགས་པ་འདི་ལྟར་ཞེས་པ་ནས་རང་འདྲ་32ཀྱིས་བསྐོར་བ་ཞེས་པའི་བར་གསལ་བཏབ་པ་དེ་བས་ཞིབ། དེ་ཡང་སྤྱིར་ལུས་དཀྱིལ་ཞེས་པ་ལུས་ལ་ལྷ་དགོད་པ་ཙམ་གྱིས་ལུས་དཀྱིལ་དུ་མི་འགྱུར་བ། སྒྲུབ་གཞི་རང་གི་ལུས་ཀྱི་ཆ་ཤས་ལས་སྐྱེས་པ་ཞིག་དགོས་པས། འདིར་སྒྲུབ་གཞིའི་གཞུང་དུ་གསལ་ཁ་མི་སྣང་ཡང་། འཁོར་ལོ་གང་དུ་ལྷར་བསྐྱེད་པ། བསྐྱེད་རྒྱུའི་འཁོར་ལོ་དེ་དང་དེའི་རྩ་ཁམས་ལས་བསྐྱེད་པ་དེ་བས་རང་རྗེ་བཙུན་མ་གསལ་བའི་ལུས་དཀྱིལ། སྐུ་ལུས་ཀྱི་ལུས་དབུས་གཞུང་ཤིང་གི་བའི་ཚུལ་དུ་རྩ་དབུ་མ་རོ་རྐྱང་གསུམ། འཁོར་ལོ་ལྔ་འཁོར་ལོ་ལྔ་དང་བཅས་པ་གསལ་བཏབ་པ། རྩ་ཡི་ཁ་དོག་ཀྱང་རྫོགས་རིམ་གྱི་གཞུང་ལས་གསུངས་པ། སྤྱི་འགྲོ་ལྟར་གྱི་ཁ་དོག་ལྔ་ལྡན་ནམ། ཡང་ན་ཚང་མ་ཁ་དོག་དཀར་ལ་དམར་བའི་མདངས་ཅན་མདངས་ཆགས་པ་ཉིད་དུ་བསམ་ཆོག་པ་ཉི་ཟེར་ལས་གསུངས། ཉི་ཟེར་ལས་གསུངས། དེ་ལྟ་བུའི་སྤྱི་བོ་རྩ་འཁོར་གྱི་དབུས་སུ་དེའི་རྩ་ཁམས་ཀྱི་ངོ་བོ་དྭངས་ཤིང་དཀར་པོ་ཞེས་བྱ་བ་དེ་ཡོངས་སུ་གྱུར་པ་ལས། རྩ་འཁོར་གྱི་ལྟེ་བ་རྗེ་བཙུན་མ་དཀར་མོ། མཐའ་སྐོར་གྱི་རྩ་འདབ་32ཀྱི་ནང་སྣེ་རྣམས་སུ་རང་འདྲ་རྗེ་བཙུན་མ་དཀར་མོ་རེ་རེ་སྟེ་རྗེ་བཙུན་མ་དཀར་མོ་རྩ་འཁོར་33་དུ་གྱུར་པ་ལ་ང་རྒྱལ་དང་གསལ་སྣང་བྱ། སྤྱིར་རྩ་འཁོར་གྱི་སྐྱེ་ཚུལ་དབུ་མ་ལས་བཞི་དང་དེ་ལས་རེ་རེ་སྐྱེས་པའི་བརྒྱད་དང་དེ་ལས་རེ་རེ་སྐྱེས་པའི་16་སོགས་མོས་དགོས་ཀྱང་འདིར་རྩ་འདབ་མང་ཉུང་གི་ཁྱད་པར་མེད་པར་ཐམས་ཅད་རྩ་དབུ་མ་ལ། ཐམས་ཅད་ཀྱི་རྩ་བ་རྩ་དབུ་མ་ལ་ཟུག་པ་ཉིད་དུ་བྱ་དགོས་པ། བདག་ཅག་གི་རྩ་བའི་བླ་མ་གོང་མ་མཁན་ཟུར་རྡོ་རྗེ་འཆང་དོན་གྱི་སླད་དུ་མཚན་ནི་མེད་མཚན་བརྗོད་པར་དཀའ་བ་མཁྱེན་རབ་བསྟན་པ་ཆེན་པོའི་དཔལ་བཟང་པོའི་ཞལ་སྔ་ནས་མན་ངག་གི་གསུང་བཤད་དུ་ཡང་ཡང་མཛད་པ་ལྟར་བསམ་དགོས། དེ་བཞིན་དུ་མགྲིན་པའི་རྩ་འཁོར་གྱི་དབུས་སུ་དེའི་རྩ་ཁམས་ཀྱི་ངོ་བོ་དྭངས་ཤིང་དམར་པོ་ལས་རྗེ་བཙུན་མ་དམར་པོ་རྩ་འཁོར་17་དང་། སྙིང་གའི་རྩ་འཁོར་གྱི་དབུས་སུ་དེའི་རྩ་འཁོར་ངོ་བོ་དྭངས་ཤིང་སྔོན་པོ་ལས་རྗེ་བཙུན་མ་སྔོན་མོ་རྩ་འཁོར་དགུ་དང་། ལྟེ་བའི་རྩ་འཁོར་གྱི་དབུས་སུ་དེའི་རྩ་ཁམས་ཀྱི་ངོ་བོ་དྭངས་ཤིང་སེར་པོ་ལས་རྗེ་བཙུན་མ་སེར་མོ་རྩ་འཁོར་ལྔ། རྩ་འཁོར་65། གསང་གནས་ཀྱི་རྩ་འཁོར་གྱི་དབུས་སུ་དེའི་རྩ་ཁམས་ཀྱི་ངོ་བོ་དྭངས་ཤིང་ལྗང་གུ་ལས་རྗེ་བཙུན་མ་ལྗང་གུ་རྩ་འཁོར་33་བཅས་པ་གསལ་བཏབ་སྟེ། དེ་ན་རང་གི་ལུས་ཀྱི་བའི་ཆ་ཤས་དེ་དང་དེ་ལས་གྲུབ་པའོ་སྙམ་པ་དང་། རྗེ་བཙུན་ཕ་མ་དངོས་ཡིན་སྙམ་པའི་ང་རྒྱལ་དང་གསལ་སྣང་སྤྱི་མཐུན་བྱ། སྙིང་གའི་རྩ་འཁོར་གྱི་རྩ་འཁོར་ནི་མཁའ་སྤྱོད་དང་། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར་ནི་མཁའ་སྤྱོད་དང་། མགྲིན་གསང་གི་རྩ་འཁོར་གཉིས་ནི་ས་སྤྱོད་དང་། ལྟེ་བའི་རྩ་འཁོར་གཉིས་ནི། ལྕེ་ལྟེའི་རྩ་འཁོར་གཉིས་ནི་ས་འོག་ན་སྤྱོད་པའི་གནས་དངོས་དང་། རྗེ་བཙུན་མ་རྣམས་ཀྱང་གནས་གསུམ་སྐྱེ་བའི་རྣལ་འབྱོར་མ་དེ་དང་དེ་དངོས་སུ་མོས་དགོས། དེ་ལྟར་བྱས་པས་དེ་དང་དེའི་རྩ་རླུང་ཐིག་ལེ་རྣམས་བྱིན་གྱིས་བརླབས་ནས་རླུང་ནང་དུ་འདུ་ཞིང་གནས་གསུམ་མཁའ་འགྲོ་མ་རྣམས་ཀྱིས་དེར་ཞུགས་ནས་བྱིན་གྱིས་བརླབས་པའི་དགོས་པ། བྱིན་གྱིས་བརླབས་པའི་དགོས་པ་ཤིན་ཏུ་ཆེའོ། དེ་ཡང་ཕྱི་དཀྱིལ་ལས་ལུས་དཀྱིལ་སྒོམ་པ་ཟབ་པ་དང་། དེ་ཡང་ཕུང་སོགས་རགས་པ་ལྷར་བསྒོམས་པའི་ལུས་དཀྱིལ་ལས་ཕྲ་བའི་རྩ་ཁམས་ལྷར་བསྒོམས་པའི་ལུས་དཀྱིལ་ཟབ་ཅིང་། དེ་ལའང་རྩ་ཡི་ཕྱི་ནས་བསྒོམས་པ་ལས་ནང་ནས་བསྒོམས་པ་རླུང་སེམས་དབུ་མར་བསྡུ་བ་ལ་མཆོག་ཏུ་ཟབ་པར་གསུངས་པས། འདི་ལྟ་བུའི་ལུས་དཀྱིལ་ནི་ལུས་དཀྱིལ་སྒོམ་ཚུལ་གྱི་ནང་ནས་ཟབ་ནས་མཐར་ཐུག་པ་ཉིད་དོ། གཉིས་པ་འབྲིང་པོ་འདི་གསུམ་ལས། དེ་ཙམ་མི་འགྲུབ་ན་མ་ཏི་ས་རའི་ཁོ་མོའི་ངག་ལྟར་བཀོད་པའི་སྒྲུབ་ཐབས་ལས་བྱུང་བ་ལྟར་གྱི་ལྷ་15འམ་ཞེས་གསུངས་ཏེ། སྒྲུབ་བརྒྱུད་བསྟན་པའི་རྒྱལ་མཚན་གྱི་གསུང་གི་སྒྲུབ་ཐབས་ཉིད་ལས་ཤེས་པར་བྱའོ། གསུམ་པ་བསྡུས་པ་ནི། གསུམ་ལས་བསྡུ་ན་སྤྱི་བོ་སྤྱན་མ་དཀར་མོ་ཞེས་པ་ནས་སྣ་ཚོགས་སྒྲོལ་མ་ལྗང་གུ་གསལ་བཏབ་ཅེས་པའི་བར་གསུངས་ཏེ། གནས་དེ་དག་སྒྲུབ་བྱའི་ལུས་ཀྱི་ཕུང་སོགས་ལྔ་ཡི་ངོ་བོར་སྒྲོལ་མ་རིགས་ལྔར་བསྐྱེད་པ་ཡིན་ནོ། གཉིས་པ་བཟླས་དམིགས་དངོས་ལ་གཉིས། ལུས་ཀྱི་རྒྱས་པའི་དབང་དུ་བྱས་པ་དང་། འབྲིང་བསྡུས་ཀྱི་དབང་དུ་བྱས་པའོ། དང་པོ་ལ་གསུམ། སྙིང་གར་སྔགས་འཁོར་དགོད་པ་དང་། དོན་གཉིས་བྱེད་པའི་དམིགས་པ་སྤྱིར་བྱ་བ་དང་། དཀྱིལ་འཁོར་རྒྱས་ཆོག་རྒྱས་ཆོག་གི་ཉམས་ལེན་དང་འབྲེལ་བར་གཞན་དོན་བྱེད་པའི་དམིགས་པ་སྒོས་སུ་བྱ་བའོ། དང་པོ་ནི་གསུམ་ལས། ད་བཟླས་པ་བྱེད་པ་ལ་དངོས་དང་། འདིར་ཨ་ལས་དང་པོ་ལུས་དཀྱིལ་དགོད་པ་དེ་རེད། ལུས་དཀྱིལ་དེ་བཟླས་པའི་མགོ་དེ་གསུངས་ཡོད་པ། དེ་ཙང་ལུས་དཀྱིལ་ལ་རྒྱས་འབྲིང་བསྡུས་གསུམ་ཡོད་རེད། རྒྱས་པ་དང་བསྡུས་པ་གཉིས་པོ་འདི་འདྲའི་ཕལ་ཆེར་གསལ་པོ་ཡོད་རེད། འབྲིང་པོ་དེ་འདི་ན་གསལ་པོ་གསུངས་མི་འདུག་ང་ཚོས་གསུང་བཤད་གོ་དུས་གནང་མ་བྱུང་། So before the recitation, there's the stage where one meditates on the body mandala of the deity, and so this can be done in three different ways. One is very elaborate, and like the one you find here, and then there's one medium one, and so His Holiness hasn't received any instructions on the medium possibility to visualize, to meditate on the body mandala. ད་དེ་གསལ་བཏབ་དུས་ཞེ་དྲག་རང་ཡོད་མ་རེད། ལུས་དཀྱིལ་དེ་ལ་རང་རྗེ་བཙུན་མ་གསལ་བའི་ལུས་ཀྱི་གཞུང་ཤིང་གི་ཚུལ་དུ་རྩ་གསུམ་འཁོར་ལོ་ལྔ་དང་བཅས་པ་གསལ་བཏབ། རྩ་དབུ་མ་སྤྱི་གཙུག་གི་བར་དུ་གསལ་བཏབ། དེའི་གཡས་གཡོན་གཉིས་ལ་རོ་རྐྱང་གཉིས་བྱས། རོ་རྐྱང་གཉིས་ཀྱི་གནས་སོ་སོར་མདུད་པ་རེ་རེ་ཕར་རེ་རེ་ཚུར་རེ་རེ་མདུད་པ་བྱས། སྙིང་ག་ལ་མདུད་པ་གསུམ་གསུམ་བྱས་དྲུག་བྱས། རྩ་མདུད་གསལ་བཏབ་ན། མདུད་མཚམས་རེ་རེ་ནས་རྩ་དབུ་མ་ལས་ཕར་རྩ་འདབ་བྱེ་བ་དེ་བཞི་མདུད་ལ་ཡོད་པ་བྱས་ན། དང་པོ་བཞི་དེ་ནས་བརྒྱད་དེ་ནས་དུ་ཕར་བྱེད་དགོས་རེད་དེ། འདི་ལ་རྩ་འདབ་གང་ག་ལ་བ་དབུ་མ་རྩ་བ་ལ་ཟུག་བསྡད་པ་ཤ་སྟག་རེད། So then for the visualization of the body mandala, you have to visualize three channels, the central one and then the right and the left channels, and then also that visualizing the five chakras in the body. And for the visualization of the channel, then at the heart, the right channel and the left channel, then making sort of the six coilings to the central channel. And then as regards to the visualization of the channel spokes at the heart, when speaking from the basic explanation, then there are four channels, and from the four channels then coming eight channels, and in this way then there are more and more channels being spread out in one's body. But here it's not like that. Here all the eight channels are spreading out, coming out from the central channel. So all sort of going straight to the central channel, and from there these eight channels are formed. ད་རྩ་འཁོར་དེ་མང་ཉུང་སྤྱི་བོ་དེ་ད་ཡོངས་གྲགས་རེད་པ་རེད་པ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། And ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16། In the chakra, in the chakra of the great bliss of the crown, there are 32 channel spokes, and in the red wheel of the enjoyment in the throat, there are 16 channel spokes. སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད། And in the blue, the wheel of the phenomena at the heart, there are eight channel spokes. ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64། And at the yellow wheel of the emanation, there are 64 channel spokes. གསང་གནས་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། And at the green, the wheel of the sustaining bliss of the secret place, there are 32 channel spokes. རྩ་ཡི་འདབ་མ་152་ཡོང་མདོག་ཁ་པོ་རེད། So that makes it the altogether 132 channel spokes in one's body. ད་ལྷ་གསལ་བཏབ་དུས་སྒྲུབ་གཞི་དེ་རང་གི་རྩ་ཁམས་ཡིན་པའི་ངོ་མ་བྱས་ན་ལུས་དཀྱིལ་རིག་གི་མ་རེད། རྩ་ནང་ལོགས་ལ་ད་ག་ཚོད་ཀྱི་ལྷ་ཅིག་གསལ་བཏབ་ན་ལུས་དཀྱིལ་རིག་ཐུབ་ཀྱི་མ་རེད། ལྷ་ཁོ་རང་གི་རྒྱུ་ཆ་དེ་རྩ་དེ་ཡིན་པ་བྱེད་དགོས་རེད། དཔེར་ན། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་ཆ་བཞག་ན་སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32་བྱས། དེའི་དབུས་རྩ་འཁོར་དེ་ཡོད་ཡིན་ཙང་། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཐལ་ཆགས་ཀྱིས་རང་གི་རྩ་ཁོ་རང་གི་ངོ་བོ་གྱུར་པའི་རྩ་ཁོ་རང་གི་ངོ་བོ་ཡིན་པ་ཅིག་གི་དཀྱིལ་ལ་སྒྲོལ་མ་དཀར་མོ་བྱས་གཙོ་བོ། So when we visualize those deities, then we should think that those deities are in reality those the energy channels and energy, the drops, then in the form of those different deities be visualized in one's body. And it's not just like just placing those deities in one's body will not become a body mandala. So one has to transform those energy channels and energy drops in the form of those deities at the different place of the body. And such as at the crown, there are 32 channels, channel spokes, and in the center, which is actually the very energy channel and energy drop in the center, will be transformed into a deity with white body. ད་རྩ་འདབ་32་ཀྱི་རྩ་གི་ནང་ནས་དེ་ལ་ཡང་རྩ་གི་ཕ་ཨི་ཁུང་ཕྲ་མོ་ཡོད་ས་ཁ་ཐུག་དེ་རྗེ་བཙུན་མ་རེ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 ་བྱས་རྩ་གི་ངོ་བོ་ཡིན་བསྡད་པ། ཁོ་རང་ངོ་བོ་དེ་རྩ་ཁམས་ལས་སྐྱེས་བསྡད་པ་ཡིན་པ། རྩ་ཡི་ངོ་བོ་དེ་རྗེ་བཙུན་མ་དཀར་མོ་རེ་རེ་རེ་བྱས་32་ཚུར་རུག་རུག་བྱས་རྩ་འདབ་ཀྱི་ནང་ནས་ཚུར་བྱས་གཅིག་དེ་གཅིག་བྱེད་དུས་33། So then there are these 32 channel spokes with the openings. In the opening of those channel spokes, then you should visualize actually those energy, those 32 channels and the 32 energy drops in the form of 32 white deities, sort of facing to the central figure of the deity with white body. ལུས་ཀྱི་རྩ་ཁོ་རང་ཡོད་ཡིན་པ་ལ་ཁོ་རང་གི་ཆ་ཤས་གཅིག་ཡ་ཆ་ཤས་འདྲ་པོ་ཁུ་བའི་ཆ་ཤས་ཕྲ་མོ་རེ་རེ་ཡ་ལྷ་ལ་གསལ་བའི་དམིགས་པ་བྱེད་དགོས་རེད། ད་རང་གི་ལུས་ཀྱི་ཆ་ཤས་དག་པའི་རྩ་ཁམས། So this is the refined or sort of the refined part of those energy drops, energy channels are transformed and visualized in those deities with white body. རྩ་འཁོར་སོ་སོའི་ཁ་དོག་དེ་རྫོགས་རིམ་སྒོམ་དུས་ཀྱི་ཁ་དོག་ནང་བཞིན་བསམ་བློ་གཏོང་ན་འགྲིག་དང་འགྲིག་གི་རེད། ལས་སླ་བ་གཅིག་གི་ནི་རྩ་གང་ག་ལ་རྩ་འཁོར་ལྔ་ཆ་ལོ་པའི་དཀར་ལ་དམར་བའི་མདངས་ཆགས་པ་ཤ་སྟག་བསམ་བློ་གཏོང་ན་ཆོག་གསུངས་ཡོད་རེད། So the colors of those channel spokes different channels focusing on the body, one can do it like it is explained in the completion stage, or one can also visualize all the channels are actually white but with slight the shade of redness. དེ་ཉི་ཟེར་གྱི་གསུང་བཤད། ཉི་ཟེར་གྱི་གསུང་བཤད་དེ་གཙོ་བོ་བྱེད་དགོས་རེད་ད་འདི། And the visualizing all the channel spokes in white color with a slight shade of redness has been explained in the Nyesin, that means the close instruction by Tara herself. So one has to base the meditation on that explanation. ད་རྩ་འཁོར་ལྷ་སའི་ལྟ་ཤེས་མ་འདུག་པ། མགྲིན་པ་ལ་རྩ་འདབ་16ཡོད་པ་ཡིན་ཙང་དཀྱིལ་དེ་རྗེ་བཙུན་མ་དམར་མོ་བྱས། རྩ་འདབ་16ནང་ལ་ཚུར་དམར་མོ་16བྱས་དུས་17བྱས་ཡ། And then, so like before, like in the crown, in the throat center, in the center is there's one deity, which is with a red body and surrounded by 16 others, also in those channel spokes. སྙིང་ག་ལ་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་རེད། བྱས་ཙང་གཙོ་བོ་གཅིག་བྱས་དུས་དགུ་བྱས། སྐུ་མདོག་སྔོན་པོ་རེད། And in the heart, at the heart, the center, that in the center is the one central figure, which is also with the blue body, surrounded by eight others. So there are nine deities at the heart. ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64བྱས། གཙོ་མོ་ཐེ་བའི་65བྱས། At the navel center, there are 64 deities, and then in the center there's one, so that's making it altogether 65 deities in the navel. དེ་ཡང་གསང་གནས་བདེ་སྐྱོང་འཁོར་ལོ་རྩ་འདབ་32བྱས། And at the wheel of the sustaining bliss, in the secret place, there are 32 channel spokes. གཙོ་མོ་ཐེ་བའི་33བྱས། So with the central figure, then it makes 33. ལྟེ་བའི་རྩ་འཁོར་གྱི་ལྷ་ཚོ་སེར་པོ་རེད། གསང་གནས་ཀྱི་རྩ་འཁོར་ལྷ་ཚོ་ལྗང་གུ་རེད། And the color of those deities at the navel are yellow, and those at the secret place green. དེ་ཡིན་ཙང་རྩ་འཁོར་དེ་ཚོས་མཁའ་སྤྱོད་ས་སྤྱོད་ས་འོག་ན་སྤྱོད་པའི་གནས་ཡིན་བསམ་པ་བྱས། རྩ་འཁོར་ནང་ལ་ཡོད་བཞུགས་པའི་ལྷ་དེ་ཚོས་གནས་གསུམ་གྱི་རྣལ་འབྱོར་མ་དངོས་ཡིན་བསམ་པ་ཅིག་དགོས་པ་ཡོད་རེད། རང་གི་ནང་གི་རྩ་ཁམས་ཀྱི་ངོ་བོ་ཡང་ཡིན། ཕྱི་ཡི་གནས་གསུམ་གྱི་རྣལ་འབྱོར་མ་དངོས་ཡང་ཡིན་བསམ་པ་ཅིག་རྩ་འཁོར་དེ་ཚོ་རང་གི་རྩ་རྣམ་པར་དག་པའི་རྩ་ཁམས་ཡང་ཡིན། ཕྱི་ཡི་ཡུལ་24ལ་སོགས་པའི་གནས་གསུམ་གྱི་མཁའ་སྤྱོད་གནས་ས་སྤྱོད་ཀྱི་པའི་གནས་དངོས་ཡིན་བསམ་པ་དང་། དེ་ཚོ་བདེ་མཆོག་དང་མཁའ་སྤྱོད་མ་ཕྱེ་ན་བདེ་མཆོག་ནང་བཞིན་རེད། So it is very much like in the Chakrasamvara. One should think that the deities are the deities of the three different places. Those who are in the space, those who are on earth, those who are underground. The three types of dakinis from three different realms of life, three different realms, and also those are the dakinis from the 24 different places. So it's very much like in the Chakrasamvara. སྙིང་ག་རྩ་འཁོར་དེ་རྩ་འདབ་བརྒྱད་དེ་ལྷ་ཡང་སྔོན་པོ་རེད། ཐུགས་ཀྱི་འཁོར་ལོའི་ལྷ་རེད། དཔེར་ན་སྐུ་གསུང་ཐུགས་གསུམ་དུ་བསྡུ་བ་རེད་བ། སྐུ་གསུང་ཐུགས་གསུམ་དུ་བསྡུ་ཡོང་དུས་ཐུགས་ཀྱི་འཁོར་ལོ་ལྷ་དེ་མཁའ་སྤྱོད་རེད། གསུང་གི་འཁོར་ལོའི་ལྷ་དེ་ས་ལ་སྤྱོད་པ་རེད། སྐུ་ཡི་འཁོར་ལོའི་ལྷ་དེ་ས་འོག་ན་སྤྱོད་པ་རེད། གནས་གསུམ་ཟེར་དུས་བདེ་མཆོག་ལས་དེ་ག་རེད། མཁའ་ལ་སྤྱོད་པའི་ཚུལ་བཞུགས་པ། ས་ལ་སྤྱོད་པའི་ཚུལ་བཞུགས་པ། ས་འོག་ན་སྤྱོད་པའི་ཚུལ་བཞུགས་པ་ཟེར་ཡོད་རེད། So the deities at the heart, these nine deities, these are the deities of the mind wheel, and so they are the ones that who dwell in the space, and those who are the deities of the speech wheel are the ones that who dwell on the ground, and the deities of the body, of the wheel of the body, are the ones that who dwell the underground. So three the different groups of deities. མགྲིན་པའི་རྩ་འཁོར་དང་གསང་གནས་ཀྱི་རྩ་འཁོར་གཉིས་པོ་དེ་འདི་ཡིན་པ་རེད། ས་ལ་སྤྱོད་པ་ཡིན་པ་རེད། གསུང་གི་ལྷ་རེད། མགྲིན་པ་གསུང་གི་འཁོར་ལོ་ཡིན་ཙང་གསང་གནས་དེ་དེ་བསྡུ་དགོས་རེད། ཕྲིན་ལས་ཀྱི་རིགས་དེ་གསུང་གི་གསུང་རྡོ་རྗེ་ནང་ཡར་བསྡུ་དགོས་ཀྱི་ཡོད་རེད། So the deities in one's throat and as well as at the secret place then belong to the class of dakinis that who dwell on the ground, and then the deities of the activity then belong to the Vajra speech. རིགས་ལྔ་རིགས་གསུམ་ལ་བསྡུ་དུས་རིན་འབྱུང་གི་རིགས་ཡོན་ཏན་གྱི་རིགས་དེ་ སྐུ་ཡི་རིགས་ན་འདུག་དགོས་རེད། བྱས་ཙང་སྤྱི་བོའི་རྩ་འཁོར་དང་ལྟེ་བའི་རྩ་འཁོར་གཉིས་པོ་དེ་ས་འོག་ན་སྤྱོད་པའི། ས་སྤྱོད་ས་འོག་ན་སྤྱོད་པ་རེད། ད་དེ་ཚོ་ངེས་པོ་རང་ཡོད་མདོག་ཁ་པོ་མ་རེད། ཅེས་ཡིན་བསམ་པ་བྱས་ནས་འགྲིག་གི་རེད་ཡ། So His Holiness says that it is difficult to keep in mind that, but one can simply think that this is to this and that sort of, even if that one doesn't get very clearly, just to visualize roughly will be enough. ད་སྐུ་མདོག་གི་དང་གྲངས་ཀ་མང་ཉུང་དེ་བདག་བསྐྱེད་ཁོ་རང་བཟླས་དམིགས་སྐོར་དེ་ཡོད་རེད། རང་ལྷར་གསལ་བའི་སྤྱི་བོ་བདེ་ཆེན་འཁོར་ལོ་རྩ་མཆོག་32པའི་དབུས་སུ། ཏཱཾ་ཡིག་དཀར་པོ་ལས་རྗེ་བཙུན་མ་དཀར་མོ་ལ་རང་འདྲ་32ཀྱིས་བསྐོར་བ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་འདོན་འདོན་པའི་བསམ་བློ་གཏོང་ཆོག་ཆོག་ཡོད་རེད། འོ་འདུག་སེ་ལྷ་ཆུང་ཆུང་བྱས་ལྷ་ནལ་འགྲོ་ལས་ཆུང་ཙམ་བསམ་བློ་གཏོང་ས་རག་ན་སྟབས་བདེ་གི་རེད། So it's very clear in the sadhana, if you recite that, then the starting first with the 33 white deities in one's crown, and the size of those deities, if it is possible to visualize as small as possible, like the size of a little grain, will be very good. ད་འབྲིང་པོ་བྱས་ན་ལུས་དཀྱིལ་རྒྱས་པ་དེ་རེད། ལྷ་157། And so the visualizing altogether 157 deities on the body, that is the medium, sort of the middling, the practice. ད་ལུས་དཀྱིལ་འབྲིང་པོ་ཅིག་གསུངས་འདུག་ག་ལྷ་15བྱས་པ་ཅིག་ཨ་ནི་ད་ལྟ་རྒྱས་པ་རེད། ད་ལྟ་རྒྱས་པ་རེད་བ། རྒྱས་པ་རེད། So this one is the elaborate form is with 157 deities. ལྟ་བུ་གྲུབ་དབང་གོང་མ་འདི་རེད་བ། ད་ལྟ་གདུང་འབོད་གསུང་མཁན་དེ་རེད། གདུང་འབོད་རྒྱས་པ་གསུང་མཁན་དེ། གྲུབ་མཆོག་བསྟན་པའི་རྒྱལ་མཚན་གྱི་གསུང་ཡིན་པ་རེད། དེའི་སྒྲུབ་ཐབས་ལས་ཤེས་པར་བྱེད་ཤོག་གསུངས་མ་གཏོགས་འདིར་བཀོད་མི་འདུག་ཁྲིད་ལ་ཡང་གནང་མ་བྱུང་། And then there's another, the middling sort of the practice with the 15 deities in one's body, and that is the explained to the great master Tapu Tenpe Gyaltsen, the one who had written this long prayers to Tara, but this, His Holiness had not received any teachings on that visualization. ད་བསྡུས་པ་ནི་གསུམ་ལས་ཟེར། ད་ལྟ་ཁ་སང་གཏོར་དབང་ཞུ་དུས་ཀྱི་ཐུན་མོང་གཏོར་མའི་དབང་ཟེར་ཡ་དེ་ལ་གནས་ལྔ་ལ་ལྷ་ལྔ་བཀོད་ཡོད་རེད། དེ་བདག་བསྐྱེད་ཁོ་རང་ན་སྒྲུབ་ཐབས་ཁོ་རང་ན་རྩ་གཞུང་ན་ཡོད་རེད། སྤྱི་བོར་སྤྱན་མ་དཀར་མོ་ཞེས་པ་ནི་སྣ་ཚོགས་སྒྲོལ་མ་ལྗང་ཁུ་གསལ་བཏབ་གསུངས་པ་རེད། དེ་བྱེད་ཀྱི་ཡིན་ན་ནི་ཡང་157མི་དགོས་པ་བྱས། རང་ལྷར་གསལ་བའི་སྤྱི་བོ་རྩ་འཁོར་གྱི་དབུས་སུ་ནི་རེད་བ། སྤྱན་མ་དཀར་མོ། མགྲིན་པ་གོས་དཀར་མོ་དམར་མོ། ལྟེ་བ། སྙིང་གར་སྒྲོལ་མ་དྲག་མོ་སྔོན་མོ། ལྟེ་བར་རིན་ཆེན་སྒྲོལ་མ་སེར་མོ། གསང་གནས་སུ་སྣ་ཚོགས་སྒྲོལ་མ་ལྗང་གུ། འདོན་པ་དེ་ཡོད་རེད། ད་ཡིན་ན་དེ་རང་འདོན་ཐུབ་མི་ཐུབ་གལ་ཡོད་མ་བཏང་ཡ། ལུས་དཀྱིལ་བཀོད་ལུགས་དེ་རེད། And then there is the most concise way of visualizing the deities, and then that is like same as the one visualization that we have done at the time of receiving the blessing and the empowerment of the Torma on the last time. That is by placing only the five deities in one's body, at the crown, the white Lochana, and at the throat, the red Amitabha, and at the heart, the wrathful green Tara, and then at the navel, there's another deity, ལྟེ་བ་ལ་ག་རེ་འབྱུང་རེད་པས། ལྟེ་བ་ལ། ལྟེ་བ་ལ། གནས་ལྔ། རིན་ཆེན་སྒྲོལ་མ་སེར་མོ། At the སྙིང་ག་སྒྲོལ་མ་དྲག་མོ་སྔོན་མོ། ལྟེ་བ་རིན་ཆེན་སྒྲོལ་མ་སེར་མོ། And at the navel, then the Tara with yellow body, གསང་གནས། གསང་གནས་སྣ་ཚོགས་སྒྲོལ་མ་ལྗང་གུ། At the sacred place, then the vari-colored or the སྣ་ཚོགས་སྒྲོལ་མ, and the one Tara with green body. So these are the five deities that one places in one's body. That is the shortest way of visualizing the body mandala. འབྲིང་བ་བྱས་བསྡུས་པ་བྱས་ན་སྒྲོལ་མ་ལྔ་པོ་དེ་རང་གི་ཕུང་པོ་ལྔ་ཡི་ངོ་བོར་བསྐྱེད་པ་ཡིན་ནོ་གསུངས་འདུག་དབང་དེ་ཡིན་ཙང་སྤྱི་བོའི་སྒྲོལ་མ་དེ་གཟུགས་ཕུང་། མགྲིན་པ་སྒྲོལ་མ་དེ་འདི་རེད། འདུ་ཤེས་ཀྱི་ཕུང་པོ། ལྟེ་བའི་སྙིང་གའི་སྒྲོལ་མ་དེ་རྣམ་ཤེས་ཀྱི་ཕུང་པོ། ལྟེ་བའི་སྒྲོལ་མ་དེ་ཚོར་བའི་ཕུང་པོ། གསང་གནས་ཀྱི་སྒྲོལ་མ་དེ་འདུ་བྱེད་ཀྱི་ཕུང་པོ་བྱེད་དགོས་རེད་བ། ད་ཕུང་པོ་ལྔ་བྱས་ན་དུས་ཆེན་དེ་རེད། ཨོཾ་ཨཱཿཧཱུྃ་སྭཱ་ཧཱ་སྔགས་བཀོད་དང་གཅིག་པ་རེད། ད་དེ་ཚོ་ཨ་ལས་དེ་ག་ཚོད་འགྲིག་གི་རེད། ངེས་དགོས་ཀྱི་མ་རེད། འདོན་གྱི་མ་རེད། འདོན་ཡ་བདག་བསྐྱེད་ཁོ་ན་ཡོད་པ་དེ་སྟོན་གྱི་རེད། རྒྱས་པ་དེ། So if you are to place these five deities, then the white lochana at the crown is symbolic of the perfection of the form aggregate, and the red Amitabha, the red deity at the throat is symbolic of the aggregate of recognition, and this Tara that one visualizes at the heart is symbolic of the perfection of the consciousness, and this Tara at the navel with yellow body is the symbolic of the perfection of the aggregate of feeling, and this green deity at the sacred place, symbolic of the perfection of the formation aggregate. ད་འདི་རེད་བ། ལུས་དཀྱིལ་དེ་གསལ་བཏབ། ད་བཟླས་པ་བྱས་པ་ལ་བཟླས་དམིགས། བཟླས་པའི་དམིགས་པ་བྱེད་ཡ་དེ་རེད། བཟླས་པ་སྔགས་བགྲང་དུས་ཀྱི་དམིགས་པ། So now next one is the type of visualization that one has to perform for reciting the mantra. ད་འདི་ལུང་དེ་ཕལ་ཆེར་ག་པར་བཞག་ཡོད་ཡིན་ན། མདོར་ན་སྤྱི་བོར་སྤྱན་མ་དཀར་མོ་ཞེས་པ་ནས་སྣ་ཚོགས་སྒྲོལ་མ་ལྗང་གུ་ཞེས་ཟེར་བ་ཞེས་གསུངས། དེ་ནས་དེ་དག་དུ་བ་སྒྲུབ་གཞི་ལུས་དཀྱིལ་གྱི་ཕུང་པོ་ལྔ་ལ་སོགས་པ་སྒྲོལ་མ་རིགས་ལྔ་བསྐྱེད་པ་ཡིན་ནོ། གཉིས་པ་བཟླས་པའི་བཟླས་དམིགས་དངོས་ལ་གཉིས། ལུས་དཀྱིལ་བསྐྱེད་པའི་དབང་དུ་བྱས་པ་དང་འབྲིང་བསྡུས་ཀྱི་དབང་དུ་བྱས་པ། དང་པོ་ལ་གསུམ། སྙིང་གར་སྔགས་འཁོར་དགོད་པ་དང་བདག་ཉིད་ཀྱི་དམིགས་པ་སྤྱིར་བྱ་བ། དཀྱིལ་འཁོར་གྱི་ཆོ་གའི་ཉམས་ལེན་དང་འབྲེལ་བ་གཞན་དོན་གྱི་དམིགས་པ་སྒོས་སུ་བྱས་པ། དང་པོ་ནི་གསུམ་ལས། སྔ་མ་ལྟར་ན་སྙིང་གར་ཆོས་ཀྱི་འཁོར་ལོ་ཞེས་པ་ནས་བསྐོར་བར་བསམ་ཞེས་པའི་བར་ཏེ། རང་རྗེ་བཙུན་རང་ཉིད་སྙིང་གའི་རྗེ་བཙུན་མའི་སྔོན་པོའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་མེ་ཤེལ་གྱི་སྨད་རིམ་ཁ་སྦུབ་པ་ལྟ་བུའི་དབུས་སུ་གཞུང་ལས་གཏང་ཡིག་ཧཱུྃ་གིས་མཚན་པ་གསུངས་ཀྱང་། བླ་མ་རྡོ་རྗེ་འཆང་གི་ཕྱག་བཞེས་ལྟར་ན་ཧཱུྃ་གཏང་གིས་མཚན་པ་མཛད་པ་གསུངས་པས་དེ་གཉིས་གང་བདེ་བྱར་རུང་བར་སྙམ། དེའི་མདུན་ནས་བརྩམས་ཏེ་གཡོན་སྐོར་དུ། རྩ་ཡི་གེ་10པའི་སྔགས་ཕྲེང་མ་གི་ཞུན་མའི་ཕྲེང་བ་བསྒྲིགས་པ་ལྟ་བུ་བསྐོར་བ་ཡི་གེ་རྣམས་ལངས་སྟབས་རང་སྒྲ་སྒྲོག་བཞིན་པར་བསམ་ལ། གཉིས་པ་རང་དོན་དང་གཞན་དོན་གྱི་དམིགས་པ་དངོས་གཉིས། དམིགས་སྐོར་གཉིས་ལས། དང་པོ་ནི་གསུམ་ལས། འཁོར་ལོ་ལྔ་ཡི་ལྷ་དང་ཞེས་པ་ནས་རྒྱུད་བྱིན་བརླབ་པར་བསམ་ཞེས་པའི་བར་ཏེ། ལུས་དཀྱིལ་གྱི་ལྷ་107གྱི་སྐུ་ཡི་ཆ་ཐམས་ཅད་དང་ཡི་གེ་10པ་དང་གཏང་དང་ཧཱུྃ་གི་གཏང་དང་ཧཱུྃ་གི་ནང་དུ་འོད་ཟེར་ཉི་མ་འབུམ་ཕྲག་ཅིག་ཅར་དུ་ཤར་བ་ལྟ་བུ་བསམ་གྱིས་ཤིང་རབ་འབྱམས་ཐམས་ཅད་ཁྱབ་པར་སྤྲོས་པའི་འོད་ཟེར་ལ་ལས་རྩེ་ལ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་བྱུང་། འདུས་པའི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཕྱི་ནང་གསང་བའི་དེ་ཁོ་ན་ཉིད་མཆོད་པས་མཉེས་པར་བྱས། ཆ་ཚང་གཏོང་མ་རེད་པ། གཏོང་དགོས་མེད་ན། གཏོང་དགོས་རེད་པས། ལའོ། གཏོང་རན་སོང་ཁོ་རང་ལའོ། ཡང་། བསང་ཚོད་ཤོད། བསང་ཚོད་གནང་དགོས་མེད། ཡ། འོད་ཟེར་ལ་ལས་སྣེ་མོ་ལ་སྐུ་ལ་ཕོག་པས་ཐུགས་ཀྱི་སྐུ་དེ་དེ་དག་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་བྱིན་རླབས་རྣམས་རིམ་པ་བཞིན་དུ་སྒྲོལ་མ་རིགས་ལྔའི་ལུས་དཀྱིལ་དང་བཅས་པའི་སྐུ་དང་ཏཱ་རེ་ཡི་སྔགས་དང་ས་བོན་ཏཱཾ་ཡིག་དང་རིན་པོ་ཆེའི་རྒྱན་བརྒྱད་དང་ཕྱག་མཚན་ཨུཏྤ་ལ་ཡི་རྣམ་པ། ཆར་རྣམ་པར་ཆར་ཆེན་པོ་བབས་པ་བཞིན་དུ་རང་ལ་བར་མཚམས་མེད་པར་སིབ་སིབ་ཐིམ་པས། རང་ཉིད་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་བྱིན་རླབས་ཞུགས་པར་བསམ། གཉིས་པ་གཞན་དོན་གྱི་དམིགས་པ་ནི་གསུམ་ལས། ཡང་འོད་ཟེར་འཕྲོས་ཞེས་པ་ནས་དེ་རང་ལ་ཐིམ་པར་བསམ། ཞེས་པའི་བར་ཏེ། ལྷ་སྔགས་ས་བོན་ལ་འོད་ཟེར་སྔར་ལྟར་སྤྲོས་ཏེ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་པས་སེམས་རྒྱུད་ཀྱི་རྩའི་རིག་པ་ཙམ་གྱིས་ལྕགས་གསེར་དུ་གྱུར་པ་ལྟར་སེམས་ཅན་དེ་དག་རྣམས་ཀྱི་སྒྲིབ་པ་མཐའ་དག་འོད་གསལ་དུ་སྦྱངས་ཏེ་སེམས་མི་རྟོག་པའི་ཆོས་སྐུ་དང་ལུས་ཟག་མེད་ལོངས་སྐུ་སྒྲོལ་མའི་རྣམ་པར་སངས་རྒྱས་པར་བསམ། ཡང་བདུད་རྩི་འོད་ཟེར་དང་བཅས་པའང་བདུད་རྩི་རྐྱང་པ་ཆུ་ཡི་ཟེགས་མ་འཐོར་བ་ལྟ་བུ་བཞིན་དུ་འཕྲོས་དེ་དག་གི་ལུས་ལ་ཐིམ་པས། ཐིམ་པ་དང་ཁར་སོང་བ་སོགས་ཀྱི་རྐྱེན་བྱས་པས་སངས་རྒྱས་པར་བསམ་པ་དང་། ཡང་འཕགས་མའི་སྐུ་སེམས་ཅན་གྱི་གྲངས་དང་མཉམ་པར་སྤྲུལ་པའི་སེམས་ཅན་སོ་སོའི་མདུན་དུ་ཕྱག་གཡས་པའི་སོར་མོའི་རྩེ་ལས་བདུད་རྩི་རྒྱུན་འབེབས་པ་དང་། མཆོག་སྦྱིན་གྱི་ཕྱག་རྒྱ་མིག་ལ་སྟོན་པ་དང་། ཕྱག་རྒྱ་དེ་ཉིད་སྐྱབས་སྦྱིན་དུ་གྱུར་སྤྱི་བོ་ལ་བྱིལ་བྱིལ་མཛད་པ་དང་། ཞབས་གཡས་པའི་ཐད་ནས་བདུད་རྩི་འབེབས་པ། ཞབས་སྤྱི་བོ་ལ་རེག་པ་དང་། ཞལ་གྱིས་ཆོས་སྟོན་པ་དང་། འོད་ཟེར་གྱིས་བྱིན་གྱིས་རློབ་པ་དང་། སྤྱི་བོར་བྱོན་ཏེ་དབང་བསྐུར་བ་དང་། རང་འདྲའི་འཕགས་མ་དེ་དག་སེམས་ཅན་རང་རང་གི་ལུས་ལ་ཐིམ་པ་སོགས་དམིགས་པའི་འཕྲུལ་དེ་དུ་མ་རྒྱ་བསྐྱེད་པར་བྱ། དེ་ཡང་འོད་ཟེར་བདུད་རྩི་སྐུ་གསུམ་གྱི་འོད་གསལ་སྒྱུ་ལུས་ཟུང་འཇུག་གསུམ་དང་། ཆོས་སྐུ་ལོངས་སྐུ་ཆོས་ལོངས་སྤྲུལ་གསུམ་དང་འགྲོ་དོན་བཅས་པས་དེ་དག་གི་མཛད་པ་མཚོན་པ་ཡིན་པས་མངོན་རྟོགས་རྒྱན་དུ་སངས་རྒྱས་ཀྱི་ཕྲིན་ལས་གསུངས་པ་དེའི་འགྲེལ་པ་སོ་སོས་ཆོས་སྐུ་དང་སྤྲུལ་སྐུ་དང་སྐུ་བཞི་ཀའི་ཡིན་པར་བཤད་པ་རྣམས་ཐམས་ཅད་ཉམས་ལེན་དུ་ཁྱེར་ཤེས་པར་བྱ་ཞིང་། གཞན་ཡང་འཇུག་པ་ལས། ཐོག་མར་དུས་གཅིག་ཁོ་ནར་དེའི་རྒྱུ་མཐུན་ཞེས་སོགས་ལྟར་གྱི་འབྲས་བུ་ས་ཡི་ཡོན་ཏན་དང་དབང་བཅུ་དང་སྟོབས་ཤུགས་བརྒྱད་ཀྱི་ཡོན་ཏན་ལ་སོགས་པ་མདོར་བརྗོད་ནས་གསུངས་པ་ཀུན་མ་ཚང་བ་མེད་པར་འབྲས་བུ་ལམ་བྱེད་ཀྱི་ཚུལ་གྱིས་ཤར་འོང་བྱ་བ་ནི། གཞུང་ལུགས་དེ་དག་ལ་སློབ་གཉེར་བྱེད་པའི་དགོས་པ་དང་དམ་པར་བཟུང་ཞེས་གསུངས་པ་དཀྱིལ་འཁོར་རྒྱལ་མཆོག་གི་ཉམས་ལེན་དང་འབྲེལ་བར་གཞན་དོན་གྱི་དམིགས་པ་སྒོས་སུ་བྱ་བ་ནི་གསུམ་ལས། རང་གི་སྙིང་གའི་རྗེ་བཙུན་མ་ལས་རང་སྒྲ་དཔག་ཏུ་མེད་པ་ཞེས་པ་ནས་སྔགས་ཀྱི་སྒྲ་སྒྲོགས་པར་བསམ་ཞེས་པའི་བར་གསུངས་པ་དེ་བས་ཁ་ཅིག་སེམས་ཐམས་ཅད་སེམས་ཅན་འཇིགས་པ་ བསྐྱེད་རིམ་གྱི་གནད་བསྙེན་པ་ལ་དམིགས་པ་འདི། ད་ལྟ་ཉིད་ལ་སྲིད་ཞིའི་འཇིགས་པ་ལས་བསྒྲལ་ཏེ་ཕ་མའི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་སྙིང་རྗེ་ཆུ་བོ་འདྲ་བའི་ཀུན་ནས་བསླངས་ཏེ། སྙིང་གའི་རྗེ་བཙུན་མ་གཙོ་འཁོར་སྐུ་ལས་རང་འདྲ་སེམས་ཅན་གྱི་གྲངས་དང་མཉམ་པར་སྤྲུལ་པའི་སེམས་ཅན་ཞེ་སྡང་ཅན་རྣམས་ཀྱི་ཞེ་སྡང་སྦྱངས། ཞེ་སྡང་མངོན་གྱུར་བ་རྩེ་གཅིག་པ་ནས་ཞེ་སྡང་ཟབ་པའི་བག་ཆགས་དང་བཅས་པ་སྦྱངས་པའི་བར་གྱི་གདམས་པ་ཡོངས་སུ་རྫོགས་པར་བསྟན་ཏེ། བཤེས་གཉེན་བསྟེན་ཚུལ་ནས་བཟུང་བྱང་ཆུབ་ཀྱི་སེམས་ཀྱི་བར་གྱི་ལམ་ཐུན་མོང་བ་ལ་བཀོད། རྡོ་རྗེ་རིགས་ཀྱི་དཀྱིལ་འཁོར་དུ་བྱོན་ནས་དབང་བཞི་རྫོགས་པར་བསྐུར་བའི་ཆོས་སྐུ། བསྐུར་བའི་ཆོས་སྐུ་ཆོས་དབྱིངས་ཡེ་ཤེས། བསྐུར་བའི་ཆོས་སྐུ་ཆོས་དབྱིངས་ཡེ་ཤེས་དང་ལོངས་སྐུ་མི་བསྐྱོད་པ་དང་སྤྲུལ་སྐུ་སྒྲོལ་མ་སྔོན་མོའི་གོ་འཕང་ལ་བཀོད། དེ་དག་ཐམས་ཅད་ཡི་གེ་བཅུ་པའི་སྔགས་ཀྱི་སྒྲ་སྒྲོགས་བཞིན་པར་ནམ་མཁའ་ཇི་སྲིད་ཀྱི་བར་དུ་ཡན་ལག་བདུན་ལྡན་དུ་བཞུགས་པར་མོས། རང་ལས་སྤྲུལ་པའི་ལྷ་རྣམས་དང་སྣ་བུག་གཡོན་པ་ནས་ཞུགས་ཏེ་སྙིང་གའི་ལྷ་ལ་ཐིམ་པར་བསམ། དེ་བཞིན་དུ་སྤྱི་བོའི་རྗེ་བཙུན་མ་ལས་རང་བྱུང་པདྨ་ཞེས་སུ་གཏི་མུག་ཤས་ཆེ་བ་ན་ཡང་གཏི་མུག་སྦྱོང་བ་རྣམ་སྣང་གི་རིགས་ཀྱི་དཀྱིལ་འཁོར་དུ་སྨིན་པར་བྱེད་པ་དང་ཆོས་སྐུ་མེ་ལོང་ཡེ་ཤེས་དང་ལོངས་སྐུ་རྣམ་པར་སྣང་མཛད་སྤྲུལ་སྐུ་སྒྲོལ་མ་དཀར་མོའི་སྐུར་གྱུར་པ་སོགས་སྦྱར། དེ་བཞིན་དུ་ལྟེ་བའི་རྗེ་བཙུན་མ་ལས་རང་འདྲ་སེར་མོ་དང་སེར་སྣ་སྦྱོང་བ་དང་རིན་འབྱུང་གི་རིགས་ཀྱི་དཀྱིལ་འཁོར་དུ་སྨིན་པར་བྱེད་པ་དང་རྗེ་བཙུན་མགྲིན་པའི་རྗེ་བཙུན་མ་ལས་རང་དམར་པོ་སྤྲུལ་འདོད་ཆགས་སྦྱོང་བ་དང་པདྨའི་རིགས་ཀྱི་དཀྱིལ་འཁོར་དུ་སྨིན་པར་བྱེད་པ་དང་གསང་གནས་ཀྱི་རྗེ་བཙུན་མ་ལས་རང་འདྲ་སྤྲོ་བ་དང་ཕྲག་དོག་དང་ཕྲག་དོག་སྦྱོང་བ་དང་དོན་གྲུབ་པའི་དཀྱིལ་འཁོར་དུ་སྨིན་པར་བྱེད་པ་ལ་སོགས་པ་གོང་བཞིན་སྦྱར་རོ། གཉིས་པ། འབྲིང་བསྡུས་ཀྱི་དབང་དུ་བྱས་པའི་གསུང་ཁྱད་པར་ནི་གསུང་དེ་ཡང་མ་རི་ས་མ་ཏི་ས་རི་བཀོད་པའི་དམིགས་པ་དང་བཅས་ཞེས་གསུངས་པ་ལྟར་ཏེ་གྲུབ་དབང་བསྟན་པའི་རྒྱལ་མཚན་གྱི་གསུང་ཉིད་ལས་རྟོགས་པར་བྱའོ། གསུམ་པ་བཟླས་པ་དངོས་ནི་གསུང་ལས་ཨོཾ་ཨ་ཏི་རི་ཏུ་རི་ཏུ་རི་ཞེས་ཅི་ནུས་བཟླ་ཞེས་གསུངས་ཏེ་འདི་ལ་གསུང་བཟླས་བྱའི་སྔགས་ཀྱི་དོན་དེ་ཟློ་བའི་ཚུལ་བཟླས་པའི་དབྱེ་བ། དང་པོ་ནི་ཨོཾ་གྱི་ཨོཾ་ནི་སྔགས་ཀྱི་མགོ་འདྲེན་ཏེ་དེ་ཡང་ཨ་གསུང་ཞིང་བྱུང་བ་ལའོ་ཞེས་པས་བྱིངས་ཨ་ཨ་བ་ཤ་དབྱངས་ཅན་མ་ལས་ཨུ་ན་ལ་སོགས་པ་ནི་རྟག་ཏུ་ཞེས་པས་རྐྱེན། མོ་དཀར་ཅན། སྒྲ་རྣམས་ཀྱི་ག་ང་འགྲོ་བ་ལའོ་ཞེས་གསུངས་པ་ཨུ་རུ་བསྒྱུར། ཀ་བ་ཨུར་བསྒྱུར་བའི་དོན་དང་མོ་ཡི་སྲོག་གི་ཨུ་བརྗོད་པའི་དོན་ཡིན་པའི་ཕྱིར་ཏེ། ཨ་ཨུ་མ་གསུང་ཞེས་གནས་པར་ཨུ་ལ། ཨུ་ལ་ཨོའོ་ཞེས་པས་ཨ་དང་ཨུ་དང་། ཨ་དང་ཨ་དང་ཨུ་དང་འདུས་པ་ཨུ་རུ་བསྒྱུར། མ་ནི་རྗེས་སུ་ང་རོའོ་ཞེས་པས་མ། མ་སྲོག་མེད། སྲོག་མེད་ཐིག་ལེ་བསྒྱུར་བ་ཨོཾ་འགྲུབ་བོ། དེ་ལྟ་བུའི་ཨ་ཨུ་མ་གསུམ་གྱི་སྐུ་གསུང་ཐུགས་སུ་རྡོ་རྗེ་གསུམ་དང་དུས་གསུམ་གཅིག་ཏུ་དྲིལ་བའི་རྡོ་རྗེ་གསུམ་དབྱེར་མེད་པར་མཚོན་པ་དེ་དྲན་པའི་སྒོ་ནས་ཨོཾ་ཞེས་བརྗོད་པའི་དོན། མཚོན་དོན་དེ་དྲན་པའི་མཐུ་དང་སངས་རྒྱས་ཀྱི་ཏིང་ངེ་འཛིན་དང་སྨོན་ལམ་ལ་མངའ་བརྙེས་པའི་སྟོབས་ཀྱིས་ཕན་ཡོན་དཔག་ཏུ་མེད་པ་འབྱུང་སྟེ། རྩེ་མོ་ལས་ཨོཾ་ནི་ཅི་ཞིག་ཡིན་པར་བརྗོད། མཆོག་དང་སྟོན་ནོ། དེ་དཔལ་དང་དབྱངས་སྐལ་བཟང་རྣམ་པར་དག་སྟེ་ནོར་བུ་འཛིན་པའི་སྔགས་སོགས་བརྗོད། དམ་བཅའ་བ་དང་བཀྲ་ཤིས་དོན་ནོར་བུ་འཛིན་པའི་སྔགས་སོགས་བརྗོད་ཅེས་གསུངས་པ་དང་། དཔེར་ན་ནོར་བུ་རིན་པོ་ཆེ་བཟུང་ན་ཁོ་བོ་ཡིད་ལ་ཡིད་བཞིན་དུ་འགྲུབ་པ་ནི་རང་གི་ལག་པ་ན་ཡོད་པའི་ནོར་བུ་ལ་རེག་པའི་མཐུ་དང་དེའི་རྐྱེན་གྱིས་བསོད་ནམས་ཀྱི་ལས་ཀྱི་སྟོབས་ཡིན་པ་བཞིན་ནོ། ཏཱ་རེ་ནི་སྒྲོལ་མ། ཏུཏྟཱ་རེ་ནི་ཕོངས་པ་ལས་སྒྲོལ་མ། ཏུ་རེ་ནི་མྱུར་མ་ཞེས་པ་སྟེ། འོ་དོད་འབོད་པ་ལྟར་མཚན་ནས་འབོད་པའོ། ཡང་སྙིགས་དུས་ཀྱི་མ་ཧཱ་པཎྜི་ཏ་ཆེན་པོ་བཅུ་གཉིས་བླ་མ་རིན་པོ་ཆེའི་གསུང་ལས། སྒྲོལ་མ་སྒྲོལ་མ་ཤིན་ཏུ་སྒྲོལ་མ་ཞེས་པ། དང་པོ་ངན་སོང་ལས་སྒྲོལ་བ་དང་། སྐྱེ་བ་ཆུང་ངུའི་ལམ་རིམ་དང་། གཉིས་པ་འཁོར་བ་ལས་སྒྲོལ་བ་སྟེ་སྐྱེས་བུ་འབྲིང་གི་ལམ་རིམ་དང་། གསུམ་པ་སྲིད་ཞི་གཉིས་ཀ་ལས་སྒྲོལ་བ་སྟེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བསྟན་པ་གསུམ། འཁོར་བ་ལས་སྒྲོལ་བ་འདི། པཎྜི་ཏ་ངག་གི་དབང་ཕྱུག་གིས་ཀྱང་གསུངས་ཏེ། འཁོར་བ་ལས་སྒྲོལ་མ་ཏུཏྟཱ་རེ་ཡེ་རེ་ཏུ་རེ་ན་མ་ན་རེ་སྒྲོལ་མ་ལ་ཕྱག་འཚལ་ཞེས་གསུངས་པ་ལྟར་རོ། གསོལ་བ་ལ་བརྗོད་ལུགས་མང་ཡང་བདེ་བ་ཀུན་ལེགས་པར་སྦྱིན་པར་མཛད་དུ་གསོལ་ཞེས་པ་མཁས་མཆོག་དངུལ་ཆུ་བས་གསུངས་པ་ལྟར་རོ། གཉིས་པ་ནི་བགྲང་ཕྲེང་གི་རྒྱུ་དང་འདྲེན་ཚུལ་སོགས། བསྐྱེད་རིམ་གྱི་གཞུང་ཆེན་པོ་དག་ལས་བྱུང་བ་ལྟར་དང་། དཔུང་བཟང་གི་ཞུ་རྒྱུད་ལས། འདུ་བྱེད་ཟིལ་མི་མྱུར་མི་དལ་ཞིང་། སྒྲ་ཆེ་མ་ཡིན་ཧ་ཅང་ཆུང་བའི་མེ། སྨྲ་བརྗོད་མ་ཡིན་ཤིན་ཏུ་དབྱིངས་ཆེན་མེ། འགུགས་བྱེད་བླ་འགུགས་ཚིག་རྣམས་ཉམས་པའི་མེ། ཞེས་གསུངས་པ་ལྟར་སྒྲ་ཧ་ཅང་ཆེ་མྱུར་བ་ཚིག་འབྲུ་གཅིག་སྟེང་དུ་གཅིག་བརྩེགས་པ་ལྟ་བུ་དང་། ཡི་གེ་རིལ་ནས་འདོན་པ་ལྟ་བུ་ཧ་ཅང་དལ་བ་དང་། སྒྲ་ཧ་ཅང་ཆེ་བ་གཞན་གྱིས་ཐོས་པ་དང་། ཧ་ཅང་ཆུང་བ་རང་གིས་ཀྱང་མི་ཐོས་པ་དང་། ངག་མ་བཅད་པ་དང་སྨྲ་བཞིན་དུ་འདོན་པ་དང་། རིག་པ་རྒྱ་ཡན་དུ་དབྱིངས་བཞིན་དུ་འདོན་པ་དང་། འགུགས་བྱེད་ཉམས་པ་དང་། ཀླད་ཀོར་དང་ཚིག་སྒྲ་ཉམས་པ་ཉམས་པའི་འདོན་པ་སྟེ་སྐྱོན་བརྒྱད་དང་བྲལ་བ་འདའ་འོ། ལྷག་པར་རིག་པ་རྒྱ་ཡན་དུ་མ་ཤོར་བ་དད་གུས་ཤུགས་དྲག་གིས་སྙིང་ནས་གསོལ་བ་འདེབས་བཞིན་དུ་དམིགས་རྣམ་དང་མ་བྲལ་བར་བཟླ་དགོས་ཏེ། སེམས་གཞན་དུ་གཡེང་བས་བཟླས་ན་ཇི་སྐད་བཤད་པའི་འབྲས་བུ་མི་འབྱུང་བ་ནི་གདོང་དྲུག་གི་རྒྱུད་ལས། གཞན་དུ་མི་འགྲོ་སེམས་ཀྱིས་ནི། དེ་ལྟ་བུའི་ཚུལ་གྱིས་བཟླས་པ་ཡུལ་གཞན་འགྲོ་བའི་བློ་ཅན་ནི། བསྐལ་བརྒྱར་འབད་ཀྱང་འབྲས་མི་འབྱིན། ཞེས་གསུངས་པ་ལྟར། གསུམ་པ་བཟླས་པའི་དབྱེ་བ་ལ་སྤྱིར་མང་ཡང་། ལ་ལི་ཏའི་ཡི་གེ་འབར་བ་ལ་སེམས་བཟུང་ན་དངོས་གྲུབ་མྱུར་བར་གསུངས་པ་ལྟར། སྔགས་ཕྲེང་འོད་འབར་བ་གོང་ལ་གོང་བུ་འདེབས་པ། ཡང་གོང་བུ་ལྟ་བུར་བསམ་པ་ནི་གོང་བུ་འདེབས་པ་དང་། གོང་གི་དེ་ཉིད་ཀྱི་དམིགས་སྐོར་དང་འབྲེལ་བར་འདི་ནི་དམ་ཚིག་གི་བཟླས་པ་སྟེ། འདི་ཉིད་གཙོ་བོར་གསུངས་སོ། བཟླས་པའི་རྗེས་སུ་ཡིག་བརྒྱ་དང་ཡེ་ཤེས་པའི་སྔགས་ཀྱང་བཟླ་བར་གཞུང་ལས། དངོས་སུ་མ་གསུངས་ཀྱང་ངེས་པར་འདོན་རུང་ཞིང་བཟླ་ཡང་དགོས་པས། དེ་ནས་ཐུན་མཇུག་ཁར་རིགས་བདག་གི་ཐུགས་ཀར་སྣང་མཐའི་ཡིག་བརྒྱ་བཀོད་དེ་བས་དེ་ལས་བདུད་རྩིའི་རྒྱུན་བབས་པར་བསམས་ནས་སྔགས་མ་བཟླས་པར་ལྷག་ཆད་ཀྱི་ཉེས་པ་དག་ཅིང་བྱིན་རླབས་བརྟན་པར་བྱེད་པའི་མོས་པ་དང་བཅས་པའི་ཡིག་བརྒྱ་བདུན་ཙམ་ན་བདུན་ནམ་གསུམ་ཙམ་དང་ཡེ་ཤེས་པའི་སྔགས་འདི་རྒྱུན་དུ་རྒྱུན་ཁྱེར་དུ་མ་གྲུབ་ཀྱང་རུང་མོད། བསྙེན་པའི་སྐབས་ངེས་པར་བཟླ་དགོས། དེ་ཡང་ཡིག་བརྒྱ་མ་བཟླས་གོང་། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཧཱུྃ་ཧ་ཨཱཉྫ་ཞེས་པའམ། ཞེས་སམ། ཡང་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧ་ཨཱཉྫ་སྭཱ་ཧཱ་ཞེས་བཟླ་ཞིང་དེའི་སྐབས་སུ་རང་ལུས་ཀྱི་ལྷ་སྔགས་ས་བོན་དང་བཅས་པ་རྣམས་ལས་འོད་ཟེར་དམར་པོ་ལྕགས་ཀྱུ་ལྟ་བུ་འཕྲོས་པས་རྒྱལ་བ་སྲས་བཅས་གསང་བ་གསུམ་གྱི་བྱིན་རླབས་ཐམས་ཅད་རྗེ་བཙུན་མའི་ལྷ་སྔགས་ཀྱི་ས་བོན་རྣམ་པར་སྤྱན་དྲངས་ཏེ་ལུས་ལ་སིམ་སིམ་ཐིམ་པར་བསམ་པ། མི་མངོན་པའོ། བཞི་པ་ནི་གསུམ་ལས། མཚན་མའི་བསྙེན་པ་ནས་མཚན་མ་མ་བྱུང་གི་བར་དང་། གྲངས་ཀྱི་བསྙེན་པ་ནི་100000། དུས་ཀྱི་བསྙེན་པ་ནི་ཟླ་བ་དྲུག་གོ་ཞེས་གསུངས་ཏེ། དང་པོ་ནི་དངོས་ཉམས་ཅི་རིགས་སུ་སྐུ་དང་གསུང་གི་སྣང་བ་མཚན་མ་དང་མཚན་མ་བརྟན་པོ་བྱུང་བ་དང་། གཉིས་པ་ནི་ལས་རུང་ཙམ་ལ་100000གམ་བཞི། དེའི་བཅུ་ཆའི། བཅུ་ཆའི་ཡེ་ཤེས་མན་ངག་ཁ་སྐོང་གི་སྦྱིན་སྲེག་རྣམས་སྒྲུབ་པའི་མཆོག་ཇི་སྙེད་ཆེན་མོ། ཇི་སྙེད་ཆེན་མོ་ལ་རབ་10000དང་མ་མཐའ་10000དེ་འབྲུ་100000བཟླ་ཞིང་ཡེ་ཤེས་མན་ངག་ཀྱང་། རྣམས་གྲངས་ཀྱི་བའི་བཅུ་ཆ་100000སོགས་བཟླ། དེ་ལྟར་བཅུ་ཆའི་སྦྱིན་སྲེག་ཀྱང་གྲུབ་ན་ལེགས་ཤིང་། དེ་ཡི་སྔོན་དུ་མེ་ལྷ་ཐབ་ཏུ་འགོད་པའི་བསྙེན་པ་དང་མེ་ལྷ་བཅུ་ཆའི་སྦྱིན་སྲེག་སོགས་གྲུབ་ན་མཆོག་ཐུན་གྱི་དངོས་གྲུབ་མྱུར་ཞིང་། འོག་ནས་འབྱུང་བ་ལྟར་གྱི་ལས་ཚོགས་སྒྲུབ་པ་ལ་སྟོབས་དང་ནུས་སྟོབས་དང་ལྡན་པར་འགྱུར་རོ། དེ་ལྟ་བུའི་ཚུལ་གྱི་ཡིག་ཆ་གྲུབ་པའི་དབང་ཕྱུག་ཨ་ལགས་འཇིགས་མེད་བསམ་གཏན་རིན་པོ་ཆེའི་གསུང་ལས་བྱུང་བ་ལྟར་ཉམས་སུ་བླང་བར་བྱ་བའི་དུས་ཀྱི་བསྙེན་པ་ནི་སྤྱིར་སྤྱི་དང་ཤེས་པར་བྱ་བ་གསུམ་པ་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བ་ལ་གསུམ་པ་ཉེ་བར་བསྡུ་བ། ཕྲ་ཐིག་བསྒོམ་པ། གཏོར་མ་འབུལ་བའོ། དང་པོ་ནི། གསུམ་ལས། དེ་ནས་ཐུན་མཇུག་ཀ་ར་ཉིད་དུ་བྱ་བ་ནི་ཞེས་པ་ནས་རྗེ་བཙུན་མའི་སྐུ་རུ་བཞེངས་པའི་མོས་པ་བྱ་ཞེས་པའི་བར་གསུངས་ཏེ། ཡ།